As Gregor Samsa awoke one morning from uneasy dreams, he found himself transformed in his bed into a gigantic insect. ཨ་ནི་བོད་སྐད་ནང་ལ་འདི་མར་ཏིས་བསྒྱུར་བ་ཡིན་ན། Gregor Samsa ཁོ་ཞོགས་པ་ཅིག་ཡར་ལངས་དུས་སྐབས་ལ་གཉིད་ལམ་མ་བདེ་བ་ཁ་ཤས་ཅིག་ནས་གཉིད་སད་དུས་སྐབས་ལ་ཁོ་རང་ཨ་ནི་འབུ་སྲིན་ཆེན་པོ་ཅིག་ལ་གྱུར་ཚར་བ་མཐོང་བ་རེད་ལབ་ནི། ད་འདི་ནུབ་ཕྱོགས་ཀྱི་རྩོམ་རིག་སྒྱུ་རྩལ་ནང་གི་ད་སྒྲུང་ཐུང་སྐད་གྲགས་ཆེ་ཤོས་གྲས་ཀྱི་ནང་གི་ད་འགོ་བཙུགས་སྟངས་འདི་དེ་འདྲ་འདྲ་བོ་ཅིག་རེད། སྤྱིར་བཏང་ནུབ་ཕྱོགས་ཀྱི་རྩོམ་རིག་སྒྱུ་རྩལ་ནང་ལོགས་ལ་ད་དཔེར་ན་འགོ་བཙུགས་སྟངས་སྐད་གྲགས་ཆེན་པོ་མང་པོ། དཔེར་ན་ཏོལ་སི་ཏོའི་གི་ཁྱིམ་ཚང་ཚང་མ་སྐྱིད་པོ་ཡིན་འདུག་གཅིག་པ་རེད། ཨ་ནི་སྡུག་སྡུག་ག་ལ་དཀའ་ངལ་འཕྲད་འདུག་ག་ལ་སོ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 ་ཁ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 ་སྡུག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཡང་ཇེན་ཨོ་སི་ཊིན་གྱི་ག་རེ། Pride and Prejudice ནང་ལོགས་ལ། It is a truth universally acknowledged that ག་རེ། ཕོ་གསར་རྫིག་པོ་ཅིག་ཡོད་པ་ཡིན་ན་ཁོ་ལ་སྐྱེ་དམན་ཅིག་དགོས་ཀྱི་ཡོད་པ་དེ་ཡོངས་གྲགས་རེད་ལབ་ཡ་དེ་འདྲའི་འདྲ་བོ། དེ་བྱས་ནི་ཀཱཕ་ཀ་གི་ད་སྒྲུང་ཐུང་སྐད་གྲགས་ཆེ་ཤོས་Metamorphosis ལབ་ཡ་དེ་ཆེ་ཤོས་ཟེར་ན་རེད། ད་ཆེ་གྲས་ནང་གི་སྒྲུང་འགོ་བཙུགས་སྟངས་དེ་ཨ་ནི་Gregor Samsa ཟེར་མཁན་གང་ཟག་དེ་ཁོ་རང་གཉིད་སད་དུས་སྐབས་ལ་འབུ་སྲིན་ཅིག་ལ་གྱུར་ཡོད་རེད་ལབ་ནི། ད་དེ་རིང་གི་ང་ཚོའི་སྒྲུང་གི་སྔོན་བརྗོད་དེ་དེ་ཡིན། ཨ་ནི་ད་འདི་སྒྲུང་འདི་བགྲོ་གླེང་བྱེད་ཡ་མཉམ་དུ་ལ་ང་གི་ཕྱག་རོགས་སྔོན་མ་འཆལ་གཏམ་གྱི་ལེ་ཚན་སྔོན་མ་ཁ་ཤས་འཆལ་གཏམ་གྱི་བསྟན་པ་སྔ་དར་སྐབས་ལ་བསྟན་པ་སྔ་དར་སྐབས་ཀྱི་ལེ་ཚན་དཔེར་ན་མུ་གལ་གྱི་རྒྱལ་རྒྱུད་དང་ཨ་ནི་ཡང་དེ་ནང་བཞིན་བོ་ལི་ཝུཌ་ཕལ་ཆེར་ཡིན་པ་འདྲ་བོ་བྱས། དེ་འདྲའི་གི་ལེ་ཚན་ཁ་ཤས་ཤིག་ལ་ངེད་ཀྱི་ཕྱག་རོགས་འཕྲིན་ལས་དབང་ཕྱུག་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ལན་ཡང་ང་ཚོ་ཀཱཕ་ཀ་གི་སྒྲུང་ཐུང་འདི་ཁོང་མཉམ་དུ་གདན་འདྲེན་ཞུས་ཡིན། འཕྲིན་ལས་ཁྱེད་རང་ཡང་ལེ་ཚན་གསན་མཁན་གསར་བ་དེ་ཚོ་ལ་ཆེད་དུ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞེས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་འཆལ་གཏམ་གསན་མཁན་ཡོངས་ལ་ཨ་ནི་ང་འཕྲིན་ལས་དབང་ཕྱུག་ངོས་ནས་འཚམས་འདྲི་ཡོད། ད་ངོ་སྤྲོད་སྐད་དམིགས་བསལ་བྱེད་ཡ་སྐད་མི་འདུག་གནའ་སྔ་མོ་ག་འདྲ་ཡོད་དེ་ད་རང་རང་འཇགས་རེད། དམིགས་བསལ་གྱི་འགྱུར་ཡ་སྐད་མེད་པ་བྱས་རང་འཇགས་སུ་གནས་ཡོད། འོང་དེ་ཡིན། ཨ་ནི་འོང་ད་ལྟ་བྱང་ཆུབ་ཀྱི་ད་ལྟ་དེ་Metamorphosis གི་མངོན་བརྗོད་འགྲོ་དེ། དང་པོ་འགོ་བཙུགས་པའི་སྐབས་དེ་ལ་སྒྲུང་འདི་འགོ་བཙུགས་སྟངས་འདི་སྐོར་ལ་བྱང་ཆུབ་ཏོག་ཅིག་ཨ་ནི་ལབ་སོང་། དེ་ཡང་ཏིས་ཅིག་སྐད་ཆ་ཞིག་བཤད་དགོས་དྲན་སོང་། དཔེར་ན་ད་ལྟ་དབྱིན་ཇི་གི་བརྩམས་སྒྲུང་འབྲི་སྟངས་ནང་ལོགས་ལ་ད་ལྟ་Modernism ཟེར་ཡ་ཅིག་ཡོད་རེད་བ། Modernism སྒང་ལ་དཔེ་བཞག་ན་འདི་སྒང་ལ་debate མང་པོ་ད་བགྲོ་གླེང་མང་པོ་འགྲོ་གི་ཡོད་རེད་དེ། ཡིན་ནའང་བགྲོ་གླེང་ཤུགས་ཆེ་བ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་པ་ཡིན་ན་འདི་རེད། འགོ་ག་འདྲས་བཙུགས་དགོས་ཡོད་མེད་དང་ཨ་ནི་མཇུག་ག་འདྲས་བསྡུ་དགོས་ཡོད་མེད། འདི་གཉིས་སྒང་ལ་སྐད་ཆ་ཤུགས་ཆེན་པོ་ཅིག་ཡོད་རེད། འདི་ཡིན་དུས་Modernist འདྲ་ཅིག་ཡིན་པའི་སྐབས་དེ་ལ་འགོ་བཙུགས་སྟངས་འདི་ཁོང་ཚོས་ཕལ་ཆེར་ཏིས་ཅིག་ཁ་ལོ་དགོས་རེད། འགོ་བཙུགས་སྟངས་འདི་ལ་དཀའ་ངལ་ཡོད་རེད། དཔེ་བཞག་ན་example ང་ཚོ་ནི་དཔེ་ཡག་ཤོས་དེ་ད་ལྟ་Tristram Shandy ཡོད་རེད་བ། Tristram Shandy འདྲ་ཅིག་ནི་སྒྲུང་འདི་ག་རེ་འགོ་བཙུགས་སྟངས་འགོ་མ་བཙུགས་ནས་ཁོ་ཟླ་བ་ལོ་ག་ཚོད་ཅིག་རིང་ཨ་མའི་གྲོད་ཁོག་ནང་ལྷག་གི་རེད་བ། འོང་འདི་ཅིག་ཡོད་རེད། ཁོ་འགོ་བཙུགས་སྟངས་ཤེས་ཀྱི་ཡོད་མ་རེད། འདི་ཅིག་ཡོད་རེད། ཡིན་ནའང་Modernist ནང་ལོགས་ལ་གལ་ཆེ་ཤོས་ཅིག་དེ་ག་རེ་ཡོད་ཟེར་བ་ན་མཇུག་བསྡུ་ཡ་ཅིག་ཡོད་རེད་བ། མཇུག་བསྡུ་ཡ་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་རེད། དཔེ་བཞག་ན་མཇུག་བསྡུ་བའི་སྐབས་སུ་མཇུག་དེ་དཔེ་བཞག་ན་ང་ཚོ་ན་མཐའ་དོན་ལབ་ཡ་ཅིག་ཡོད། དེ་འདྲ་མ་ཡིན་པ་summative མ་ཡིན་པ་བྱས་དེ་ཞིག་ང་ཚོ་ན་སྟོང་པ་བཞག་ཡ་ཅིག་ཡོད་རེད། ང་ཚོ་ན་gap བཞག་ཡ་འདྲ་ཅིག་དང་། མཇུག་བསྡུ་བ་དེ་ནམ་རྒྱུན་མཇུག་བསྡུ་སྟངས་ནང་བཞིན་མ་ཡིན་པ་མཐའ་དོན་གྱི་དམིགས་བསལ་མེད་པ་ཅིག་དེ་ཞིག་ཁ་ལ་འོ་རེད། འདི་ང་ལ་མང་ང་བཤད་ཡ་ཡོད་ཅོ་འདྲ་ཅིག་བཤད་ཀྱི་རེད། དཔེ་བཞག་ན་ད་ལྟ་Ernest Hemingway རེད། Sun Also Rises ནང་ལོགས་ལ་ཡང་དེ་འདྲའི་འདྲ་ཅིག་ཡོད་རེད། དཔེར་ན་I think ལ་ཐ་སྙད་མཐའ་མ་དེ་ལ་ཁོས་ད་ཚིག་དེ་ག་རེ་བེད་སྤྱོད་བཏང་གི་རེད་ཟེར་ན་I think ལབ་ཡ་ཅིག་ཡོད་རེད། དཔེ་བཞག་ན་མཇུག་དེ་གཙང་མ་གཙང་རྐྱང་གི་བསྡུ་གི་མ་རེད། དེ་Modernism ལ་འདི་ཁྱད་པར་ཅིག་ཡོད་རེད། ཡིན་ནའང་ཀཱཕ་ཀ་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ན་ཀཱཕ་ཀ་ཕལ་ཆེར་མི་ཚང་མ་གི་Modernist ཡིན་པ་འདྲ་ཅིག་བརྩི་གི་རེད། དེ་ཡིན་ནའང་ད་ལྟ་འདི་ནང་ལོགས་ལ་ཕལ་ཆེར་འགོ་བཙུགས་སྟངས་སྐད་གྲགས་ཆེ་ཤོས་འདྲ་ཅིག་ཕལ་ཆེར་མིན་འགྲོ་ཡོད། Gregor Samsa ཁོ་གཉིད་ནས་གཉིད་སད་དུས་འབུ་ཅིག་ལ་གྱུར་གྱུར་ཅིག་ཡོད་རེད། འདི་འགོ་བཙུགས་སྟངས་དེ་ཨ་ནི་ཡག་ཤོས་འདྲ་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། འོན་ཏེ། ཨ་ནི་ད་ལྟ་འཕྲིན་ལས་ཀྱིས་ངོ་སྤྲོད་བྱས་ལ་Tristram Shandy ལ་འདི་ད་དབྱིན་ཇི་གི་ཕལ་ཆེར་དུས་རབས་ཁ་19་འདྲ་ 19་འདྲ་ཅིག་རེད། འོན་ཏེ་ར་དེ་ཡིན་དུས་དཔེ་བཞག་ན་Modernism ཁ་ཤས་ཀྱིས་དུས་རབས་19་ནས་20་བར་དུ་བརྩི་གི་ཡོད་རེད། ཡིན་ན་ཡང་ང་ཚོ་གིས་དཔེ་བཞག་ན་དུས་རབས་མ་བརྩིས་བྱས་ནས་ཨ་ནི་སྒྲུང་གི་ད་ལྟ་ བཤད་སྟངས་ར། བཤད་སྟངས་དང་ཕོརམ་ལབ་ཀྱི་ཡོད་རེད་བ། རྣམ་པ། འདི་རྣམ་པ་ག་འདྲ་ཡོད་མེད་ལ་བརྟེན་བྱས་ནས་Modernism དེ་འདྲའི་འདྲ་ཅིག་ཡོད་རེད། བརྩམས་ཆོས་དེ་འོང་དེ་ཡོད་རེད། འོང་དེ་འོང་དེ་ད་གི་རེད། ཡིན་ནའི་ལས་སྐད་བཤད་སྟངས་ཅིག་དེ་ཡོད་རེད། དཔེ་བཞག་མོ་ཌར་ནི་ཛམ་དེ་མོ་ཌར་ནི་ཛམ་སླེབས་ཡ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད་བ། དཔེ་བཞག་ན་པ་ལ་ཊོ་གི་དེབ་བྲིས་ཆོག་འདི་པ་ལ་ཊོ་གི་དཔེ་བཞག་ན་ཧའི་ཌེ་གར་ནང་བཞིན་དེབ་བྲིས་ཐུབ་ཡ་ཡོད་མ་རེད། ཅང་ཡོད་མ་རེད། ཨ་ནི་ཧའི་ཌེ་གར་གི་དཔེ་བཞག་ན་པ་ལ་ཊོ་ནང་བཞིན་བྲིས་ཐུབ་ཡ་ཁྱད་ཡོད་མ་རེད། Unless and until ཨ་ནི་དཔེར་ན་བོར་ཧེས་ཁ་ཅིག་སྒྲུང་ཅིག་ཡོད་ག་རེད། Pierre Menard's Don Quixote ལབ་ཅིག་ཡོད་ར། དེ་ནང་ལོགས་ལ་དཔེ་བཞག་ན་པི་ཡར་མི་ནར་གི་ད་ལྟ་ཁོས་ཌོན་ཀི་ཧོ་ཊི་བྲིས་ཡ་ཐབས་ཤེས་ཅིག་བཏང་ཡ་ཅིག་ཡོད་ར། དེ་འདྲ་ཡིན་པ་ནི་སྐད་ཆ་ཁ་ཁ་རེད་མ་གཏོགས་གཞན་དུས་ཚོད་ཅིག་ནང་ལོགས་ལ་ཆ་རྐྱེན་དཔེ་མང་པོ་ཅིག་ཚང་དགོས་ཅིག་ཡོད་ར། རེད་རེད། ཡིན་ན་ཡང་ད་གང་ལྟར་གང་ཅི་མཚམས་རེ་ད་དེ་ནས་ཡོང་གི་ཡོད་ད། འོང་དེ་རེད། ལགས་སོ། ཨ་ནི་ད་ལྟ་འདི་འཕྲིན་ལས་ཀྱི་སྐད་ཆ་དེ་ང་ཏིས་སྡོམ་བརྒྱབ་པ་ཡིན་ན་ཡང་། སྔོན་མ་འདྲ་བོ་བྱས་ན་ང་ཚོ་སྒྲུང་བཤད་དུས་ག་ལ་ད་ཆུང་ཆུང་གི་དུས་ང་ཚོ་སྒྲུང་བཤད་ལ་དང་པོ་དང་པོ་ལབ་ཡ་ཡོད་རེད། དང་པོ་དང་པོ། ཨ་ནི་མཐའ་མ་དེ་ལ་ཨིན་ཇི་ལ་ནི་happily ever after ལབ་ཡ་རེད། དེ་ཚོ་སྤྱིར་བཏང་སྒྲུང་བཤད་སྟངས་ཀྱི་སྒྲུང་ཡིན་པ་གང་ཞིག་ལ་ཡང་སྒྲུང་གི་བཤད་སྟངས་གཅིག་རེད་བ། ད་སྔོན་མ་སྤྱིར་བཏང་སྒྲུང་གི་ཆོས་ཀྱི་ལབ་ཡ་བྱས་པ་ད་དེང་རབས་ཀྱི་རིང་ལུགས་ལས་དུས་སྐབས་ལ་ནི་སྒྲུང་འགོ་བཙུགས་སྟངས་དང་མཇུག་བསྡུ་སྟངས་ལ་ཡང་འགྱུར་བ་ཆེན་པོ་འགྲོ། རྣམ་པ་ཐོག་ནས་བརྗོད་བྱ་ད་ཡིན་པ་བྱས། རྣམ་པ་ཐོག་ནས་ཡང་ཨ་ནི་སྒྲུང་མཇུག་བསྡུ་དུས་སྐབས་ལ་ཡང་ཐག་ཅིག་ག་ཟེར་དགོས། ཐག་ཆོད་པོ་ངང་ནས་མཇུག་མ་བསྡུ་བ་བྱས་ཏེ། སྟོང་ཆ་ཟེར་ན་རེད། སྒྲུང་འདི་ལ་གོ་བ་ལེན་སྟངས་མང་པོ་ཡོད་ཆོག་གི་དེ་འདྲའི་གི་རྣམ་པ་ཅིག་ད་འདི་ཕལ་ཆེར་ང་ཚོ་ད་ད་རིང་གི་བརྩམས་ཆོས་གཙོ་བོ་དེ་ལ་བགྲོ་གླེང་བྱེད་དུས་ག་ལ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་ང་ཚོ་འདི་བོད་པ་རྣམས་ལ་སྲོལ་དང་དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ལབ་དེ་མོ་ཌར་ནི་ཛམ་ནང་ལ་ཐོག་མ་དང་ཐ་མ་གཉིས་ཀ་དགེ་བ་མ་ཡིན་པ་ཞིག་དུས་རྙོག་དྲ་ཡོད་པའི་སྐད་ཆ་འདྲ་བོ་ཞིག་ཡིན་ན་ཡང་སྤྱིར་བཏང་ད་ད་རིང་འདི་ང་ཚོ་འགོ་བཙུགས་དུས་ཁོ་རང་ནི་ང་ཚོ་ཀཱཕ་ཀ་གི་བརྩམས་ཆོས་མེ་ཊ་མོར་ཕོ་སིས་ལབ་དེ་ད་ཨིན་ཇི་ནང་ལ་མེ་ཊ་མོར་ཕོ་སིས་བྱས། ཀཱཕ་ཀ་གི་ཨིན་ཇི་དང་འཇར་མན་ནང་ལ་བྲིས་ཏེ་ང་ཚོ་འཇར་མན་ཀློག་མ་ཤེས་དུས་སྐབས་ལ་ཨིན་ཇི་ནང་ལ་རྩོམ་བསྒྱུར་དེ་བསྒྱུར་དེ་ཀློག་ཡོད་རེད། ཨ་ནི་མེ་ཊ་མོར་ཕོ་སིས་ལབ་དུས་སྐབས་སྤྱིར་བཏང་གཟུགས་བསྒྱུར་བ་ཡང་ན་དབྱིབས་བསྒྱུར་བ་འདྲ་བོ་ཅིག་ལ་གོ་གི་འདུག་དེ་བྱས་ནས་ཨིན་ཇི་ནང་ལོགས་ལ་ཚིག་དེ་ཕལ་ཆེར་བོད་ཡིག་ནང་ལ་དབྱིབས་བསྒྱུར་ཡང་ན་གཟུགས་བསྒྱུར་འདྲ་བོ་ཅིག་ལ། ཨ་ནི་དེ་གི་དོན་དག་དེ་ཡང་ཕལ་ཆེར་ད་ལྟ་ང་ཚོ་སྒྲུང་འདི་མ་ཞིབ་ཕྲ། སྒྲུང་འདི་མ་ཞིབ་ཕྲ། སྒྲུང་འདི་སྐོར་ལ་འདི་བྱེད་དུས་སྐབས་ལ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་ད་ལྟ་འཕྲིན་ལས་ཁྱེད་རང་གིས་ལབ་པ་ཡིན་ན་ཀཱཕ་ཀ་གི་དུས་ཚོད་འདི་ད་དེང་རབས་ཀྱི་དུས་ཚོད་དང་མཐུན་པ་འདྲ། དེང་རབས་ཀྱི་རིང་ལུགས་འདི་ད་དུས་ཚོད་དང་དུས་མཉམ་འདྲ་བོ་ཆགས་ཀྱི་འདུག་ག་ད་དུས་ཚོད་དུས་རབས་20གི་འགོ་འདྲ་བོ་ཆགས་ཀྱི་འདུག་ག་ལ། འདི་ནི་ཀཱཕ་ཀ་ཁོ་རང་གི་རྩོམ་པ་པོ་བརྩམས་ཆོས་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་གནང་རོགས་བྱེད། ད་ལྟ་དེ་འདྲ་རེད་ཤག་ད་འདི་རེད། དཔེ་བཤད་ན་ཀཱཕ་ཀ་སྐོར་ལ་བཤད་དུས་མི་མང་པོ་ཅིག་གིས་ཀཱཕ་ཀ་མི་ཚེ་གི་བརྒྱུད་རིམ་ཅིག་བཤད་པའི་སྐབས་སུ་ད་བརྒྱུད་རིམ་འདི་ཚོ་ཁོང་ཚོ་གདམ་ཡ་ཅིག་ཡོད་རེད་བ། གདམ་ཡ་འདི་ཁོ་རང་ནང་ལོགས་ལ་དེ་ཞིག་སྲིད་འདྲ་ཞིག་ཡོད་རེད་བ། སྲིད་ག་རེ་ཡོད་ཟེར་བ་དཔེར་ན་ཁོང་ཚོས་དཔེ་བཤད་ན་ཀཱཕ་ཀ་སྐོར་བཤད་པའི་སྐབས་སུ་འདི་ལ་བརྟེན་བྱས་ནས་ཁོང་ཚོས་ག་རེ་བྱེད་ཀྱི་རེད་ཟེར་བ་ན་ཁོ་ག་ཅིག་སྒྲུང་འདི་ཁོང་ཚོས་འདི་བྱེད་ཀྱི་རེད་བ། ད་ཨིན་ཊར་པི་རེ་ཊི་བྱེད་ཀྱི་རེད་བ། གོ་བ་ལེན་སྟངས་འདྲ་བོ། འོང་དེ། འདི་ཡིན་དུས་སྒྲུང་ད་མི་མང་པོ་ཅིག་གིས་ད་ག་རང་ཞིག་ད་ཀཱཕ་ཀ་ལ་གི་མི་ཚེའི་ལོ་རྒྱུས་ཅིག་བཤད་པའི་སྐབས་སུ་ཁོ་རང་ཚོ་གིས་སྒྲུང་འདི་ཨིན་ཊར་པི་རེ་ཊི་ག་འདྲས་བྱེད་དགོས་མིན་འདི་ལ་བབ་པའི་ཁོ་མི་ཚེའི་ལོ་རྒྱུས་འདི་གདམ་གི་རེད། མི་ཚེའི་ལོ་རྒྱུས་འདི་གདམ་གི་རེད་ཡོ། ཡིན་ནའི་ལས་ད་ལྟ་རོབ་ཙམ་འདྲ་ཅིག་བཤད་པ་ཡིན་པ་ཡིན་ན་དཔེ་བཤད་ན་ཀཱཕ་ཀ་ཁོ་རང་པྲག་ལ་སྐྱེས་ཆོག་རེད། ད་པྲག་ཞེས་ཨ་ནི་སྐབས་དེ་དུས་ཅེ་ཀོ་སི་ལོ་ཝ་ཀི་ཡ་རེད་བ། ཨ་ནི་ཡོང་འདི་ལ་སྤྱི་ལོ་1883ལ་ཁོ་སྐྱེས་ཀྱི་རེད། ཨ་ནི་ཁོ་ལོ་ཞེ་དྲག་དེ་གི་མ་རེད། སྤྱི་ལོ་1924ལ་ཁོ་ཕལ་ཆེར་ཊི་བི་ནང་ནས་ཤི་གི་རེད། ཊི་བི་ནང་ནས་ཤི་གི་རེད། འོང་དེ་རེད། ཨ་ནི་ཁོ་རང་སྐབས་དེ་དུས་ཁོ་རང་ད་ནམ་རྒྱུན་མི་ཚེ་གི་འཚོ་བ་དེ་ཁོ་རང་ལོ་ཡར་རེད་ཤག་ཨ་ནི་དཔེ་བཤད་ན་དེ་ལོ་ཡར་དེ་ཕལ་ཆེར་ཁོ་ད་ལྟ་གཞུང་དང་འབྲེལ་བའི་ཅིག་ལོ་ཡར་ཨིན་ཤུ་རེན་སི་དང་འདི་གང་ལས་ཀ་བྱེད་མཁན་དེ་འདྲ་རེད་ཤག་ཨ་ནི་བྱས་ཨ་ནི་གཞི་ནས་ལས་ཞག་དང་ཞོར་ལ་ཁོ་གི་ཨ་ནི་ཞག་དང་ཞོར་ལ་ཁོས་ད་སྒྲུང་ཡང་བྲིས་ཀྱི་འདུག་ཡོད་དེ་རེད་ཤག་ཨ་ནི་ཞག་དང་ཞོར་ལ་ཁོས་དེ་བྲིས་ཀྱི་འདུག་སྒྲུང་ཐུང་དེ་འདྲ་ཡང་བྲིས་ཀྱི་འདུག་ཡོད་དེ་རེད། ཨ་ནི་ད་ཁོའི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་དེ་ཡོད། ད་ཁོ་བུ་མོ་གཉིས་གསུམ་མཉམ་པོ་ཆང་ས་རྟེན་འབྲེལ་འདྲ་ཅིག་བྱས་བྱས་ནས་ཡིན་ན་ཆང་ས་དམིགས་བསལ་ཞིག་རྒྱག་གི་མ་རེད། དེ་བྱས་ཡིན་ནའི་མི་ཚེ་ནང་ལོགས་ལ་ཁོ་བ་ཞིག་ཁ་ས་ང་ཚོའི་ནང་དེ་ཞིག་ང་ཚོའི་ནང་ཊོ་མེ་ཊིག་ལ་ད་ག་འདྲ་ཟེར་བ་རེད། ད་ཊོ་མེ་ཊིག་འདྲ་ཅིག་ཅིག་རྨ་ཁ་ཆེན་པོ་འདྲ། རྨ་ཁ་ཆེན་པོ་འདྲ་ཅིག་དམིགས་བསལ་གྱི་ད་མི་ཚེ་ལ་དེ་ཞིག་གནད་འགག་གཙོ་བོ་འདྲ་ཅིག་མི་ཚེ་ནང་ཅིག་བཞག་ཡ་ཅིག་ཡོད་རོ། དེ་ཕལ་ཆེར་ཁོ་ཨ་ཕ་རེད་ཤག་ཡོད། ནའོ་ད་དེ་བཤད་སྟངས་ཤིག་རེད་ད། ཨ་ཕ་རེད་ལབ་པའི་སྐབས་དེ་ལ་ད་མི་སྒྲུང་ཨིན་ཊར་པི་རེ་ཊི་བྱེད་མཁན་འདི་ཚོས་ག་རེ་ལབ་ཀྱི་རེད་ཟེར་བ་ད་ཨ་ཕ་ག་ཅིག་རྒྱུ་རྐྱེན་ཨ་ཕ་གི་ད་ཤུགས་རྐྱེན་ལ་བརྟེན་བྱས་ནས་ཁོ་ཚོ་ཁོ་ཡི་སྒྲུང་འབྲི་སྟངས་ཅིག་ཡོད་ར། ད་ཁོང་ཚོ་ཨིན་ཊར་པི་རེ་ཊི་བྱེད་ཀྱི་རེད། དེར་འགྲེལ་བ་རྒྱབ་ཀྱི་རེད་ཡོད། ཡིན་ནའི་ཨ་ཕ་དེ་ཏོག་ཙམ་ཅིག་ག་རེ་ལབ་དགོས་རེད། དེ་ཡོད་ས་རེད། མི་ གཟུགས་སྟོབས་ཆེན་པོ་སྒང་ལ་ཨ་ནི་འདི་ཨ་ཕ་འདི་གི་ཨ་ནི་ཀ་ཕ་ཁོ་རང་འདྲ་ཅིག་མི་དཔེ་ཆུང་ཆུང་འདྲ་ཅིག་ཚོར་བ་སླེབས་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་ཅིག་བཟོ་བའི་སྐད་ཆ་ཅིག་འདུག་ཡོད། འདི་རེད་ཤག་ཨ་ནི་ཀ་ཕ་ཁོ་རང་བདེ་ཤོས་རིང་བར་ལ་ཁོ་ཅིག་དཔེ་བཞག་ན་དེབ་བདུན་འདྲ་ཅིག་པབ་ལིཤ་བྱས་ཡོད་ས་རེད། ཨ་ནི་འདི་མ་ཡིན་པ་དེབ་གསུམ་འདི་ཕལ་ཆེར་པབ་ལིཤ་བྱས་ཡོད་ས་མ་རེད། ཨ་ནི་པབ་ལིཤ་བྱས་ཤོས་ནང་ནས་མེ་ཊ་མོར་ཕོ་སིས་གཅིག་རེད། འོ་འདི་པབ་ལིཤ་བྱས་ཡོད་པྲོ་པར་ལི་ཡོད། ཏག་ཏག་ཅིག་པབ་ལིཤ་བྱས་ཡོད་རེད། ཨན་པབ་ལིཤ་ནང་ལ་ང་ཚོ་ཊ་རའི་ཡལ་གཅིག་རེད། ཚར་ཡོད་མ་རེད། ཁོང་འདི་ཡོད། ཁོ་ཚར་ཡོད་མ་རེད། ཁོ་མགོ་ནས་ལྟ་མགོ་ནས་ལྟ་ཡ་བྱས་ཡོད་རེད། ཞུ་དག་བྱས་ཡ་ཅིག་འདི་དམིགས་བསལ་རག་ཡོད་ས་མ་རེད། ཨ་ནི་འདི་ཙམ་མ་རེད། ཀ་ཕ་ཁོ་རང་གིས་ཡི་གེ་མང་པོ་བྱས། ཌའི་རི་དང་དཔེ་མང་པོ་ཅིག་བྲིས་ཡོད་རེད། དེ་ཚོ་ཚང་མ་འདྲ་བོ་དེ་ག་རེ་བྱས་རེད་ཟེར་བ་ན། རྗེས་ལ་ཁོའི་གྲོགས་པོ་མེག་སི་བྷྲོ་ཌི་ཟེར་མཁན་དེ་གིས་པབ་ལིཤ་བྱས་བཞག་གི་རེད། ད་ལྟ་ཀ་ཕ་གིས་ག་རེ་ལབ་ཡོད་རེད་ཟེར་བ་ཡིན་པ་ན། འདི་པབ་ལིཤ་མ་བྱས་ཆོག་ཡོད། ཕྱི་ལོགས་ལ་མ་ཐོན་ཆོག་དེ་ཚོ་མེ་སྲེག་ཤོག་ཟེར་ནས་སྐད་ཆ་བཤད་ཡོད་རེད། ཡིན་ནའི་གང་ལྟར་གང་བྱས་ད་ལྟ་མེག་སི་བྷྲོ་ཌི་གིས་འདི་པབ་ལིཤ་བྱས་པའི་སྐད་ཆ་ཅིག་ཡོད་རེད། ཡིན་ནའི་ཡང་ད་ལྟ་ད་སྐད་ཆ་ག་རེ་འདུག་ཟེར་བ་ཡིན་པ་ན། ཨིན་ཊ་རེ་སི་ཊིང་ཅིག་སྐད་ཆ་ག་རེ་འདུག་ཟེར་བ་ཡིན་ན། ཀ་ཕ་གིས་ག་རེ་ལབ་འདུག་ཟེར་བ་ཡིན་པ་ན། ཁོ་གི་དེབ་ཅིག་ཡོད་རེད་བ། ཁོ་གི་དེབ་ཅིག་ཡོད་རེད་བ། ཨ་ནི་དེབ་དེ་ཚོ་ཁོས་འདི་ལབ་ཤག་གལ་སྲིད་པབ་ལིཤ་བྱས་ཡིན་པ་ཡིན་ན། ངས་ཞིག་པབ་ལིཤ་བྱས་ཚར། ངས་དེབ་ག་ཚད་ཡོད་ཅོག་བཙོང་ཚར་བའི་རྗེས་ལ་མེ་ནུ་སི་ཀི་རིབ་དེ་ཚུར་རང་ཅག་འཁྱེར་ཤོག་ལབ་ཡོད། ད་ཨོ་རི་ཇི་ནལ་མ་དཔེ་ཅིག་ཡོད་རེད། ཚུར་རང་ཅག་འཁྱེར་ཤོག་འདི་མེ་སྲེག་ཤོག་ལབ་པའི་སྐབས་དེ་ལ། མེག་སི་བྷྲོ་ཌི་གིས་འདི་གང་ལྟར་བསྡུས་བྱས་ན་ཁོ་གིས་གང་ལྟར་གང་བྱས་འདི་ཕྱི་ལོགས་ལ་བཏོན་བཞག་གི་རེད། དེབ་ཕོམ་ལ་བཏོན་བཞག་གི་རེད། འདི་དཔེ་བཞག་ན་ཌའི་རི་དང་ནོཊ་དང་དེ་ཚོ་མང་པོ་འདི་གིས་ད་ང་ཚོ་ཡི་ད་ལྟ་ཀ་ཕ་ཧ་གོ་ཡ་ཅིག་ཡོད་རོ། ཚང་མ་ཕལ་ཆེར་ཁོ་སྒྲུང་ཙམ་མ་རེད། ཁོ་གི་ཌའི་རི་དང་ཡི་གེ་ཁོ་གི་ཡི་གེ་འདི་ཚོ་ཡི་ཀ་ཕ་དེ་ང་ཚོ་ཡི་ཧ་གོ་གི་ཡོད་རེད། ད་འདི་རེད། ཁྱོད་རང་གིས་སྡོམ་འདི་ནང་ལོགས་ལ་སྐད་ཆ་དངོས་གནས་དོ་སྣང་བྱེད་འོས་པ་ཞིག་ག་རེ་འདུག་ལབ་ན། ད་ལྟ་ཁྱོད་ཀྱིས་འདི་ལབ་ཡ་ཅིག་ཡོད་རོ། ཀ་ཕ་གི་མི་ཚེའི་ལོ་རྒྱུས་དེ་འགྲིག་འདུག་ཡང་འགྲིག་པ་ལབ་ཡོད་རེད་ད། མི་ཚེའི་ལོ་རྒྱུས་ད་དཔྱད་བསྡུར་ནི་ཤེས་མ་ཤེས་པ་འདུག་མི་གཅིག་གི་མི་ཚེ་གང་ཚ་ལོ་རྒྱུས་ཧ་གོ་གི་མ་རེད་བ་ད། རེད་རེད། ཡང་མིན་ན་ད་ཁ་གསལ་པོ་རེད། ལྟད་མོ་ཅིག་བཟོ་བ་ཡིན་ན་ལྟད་མོ་ཆུ་ཚོད་མང་པོ་བཟོ་དགོས་ཡ་ཆགས་ཀྱི་རེད་བ་ད། ང་ཚོ་ལྟད་མོ་བཟོ་ན་ཆུ་ཚོད་2་ནང་ལྟ་གི་རེད། རེད་རེད། མི་ཚེ་ལོ་རྒྱུས་ཅིག་ཟེར་ན་དེབ་ད་འཇུ་ཆེན་སྟོབས་ལྡན་ཡིན་ན་དེབ་གཉིས་གསུམ་བྲིས་རོགས། དེ་མ་ཡིན་པ་མི་ཚང་མ་དེབ་གཅིག་གཉིས་བྲིས་རོགས་ད། དེ་ཡིན་དུས་སྐབས་ལ། དེ་ནང་ལོགས་ལ་ཡང་གདམ་གསེས་བྱེད་ཡ་ཡོད་རོགས། རེད་རེད། གདམ་གསེས་བྱེད་སྟངས་དེ་ཁྱོད་ལབ་པ་ཡིན་ན། ཀ་ཕ་འདྲ་བོ་ཅིག་ན་ཡང་། སྒྲུང་གི་གོ་བ་ལེན་སྟངས་ལ་དཔག་པའི་ཨ་ནི་དཔེར་ན་ཁོ་གི་སྒྲུང་མང་པོ་ཅིག་ལ་ཨ་ཕ་གི་ཕ་གི་མི་སྣ་དེ་གཙོ་བོ་འདྲ་བོ་ཅིག་བྱས། མི་སྣ་དེ་ཏིག་སི་དང་པོ་ཡོད་ཅོག་འདྲ་བོ་ཅིག་རེད་བ། རེད་རེད། དེ་འདུག་གོ་དོ། དེ་གོ་བ་ལེན་སྟངས་ག་འདྲ་བྱས་ནས་ཁོ་གི་མི་ཚེ་དངོས་གནས་ནང་དེ་འདྲ་རང་འགྲིག་ཡ་ཅིག་ཡོད་རོགས། རེད། དེ་བྱས་ནས་ཀ་ཕ་གི་མི་ཚེ་དེ་ཁོ་རང་ཡང་ཨ་ནི་ཀ་ཕ་གི་བརྩམས་ཆོས་དང་རེད། འབྲལ་དུ་མེད་པ་འདྲ་བོ་ཆགས་བསྡད་དོ། གཅིག་བྱས་ན། ཁོ་གི་བརྩམས་ཆོས་ལ་དཔག་པའི་ཨ་ནི་མི་ཚེ་གི་ལོ་རྒྱུས་དེ་འགྲིག་གི་ཡོད་པ་འདྲ་བོ་ཅིག་ཡོང་། ད་དེ་དཔེ་ང་ཚོ་ ང་ད་ལྟ་དེ་དཔེ་དེ་ཡོད་རེད། ད་ལྟ་དེ་འདྲ་བོ་དེ་དཔེ་བཞག་ན་ད་དེ་རེད། དགེ་འདུན་ཆོས་འཕེལ་ཡོད་རེད། དགེ་འདུན་ཆོས་འཕེལ་དཔེ་བཞག་ན་ང་ཚོས་དགེ་འདུན་ཆོས་འཕེལ་ཧ་གོ་ཡ་ཅིག་ཡོད་རེད། ད་ལྟ་དམིགས་བསལ་གྱི་ད་ལྟ་དགེ་འདུན་ཆོས་འཕེལ་སྐོར་ལ་ད་ བོད་རིག་པ། བོད་རིག་པ་དཔེ་མང་པོ་ཅིག་ཡོད་རེད། ད་ཧང་སང་ཡ་མང་པོ་ཡོད་རེད། དགེ་འདུན་ཆོས་འཕེལ་སྐོར་ལ་བྲིས་ཆོག་ཡོད། རེད་རེད། ཡིན་ནའི་དཔེ་བཞག་ན་ང་ཚོ་ཡག་པོ་བྱས་ནས་ལྟ་བའི་སྐབས་དེ་ལ་དགེ་འདུན་ཆོས་འཕེལ་ང་ཚོ་ཧ་གོ་ཡ་ཅིག་ཡོད་རེད། ཕལ་ཆེར་འདྲ་ཅིག་དགེ་འདུན་ཆོས་འཕེལ་སུ་རེད་ཟེར་བ་ཡིན་པ་ན་དགེ་འདུན་ཆོས་འཕེལ་སྙན་ངག་ཡོད་རེད། སྙན་ངག་ནང་ལ་དགེ་འདུན་ཆོས་འཕེལ་ཁོ་རང་དམངས་ཀྱི་ཁོའི་བསམ་པ་ལ་དམངས་ཀྱིས་ང་ལ་དེ་འདྲས་ཅིག་ལྟ་བ་ཡིན་ན་ཡག་པོ་ཡོད་རེད་ཟེར་ཅིག་བསམ་པ་ཅིག་ཡོད་རེད། རེད་རེད། འདི་གི་ད་ལྟ་ལོ་རྒྱུས་འབྲི་མཁན་ཅིག་ཡོད་རེད། ལོ་རྒྱུས་འབྲི་མཁན་ཕལ་ཆེར་ཏོག་ཙམ་འདི་བྱེད་ཆོག་འདྲ་ཅིག་ཡོད་རེད། ཁ་ས་ཤུགས་རྐྱེན་ཐེབས་ཆོག་འདྲ་ཅིག་ཡོད་རེད། དཔེ་བཞག་ན་བཻ་ཌཱུརྱའི་བུམ་པ་ས་ལ་བརྡབ་ཅིག་ཆག་པ་རེད་ལབ་ཡ་ད་དེ་འདྲ་འདྲ་བྱས། ཨ་ནི་དེ་སྒང་ལ་དཔེ་བཞག་ན་ད་ལྟ་ཁ་ས་མི་ཉམ་ཆུང་ཅིག་བཙོན་ཁང་ནང་བླུགས་བྱས་ནས་བརྙས་བཅོས་བྱས་སོང་ཟེར་བའི་སྐད་ཆ་ཅིག་བྱས། འདི་འདྲ་སྐད་ཆ་མང་པོ་ཅིག་ཡོད་རེད། འདི་ཚོ་འདི་གི་དགེ་འདུན་ཆོས་འཕེལ་ད་ལྟ་དགེ་འདུན་ཆོས་འཕེལ་གྱི་ད་ལྟ་ལོ་རྒྱུས་ཁོ་གི་རྣམ་ཐར་བྲིས་པའི་སྐབས་དེ་ལ་འདི་གི་ཤུགས་རྐྱེན་ཧང་སང་ཤུགས་ཆེན་པོ་ཐེབས་ཡོད་རེད། འདི་གི་ཡོད། འདི་ལྟ་སྟངས་ལ་བརྟེན་བྱས་དགེ་འདུན་བརྩམས་ཆོས་ལྟ་སྟངས་ཅིག་ཡོད་རེད། རེད། འགྲེལ་བ་རྒྱབ་སྟངས་ཅིག་ཡོད་རེད། འདི་ལ་དཔེ་འདི་ཆགས་ཡོད་རེད། ད་འདི་གི་ཡོད་ཤུགས་རྐྱེན་ཐེབས་ཡོད་རེད། འདི་ཡིན་དུས་ཀ་ཕ་ལ་ཡང་གཅིག་པ་གཅིག་སེང་འདྲ་ཅིག་ཡོད་རེད། རེད་རེད། དེ་འདྲ་འདྲ་ཅིག་ཡོད་རེད། ཧོར་གཙང་འཇིགས་མེད་ཀྱིས་ཕལ་ཆེར་དགེ་འདུན་ཆོས་འཕེལ་དེབ་དེ་མིང་དེ་ར་དྲང་བདེན་གྱིས་བསླུས་པའི་སློང་མོ་བ་དེ་འདྲ་འདྲ་བོ། འོ་དེ་འོ་དེ་རེད། འོ་དེ་རེད། དེ་འདི་ཅི་ད་རྩོམ་པ་པོ་ཚང་མ་དེ་འདྲ་འདྲ་བོ་ད། རེད། རྩོམ་པ་པོ་གི་མི་རྩོམ་པ་པོ་གི་ད་ཁོ་རང་གི་མི་ཚེ་ལོ་རྒྱུས་ཀྱི་བཞེངས་སྐྲུན་འདྲ་བོ་བྱས་པ་ཡིན་ན། བརྩམས་ཆོས་ལ་རེ་དགོས་ཀྱི་འདུག་ད། བརྩམས་ཆོས་ལ། ཡིན་ན་བརྩམས་ཆོས་ཟེར་ནས་ཁོ་གི་བསམ་བློ་མང་པོ་བཏང་ཞུ་དག་མང་པོ་བཏང་ནས་ད་བཅོས་མ་ལ་འདི་འགྲིག་མ་རེད་དེ་ཡིན་ནའི་ཁོ་གི་དགོས་པ་གཅིག་བསམ་བློ་བཏང་བཟོ་བཅོས་རོགས་ད། དེ་བྱས་ནས་མི་ཚེ་ལོ་རྒྱུས་དངོས་གནས་མ་རེད་ལབ་ན། རེད་ལབ་ན་མ་འགྲིག་གི་ཡང་དེ་འདྲ་ཡིན་ན་མི་ནི་དངོས་གནས་ག་འདྲས་དགོས་ལབ་ན་དེ་ལ་ལན་གང་ཡོད་མ་རེད་ད། ཡང་མི་དཀྱུས་མ་ཞིག་ལ་ད་ང་ཚོ་ཡང་མིན་ན་མི་ཨོ་ཁེ། རྩོམ་པ་པོ་མ་ཡིན་པ་གང་ཟག་ཅིག་དཔེར་ན་མི་དཀྱུས་མ་ཅིག་གིས་རྩོམ་ཁོ་མི་ཚེ་ལོ་རྒྱུས་བཞེངས་སྐྲུན་བྱེད་དགོས་ན་བྲིས་དགོས་ན་ད་ངོ་ཁོ་གི་སྐད་ཆ་ཡང་མིན་ན་རེད་དགོས་ཡང་མིན་ན་མི་གཞན་པ་སྐད་ཆ་ལ་རེད་དགོས་ར། རེད་རེད། མི་གཞན་པ་སྐད་ཆ་དེ་ཡང་ ག་ལ་བ་ཆ་བཞག་ཡ་དེ་མ་རེད་བ། ད་ཆ་བཞག་ཡ་དེ་མ་རེད། ཡ་ཅིག་མ་ཅིག་རྐང་པ་བཙུགས་ས་དེ་ག་དུས་ན་སེ་ཀེན་ཧེན་ཅིག་ལབ་དགོས་རེད་ད། ཨ་ནི་མི་ཚེ་ལོ་རྒྱུས་འདི་དངོས་གནས་ཇི་མ་ཇི་བཞིན་ད་ཨེ་འདྲ་ཅིག་དགོས་རེད་ལབ་ནས་སུ་གང་ཅིག་ལ་ཕལ་ཆེར་ཐག་ཆོད་ནས་ལབ་ཡ་མེད་ཆོག་རེད། རེད། དེ་ཏོག་ཏོག་ཁག་པོ་རེད་ཅེས་ཡོད་རེད་ད། དེ་ད་ང་ཚོ་ད་རིང་གི་བརྩམས་ཆོས་འདི་ཡང་འདི་མ་རེད་ད། How to write a biography། རྣམ་ཐར་དང་མི་སྣ་ལོ་རྒྱུས་ག་འདྲས་འབྲི་དགོས་མ་ཡིན་པ་བྱས། ཨ་ནི་བརྩམས་ཆོས་འདི་ད་ལྟ་དེ་ཀ་ཧྥ་ཀ་གི་སྒྲུང་ཐུང་དེ་ཡིན་དུས་སྐབས་ལ་ད་ང་ཚོ་སྒྲུང་ཐུང་རང་ལ་མར་འགྲོ་བཞག་ར། ཨ་ནི་ད་ལྟ་ཁྱོད་རང་གི་སྐད་ཆ་དེ་འདི་དགེ་ཆོས་ལབ་དུས་སྐབས་ལ་ཆེད་ལས་ད་ནི་ངོ་སྤྲོད་ནང་ལབ་མ་སོང་མ་གཏོགས་ཆེད་ལས་ད་ལྟ་ཨ་ཤོ་ཀ་ཡུ་ནི་ཝར་སི་ཊི་ལ་དགེ་འདུན་ཆོས་འཕེལ་སྒང་ལ་གཙོ་བོ་འདི་བྱེད་དགོས་ར། འབུམ་རམས་པ་སློབ་སྦྱོང་། ང་ལྟ་བསྡད་ཡོད། ལྟ་བསྡད་ཡོད། ལྟ་བསྡད་ཡོད། སྐད་ཆ་སྟབས་བདེ་བོ་བཤད་ན་ལྟ་བསྡད་ཡོད། ལྟ་བསྡད་ཡོད། མ་འོངས་པ་ག་རེ་ཆགས་ཡོད་མེད་ངས་མི་ཤེས་ཟེར། འོ་འདི་རེད། རེད། འོ་འདི་རེད། ཨ་ནི་ད་མེ་ཊ་མོར་ཕོ་སིས་མར་འགྲོ་བ་ཡིན་ན་འཕྲིན་ལས་ཀྱི་ད་ལྟ་ཁྱོད་རང་དེབ་ཅིག་འཁྱེར་ཤེས་རོ། ང་གི་དེབ་ཅིག་འཁྱེར། ངའི་གི་དེབ་དེ་ཕལ་ཆེར་རྙིང་ག་ཡིན་ས་དེ་སྲིད་བསྒྱུར་དེ་ཨེ་ཌ་ཝིན་མུ་ཡར། ད་ཅི་ད་ཀ་ཧྥ་ཀ་གི་གཤིས་ཀ་མི་ཚེ་གཤིས་ཀ་མ་རེད། མི་ཚེ་ལོ་རྒྱུས་དེ་དཔེ་མ་འདྲ་བ་འགྲོ་ག་ཟེར་ན་ཁོ་ཇིའུ་ཡིན་པ་གང་ཞིག་ལ། ཨ་ནི་ཡིན་རྒྱུ་ཁོ་ཅེཀ་གི་མི་བྱས། རེད་རེད། དེ་དུས་ཕལ་ཆེར་ཨོ་སི་ཊི་རི་ཡ་ཧང་ག་རི་གི་ད་རྒྱལ་ཁམས་དམག་ཆེན་དང་པོ་ཡས་མས་འདྲ་བོ་ཅིག་རེད། ངས་ད་ནི་དུས་རབས་20ལ་དུས་རབས་19ཆགས་ཡོད་རེད། དུས་རབས་19འགོ་དེ་བ་ལོ་ཨ་ནི་དེ་དུས་ཅེ་ཀོ་སི་ལོ་ཝ་ཀི་ཡ་རྒྱལ་ཁབ་ཡོད་མ་རེད་བ། ཅེཀ་རི་པབ་ལིག་ལ་དེ་འདྲ། ཁོ་མི་རྒྱུད་དེ་ཡོང་མི་རིགས་དེ་ཅེཀ་ཡིན་པ་ཞིག་ལ་ཁོ་རང་གི་ཡང་མ་སྐད་དེ་ག་རེ་ད། མ་སྐད་མ་རེད་ད། ཡང་རྩོམ་བྲིས་ཡ་དེ་འཇར་མན་ འཇར་མན་ནང་བྲིས་ཀྱི་རེད། ཨ་ནི་ད་ལྟ་ནམ་རྒྱུན་ཁོ་སྐད་ཆ་བཤད་ཡ་དེ་ཨ་ནི་ག་རེ་ཟ། ད་དེ་ཁོ་རང་ཚོ་ཅེཀ་སྐད་ཆ་ ནང་བཤད་ན། འདི་ཡང་ཨིན་ཊ་རེ་སི་ཊིང་ཅིག་ཡོད་ད། འདི་ད་ནང་མི་མང་པོ་ཅིག་གིས་ད་འདི་སྐད་ཆ་ཅིག་ཁོ་བརྩམས་ཆོས་འདི་འཇར་མན་ནང་བྲིས་གོ་རེད། ནི་ཡང་ནམ་རྒྱུན་སྐད་ཆ་བཤད་ཡ་དང་བཟའ་བཏུང་བཏུང་ད་བཟའ་བཏུང་འདི་ཚོ་ཡིན་ད་ཁོ་ལ་སྐད་ད་ནམ་རྒྱུན་སྐད་ཆ་བཤད་ཡ་དེ་ཅེཀ་ལ་བཤད་གོ་རེད། རེད་རེད། ན་འདི་སྐད་ཆ་ལབ་དགོས་རྒྱུ་མཚན་ཅིག་ཡོད་རེད་ཡོད། འདི་སྐད་ཆ་གལ་ཆེན་པོ་ཅིག་ཆགས་ཡ་ཅིག་ག་རེ་ཡོད་རེད་ཟེར་བ་ན་ད་ནི་ཇིལ་ཌི་ད་འདི་རྗེས་ནས་ལས་ད་ཧོ་རེད། གང་ལྟར་ད་འདི་ཞིག་གོ་ནས་བཤད་བཞག་པ་ཡིན་པ་ན་ཇིལ་ཌི་ལུས་དང་ཧྥི་ལིབ་གུ་ཏ་རི་གཉིས་ཀྱིས་དེབ་ཅིག་བྲིས་ཀྱི་རེད། Kafka The Minor Literature ཟེར་མཁན་ཅིག་བྲིས་ཀྱི་རེད། འདི་ནང་ལོགས་ལ་མའི་ནར་ལི་ཊ་རེ་ཅར་ལབ་པའི་རྒྱུ་མཚན་ཅིག་ག་རེ་ཟེར་བ་ན་མའི་ནར་ལི་ཊ་རེ་ཅར་དེབ་ཆུང་བ་དེ་ནི་ཁྱད་མ་རེད། མའི་ནོ་རི་ཊི་ཅིག་གི་མེ་ཇོ་རི་ཊི་ཅིག་གི་ལེང་གུ་ཨེཇ་ནང་ལོགས་དེབ་བྲིས་ཆོག་དེ་ལབ་ཀྱི་རེད། ཁོ་རང་ཅེཀ་རེད། ཡིན་ན་ཁོས་དེབ་བྲིས་ཡ་དེ་འཇར་མན་སྐད་ལ་བྲིས་ཀྱི་རེད་བ། འཇར་མན་སྐད་དེ་མེ་ཇོ་རི་ཊི་སྐད་རེད་ཡོ། ཡིན་ནའི་ཁོ་སྐད་ཆ་བཤད་དེ་མའི་ནོ་རི་ཊི་སྐད་ཅེས་ཁ་ཅིག་སྐད་བཤད་དགོས་སོ། དེ་མའི་ནར་ལི་ཊ་རེ་ཅར་ཟེར་ནི་ཚིག་ད་བཀོད་ད་འདི་ཨེ་གེན་ལོ་རྒྱུས་ནང་ལོགས་ལ། ཁོ་ཅིག་ད་ལྟ་རྣམ་ཐར་ནང་ལོགས་ནས་སྐད་ཆ་འདི་ གནད་འགག་གཅིག་རེད་བ། གནད་འགག་གཅིག་འདུག་ཨ་ནི་ད་ཧྥེ་ལིགས་གུ་ཏ་རི་དང་དེ་ནས་ཇིལ་ཌི་ལུས་ཁོང་གཉིས་ཀྱིས་ད་ལྟ་འདི་གང་འདི་ཁྱེར་བྱས་ནས་ཁོ་གཉིས་དེབ་ཅིག་བརྩམས་འདུག་ཡ། འོ་འདི་ཡོད། དེ་ནས་ཀ་ཧྥ་ཀ་གི་མི་ཚེ་ནང་ལོགས་ལ་གནད་འགག་གཅིག་ད་ལྟ་ངས་ལབ་པ་འདྲ་ཁོ་རང་དང་ཨ་ཕ་གི་འབྲེལ་བ་གཅིག་བྱས། དེ་ལ་ཡང་ལག་པ་འཆང་བྱས། དེ་བརྒྱུད་བྱས། ཡང་ཁོ་མི་ཚེ་གོ་བ་ལེན་སྟངས་དང་ཁོ་གི་བརྩམས་ཆོས་གོ་བ་ལེན་སྟངས་གཅིག་གཉིས་པ་དེ་ལ་ཡང་ད་ལྟ་སྐད་ཆ་གནད་འགག་གཉིས་པ་གཅིག་ག་རེ་ཟེར་ན་ཁོ་རང་མི་རིགས་འདི་ཅེཀ་ཡིན་པ་གང་ཞིག་ལ། ཨ་ནི་བརྩམས་ཆོས་དེ་རྩོམ་དུ་ཚང་མ་འཇར་མན་ནང་བྲིས་དུས་སྐབས་ལ་ཡང་ད་ལྟ་མའི་ནར་ལི་ཊ་རེ་ཅར་ཆགས་དུས་སྐབས་ལ་དེ་ལ་ཡང་གནད་འགག་དེ་ག་རང་བརྒྱུད་བྱས་ཡང་ཁོ་གི་བརྩམས་ཆོས་ལ་གོ་བ་ལེན་བསྡད་དུས་སྐབས་ལ་ཀ་ཧྥ་ཀ་ལ་དེ་ད་མི་གནད་འགག་དང་ཨ་ནི་བརྩམས་ཆོས་ལ་ག་རེ་ཟེར་དགོས་ཁོ་དེ་བྱས་ནི་ད་ལྟ་ཡང་བགྲོ་གླེང་དང་ཨ་ནི་དཔྱད་བརྗོད་མང་པོ་བྱེད་ཀྱི་ཡོད་པ་དེ་ འགྲོ་དང་འགྲོ་བཞིན་པ་རེད། འགྲོ་དང་འགྲོ་བཞིན་པ་ཅིག་དེ་རེད། ཨ་ནི་ད་ད་ལྟ་དེ་ལ་ཁོང་གིས་ད་ལྟ་སྒྲུང་འདི་ནང་ལོགས་ལ་ཨ་ནི་གྷྲེ་གོར་སེམ་ས་ཁོ་ཡར་ལངས་དུས་སྐབས་ལ་ཨ་ནི་འབུ་སྲིན་ཅིག་ལ་གྱུར་ཡོད་རེད་ཟེར། ད་ངེད་ཀྱི་དེབ་ནང་ལོགས་ཨ་ཇའི་གེན་ཊིག་ཨིན་སེཀ་ལབ་འདུག་བ། ད་དེ་ལ་ཨིན་ཇི་ནང་ད་ཨིན་སེཀ་ཟེར་ན་འབུ་སྲིན་རང་ཆགས་ཡོད་རེད། ཇའི་གེན་ཊིག་ཟེར་ན་ད་དཔེ་ཆེན་པོ་ཟེར་དགོས་ར། འཕྲིན་ལས་ཀྱི་དེབ་ནང་ག་རེ་བསྒྱུར། ངས་ཀྱི་དེ་ནང་འདི་བརྗོད་ཡོད་རེད། ག་རེ་ཟ། When Gregory Samsa awoke one morning from the troubled dreams, he found himself changed into a monstrous cockroach in his bed. དེ་ལ་ཀོག་རོཆ་བྲིས་ཡོད། ཀོག་རོཆ་བརྗོད་འདུག་ད་ཀོག་རོཆ་ཟེར་ན་ད་ང་ཚོ་ཀོག་རོཆ་ཟེར་ན་ནམ་རྒྱུན་ཐབ་ཚང་དང་གད་སྙིགས་ཀྱི་འགྲམ་ལ་འབུ་སྲིན་གཅིག་འབུ་སྲིན་གདོང་ངན་ཞིག་ལ་བར་འབུ་གཅིག་ལ་བསྒྱུར་དེ་བྱས། ཡང་ད་འཇར་མན་ནང་ལོགས་ལ་ད་ཁོ་གི་ཚིག་དེ་འདི་རེད་འདུག་ད་ང་ཀློག་ད་ཤེས་མེད་དེ། Ungeheures Ungeziefer ལབ་ནི། ཨིན་ཇི་ནང་ལ་monstrous vermin ལབ་འདུག་ཝར་མིན་ལབ་ན་ཅི་ད་འབུ་སྲིན་ཆགས་ཀྱི་ཡོད་མ་རེད། འབུ་སྲིན་ཆགས་ཀྱི་ཡོད་མ་རེད། ཅི་ཏུ་ཙི་ཙི་འདྲ་བོ་ད་རེད་རེད། མི་ལ་གནོད་པ་བྱེད་མཁན་ཟེར་བ་ར། ད་ལྟ་ད་ཐ་སྙད་དེ་ད་འདི་ནང་ལོགས་ལ་ཀོག་རོཆ་བྱས། ཁྱོད་དེ་ནང་ལ་monstrous insect ཟེར་བ། ཨ་ནི་ད་ལྟ་ཝར་མིན་ཟེར་མཁན་ཐ་སྙད་དེ་ལ་ལྟ་སྟངས་ཅིག་འདུག་ཡོད། གནའ་སྔ་མོ་དེབ་ཁ་ཤས་ཅིག་ནང་ལོགས་དཔེ་བཞག་ཨོ་ཌིའོ་བུག་དཔེ་མང་པོ་ཅིག་ཨོ་ད་འདི་ད་འདི་མེ་ཊ་མོར་ཕོ་སིས་དེབ་འདི་སྐད་གྲགས་ཆེན་པོ་འགྲོ་བཞིན་འདུག་ཨོ་ཌིའོ་བུག་དཔེ་མང་པོ་ཅིག་ཡོད་རེད་ཡོད། ཨ་ནི་ཁ་ཤས་ཤིག་ན་ཝར་མིན་ལབ་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་ཨ་ནི་ཝར་མིན་ཟེར་བའི་སྐབས་དེ་ལ་ཝར་མིན་ཁ་ཅིག་ད་ལྟ་གོ་བ་འདྲ་ཅིག་ལེན་དུས་དེ་འདྲ་འདྲ་ཅིག་ཡིན་ས་རེད། དཔེ་བཞག་ན་གོང་དུ་བཀུར་མི་འོས་པ་ཅིག་ཡོད་རེད། གོང་དུ་བཀུར་མཆོད་པའི་རྫས་དུ་མ་ཆགས་པ་ཅིག་ཡོད། ནམ་རྒྱུན་ཅ་ལག་དེ་མཆོད་པའི་རྫས་དུ་ཆགས་ཀྱི་རེད་བ། ཁོང་འདྲ་ཅིག་ད་ཝར་མིན་བེད་སྤྱོད་བཏང་བའི་སྐབས་སུ་ད་དཔེ་ཐ་ཤལ་ཅིག་ངོས་འཛིན་བྱས་ཅིག་ཡོད་རེད། ད་མཆོད་པའི་རྫས་ལ་ད་ནམ་ཡང་ཆགས་སྲིད་ཆགས་མི་སྲིད་པ་ཅིག་ལ་ཐ་སྙད་དེ་ དམའ་བོ་འདྲ་བོ་དམའ་བོ་འདྲ་ཅིག་ལ་ཐ་སྙད་དེ་གོ་བ་ལེན་སྟངས་འདྲ་ཅིག་རེད་ཤག་ཡོད། དེ་ལ་བོད་ཡིག་ནང་ལོགས་ལ་ཝར་མིན་ཟེར་ན་གནོད་འཚེ་ཅན་གྱི་འབུ་སྲིན་དང་བྱ་བྱིའུ་བྱི་བ། ཙི་ཙི། དེ་འདྲ་སོགས་འདྲ་བོ་བྲིས་ཤག་ད་ཅི་ནི་འབུ་སྲིན་ཡང་ཚོད་ལྟ་ཚུགས་དགོས་ཟེར་ད། བ་མིན་ལབ་དུས་ངས་ཨིན་ཇི་བ་མིན་ལབ་དུས་ཡང་ད་ལྟ་རོ་ཌེན་དེ་འདྲ་ཡོད་རེད་བ། ག་རེ་ཅིག་ཙི་ཙི་དང་མོལ་ལབ་ཡ་འདྲ་བ་དང་ཝོལ་ལབ་ཡ་དེ་འདྲ་དེ་ཅིག་ཡིན་རྒྱུ་ནུ་གསོ་སེམས་ཅན་ཡིན་པ་གང་ཞིག་ལ་འབུ་སྲིན་མི་ལ་གནོད་འཚེ་བྱེད་མཁན་ཁ་ལག་ཟ་འགྲོ་མཁན་ཞིང་ཁ་ཟ་འགྲོ་མཁན་དེ་འདྲ་འདྲ་བོ་རེད་ཟེར། ཡིན་རྒྱུ་འབུ་སྲིན་ཡང་ཚུགས་ཀྱི་ཡོད་ས། ད་ངས་ཅིག་བ་མིན་ལབ་ཡ་དེ་ཞེ་པོ་རྩོད་མ་དགོས་ཡ་བྱས། ཡིན་ནའི་ད་སྤྱིར་བཏང་གྷྲེ་གོར་སེམ་སན་ལབ་ཡ་དེ་གཉིད་སད་དུས་སྐབས་ལ་ཨ་ནི་འབུ་སྲིན་ལ་འགྱུར་ཡོད་རེད། ད་འདི་ནས་མར་འགོ་བཙུགས་བྱས་ད་ང་ཚོ་སྒྲུང་འདི་གི་ས་མ་རི་ཟེར་དགོས་ར། སྒྲུང་འདི་གི་སྡོམ་འདྲ་བོ་ཅིག་ང་ཚོ་རོབ་ཚོད་ཅིག་བྱས། དེ་རྗེས་ནས་གལ་སྲིད་སྒྲུང་འདི་གལ་སྲིད་ཀློག་མེད་པ་ཡིན་ན་དང་པོ་སྒྲུང་འདི་ཀློག་བྱས། ག་ཟེར་ན་ང་ཚོ་སྒྲུང་འདི་དཔྱད་པ་བྱས། སྒྲུང་འདི་སྐོར་ལ་གོ་བ་ལེན་སྟངས་ཤེས་བསྡད་ན་ནི་ཁྱེད་རང་སྒྲུང་འདི་རྗེས་ཀློག་པ་ཡིན་ན་བྲོ་བ་ཏོག་ཙམ་ཉུང་རུ་འགྲོ་ཆགས་ཡོད་དོ། དེ་རྗེས་ནས་རབ་བྱུང་བ་ཡིན་ན་དང་པོ་ང་ཚོ་འཆད་གཏམ་གྱི་ལེ་ཚན་དེ་གསན་མཁན་དེ་ཚོ་སྒྲུང་ཐེངས་མ་གཅིག་ཀློག་ཨ་ནི་བསམ་བློ་ཅིག་བཏང་། སོ་སོ་གི་གོ་བ་ཅིག་ལེན། ཨ་ནི་རྗེས་ལ་ཡང་ད་ལྟའི་ཆ་ནས་དེ་ལ་བཀག་བྱས་པོཌ་ཀ་སི་ཊི་འབྲུག་སྒྲ། ག་ཚོད་བྱས་ནུབ་ཁོ་ཚོ་འབྲུག་སྒྲ་ལབ་ཀྱི་འདུག་ང་ཚོ་དེ་སྒྲ་སྒམ་རང་ལབ་ཡ་ཡིན་ད། སྒྲ་སྒམ་དེ་བཀག་བྱས་ཨ་ནི་རྗེས་ལ་ཉན་ན་འགྲིག་རེད་བསམ་གྱི་འདུག་སི་པོ་ཡི་ལར་མ་ཡོང་བ་ཐུབ་ད་ལ། རེད། ཨ་ནི་སྤྱིར་བཏང་སྒྲུང་འདི་ག་ལབ་དགོས་རེད། ཤོག་ལྷེ་ཕལ་ཆེར་ཨིན་ཇི་ནང་ལ་ཤོག་ལྷེ་50 60་ཟེར་བ་ཅིག་ཆགས་ཡོད་རེད། ཞེ་པོ་རིང་པོ་གང་ཡང་མི་འདུག་ཕལ་ཆེར་ཆུ་ཚོད་1-2་ཙམ་ཀློག་ཚར་ཡ་རེད། སྟབས་མ་ལེགས་པ་ཞིག་ལ་བོད་ཡིག་ནང་ལ་ཕལ་ཆེར་བསྒྱུར་ཡོད་ས་མ་རེད། ཕལ་ཆེར་བོད་ཡིག་ནང་ངས་དེ་འདྲ་མཐོང་མ་སོང་ར། ད་འདི་སྒྲུང་འདི་འཇར་མན་བྱས། ང་ཚོ་འཇར་མན་ནས་ཨིན་ཇི་ནང་ལ་བསྒྱུར་གི་ཀློག་ཡོད་ར། ད་ཡང་མིན་ན་ཁྱོད་ར་འཇར་མན་ནས་རྒྱ་སྐད་ནང་ལ་བསྒྱུར་ནས་ཀློག་ན་མ་གཏོགས་ར། ཡང་མིན་ན་ད་བོད་ཡིག་ནང་ལ་བསྒྱུར་བ་ན་མང་ཆེ་ནི་དེང་སང་བོད་ནང་བསྒྱུར་བ་ན་འཇར་མན་ནས་རྒྱ་སྐད་ནང་ལ་བསྒྱུར། རྒྱ་སྐད་ནས་བོད་ཡིག་ནང་ལ་བསྒྱུར་དུས་ག་ལ་ནི་བསྒྱུར་འདི་ཕལ་ཆེར་གཞན་པ་འདྲ་བོ་བསྒྱུར་སྐྱོ་བོ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་འཇར་མན་ནས་ཁ་ཐུག་བོད་ཡིག་ནང་ལ་བསྒྱུར་མཁན་ད་ལྟ་བར་དུ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ངས། ད་མ་འོངས་པ། མ་འོངས་པ་འཇར་མན་ལ་བོད་པ་ཡོད་མཁན་དེ་ཚོ། ཌོ་ཆི་དེ་འདྲ་ཡོད་རེད། ཌོ་ཆི་དེ་འདྲ། ཁོང་རྣམ་པས་བསྒྱུར་ན་མ་གཏོགས། དེ་གཅིག་རེད་ཤག་ཨ་ནི་སྒྲུང་འདི་གི་ད་ང་ཚོ་བྱུང་རིམ་པ་ལོཊ་ཟེར་དགོས་རེད། ད་པ་ལོཊ་འདི་མར་རོབ་ཚོད་ཅིག་མར་བཤད་བྱས། ཨ་ནི་དེ་ནི་ང་ཚོ་རིམ་པ་གཉིས་པ་གི་ད་སྒྲུང་འདི་གོ་བ་ལེན་སྟངས་དེ་འདྲ་ཅིག་བྱེད་དགོས་རེད། དེ་རྗེས་ནི་ངས་གི་ཏིས་ཅིག་སྒྲུང་འདི་མར་ཅིག་འགྲོ། ཡ། ཨ་ནི་ད་གྷྲེ་གོར་སེམ་སན་ཟེར་མཁན་ཁོ་ཡིན་རྒྱུ་འདི་རེད་འདུག་བ། ག་རེ། ཊེ་རེ་ཝལ་སེལ་སི་མེན་ཟེར་མཁན་ད་སྔོན་མ་དུས་རབས་19-20་དེ་བ་ལ་རྒྱལ་ས་དེ་འདྲ་ལ་ཅ་ལག་བཙོང་ནས་ཡར་མར་འགྲོ་བསྡད་མཁན་དེ་འདྲ་ཡོད་རེད་བ། དཔེར་ན་ཁྱོད་རང་ཀམ་པ་ནི་གཅིག་གི་དཔེར་ན་འདི་ཡིན་ན་དཔེར་ན་མཛེས་ཆས་ཅ་ལག་ཡོད་ར། ག་རེ། བུ་མོ་མཛེས་མ་གདོང་པ་མཛེས་མ་བཟོ་ཡས་ཀྱི་ཀོ་སི་མེ་ཊིག་ཟེར་དགོས་ར། དེ་ནས་ན་དེ་འདྲ་རང་སྒམ་གང་འཁྱེར་བྱས་ཨ་ནི་ཉི་མ་ཉིན་གང་འདི་བཙོང་འགྲོ། ཡང་མིན་ན་ཉི་མ་གསུམ་བཞི་རིང་ག་ལ་རྒྱལ་ས་གི་ལུང་པ་ག་བ་ག་ས་རྒྱལ་ས་གི་འགྲམ་གྱི་ལུང་པ་གཉིས་གསུམ་ཅིག་ལ་འགྲོ། ཨ་ནི་ཚུར་ལོག་བྱས་ཨ་ནི་ཀམ་པ་ནི་ལ་རྩིས་སྤྲད་བྱས་ཡང་ཀམ་པ་ནི་གི་ཡང་ཁྱོད་ལ་ཅ་ལག་དོ་པོ་གང་ལ་ན་འདྲ་ཡང་སྒམ་གང་སྤྲད་ཡང་ཁྱེད་རང་འདི་འཁྱེར་འགྲོ་བྱས། དེ་ནི་སྔོན་མ་འདི་འདྲ་ཅིག་བྱེད་ད་སྲོལ་ཡོད་ས་རེད་བ། ཊེ་རེ་ཝེ་ལིང་སེལ་སི་མེན་ཟེར་ན་ང་ཚོ་ད་ཞེ་པོ་ཅིག་བརྗོད་ཡོད་མ་རེད་ད། དེ་ང་ཚོ་དེང་སང་ཨེ་མ་ཛོན་ནས་ཉོ་གི་རེད། སྔོན་མ་འགྲོ་བྱས་ན་འོ་འདི་འདྲ་དཔེར་ན་མི་ཁ་ཤས་ཅིག་ཡང་སྒམ་གཅིག་ནང་ལོགས་ལ་ཧང་གོ་རང་འཁྱེར་འགྲོ་བསྡད་ར། ཀཱབ་ཀ་དེ་ཕལ་ཆེར་དེང་སང་བུད་མེད་ཀྱི་ག་ལ་ནང་འཇམ་ཟེར་དགོས་རེད་ད། གོ་ལོག་བཙོང་མཁན་འདྲ་བོ་ཡིན་འདུག་ག་འདུག་ཁོ་སྙིང་རྗེ་མི་ལས་ཀ་ཞེ་པོ་དངུལ་ཡག་པོ་དང་ལས་ཀ་རྒྱུ་ག་ལས་བར་ཁོ་བོ་སི་དེ་འདྲ་དེ་ག་རེད་མི་འདུག་ལས་ཀ་ཏིས་དམའ་བོ་བྱས་དམའ་རིམ་གྱི་ལས་ཀ་བྱས། ཨ་ནི་ཁོ་འོ་འདི་འདྲའི་གི་གང་ཟག་ཅིག་ཀཱབ་ཀ་ཁོ་རང་ཞོགས་ཀས་གཉིད་སད་དུས་སྐབས་ལ། གྷྲེ་གོ་རི་སམ་སམ་ས། སམ་ས་གཉིད་སད་དུས་སྐབས་ལ་ཨ་ནི་ཁོ་རང་འབུ་སྲིན་ལ་འགྱུར་ཡོད་རེད། ཨ་ནི་དེ་རྗེས་ལ་ཁོ་རང་ལམ་སང་ཁོ་རང་ང་སྒྲུང་འདི་གི་ད་མགོ་འདི་མར་ཀློག་དུས་སྐབས་ལ་ཁོ་དེ་དྲན་གྱི་འདུག་ལམ་སང་ཨོ་ད་ང་ལས་ཀ་ལ་ཕྱི་དྲགས་དཀའ་ལས་ཁག་ལ་ཟིན། ད་ལས་ཀ་འདི་ཆུ་ཚོད་ཁོ་ཞོགས་ཀས་ཆུ་ཚོད་7་པ་ལ་འགོས་ཡོད་ན་ད་7་པ་གི་ཊེན་འདི་ཤོར་འགྲོ་ས་རེད་བསམ་གྱི་ཁོ་དཔེ་དངངས་སྐྲག་སྐྱེས་བྱས་ཨ་ནི་ཁོ་ཉལ་ས་ནས་མར་ཐོན་མ་ཁ་སང་ཁོ་གཟུགས་པོ་འདི་འབུ་སྲིན་ལ་འགྱུར་ཚར་འདུག་འབུ་སྲིན་འགྱུར་ཚར་འདུག་འབུ་སྲིན་གྱི་རྒྱབ་ཀྱི་ད་འབྱུང་འབུ་སྲིན་ཀོག་རོ་ཆི་བྱས་ན་རྒྱབ་ཀྱི་ཁ་སང་པགས་པ་འདི་འཇམ་པོ་འདྲ་བོ་བྱས་ཨ་ནི། ཁོ་དེ་ལ་རྒྱབ་ནས་མར་མཉེས་བསྡད་བསྡད་ཡོད་རེད་ད། རེད་རེད། ཨ་ནི་གཟུགས་པོ་ཚུར་འགྱུར་མ་ཐུབ་ཅིག་སྐོར་མ་ཐུབ་ཅིག་ཁོ་ཉལ་ས་ནང་ཁར་ཅིག་ལྷག་བསྡད་ཀྱི་འདུག་ཨ་ནི་ཏག་ཏག་ཁོ་རང་ནང་གི་ནང་དེ་ཡང་ད་ཨ་པར་ཊི་མེན་ཊི་འདྲ་བོ་ཅིག་ཁང་པ་གླ་བྱས་བསྡད་དུས་སྐབས་ལ་ཨ་ནི་ནང་གི་སྒོ་འགྲམ་ཁོ་རང་ལ་ཁོ་རང་ནང་ལ་ཁོ་རང་གི་ཤག་དེ་ནང་ལ་སྒོ་གཉིས་འདུག་སྒོ་གཅིག་ཕྱོགས་ལ་ཨ་ཕ་བསྡད་ཡོད་ཅིག་གཅིག་ཕྱོགས་ལ་ཨ་ཅག་བསྡད་ཡོད་ཟེར་ར། ཨ་ནི། ཁོ་ནང་མི་གཞན་པ་པཱ་ལགས་བྱས་ཨ་མ་ལགས་བྱས་ཨ་ཅག་གསུམ། ཨ་ཅག་དེ་མིང་གྷྲེ་ཊ་ཟེར་གྱི་འདུག་སྤུན་ཀྱག་བུ་མོ་ཆུང་བ་རེད། སྤུན་ཀྱག་བུ་མོ་ཆུང་བ་ཁོ་རང་མིང་གྷྲེ་གོར་བྱས། ཨ་ནི་ཨ་ཕ་དང་ཨ་མ་གཉིས་མིང་གང་ཡང་ལབ་མི་འདུག་ཨ་ཅག་བྱས། དེ་འདུག་ཁོ་ཚོ་ཚང་མ་དེ་དངངས་སྐྲག་འདྲ་བོ་སྐྱེ་གི་འདུག་ག་ཟེར་ན་ཁོ་ལས་ཀ་ད་ལྟ་ཡང་འགྲོ་མི་འདུག་ལབ་ནས་ཨ་ནི་དངངས་སྐྲག་འདྲ་བོ་སྐྱེས་བྱས། ཨ་ནི་ཁོ་གཉིས་ཀྱི་མི་ཚ་ཁ་ཚ་གི་ཆགས། ད་ཊེན་ཨོ་ཁེ་ད་ང་ཆུ་ཚོད་7་པ་གི་ཊེན་དེ་ཟིན་མ་ཐུབ་ན་7་དང་ཕྱེད་ཀ་གི་ཟིན་དགོས་བསམ་ནས་ཁོ་དངངས་སྐྲག་སྐྱེས་བྱས་ཨ་ནི། ཁོ་རང་ང་གྲ་སྒྲིག་བྱེད་ཀྱི་ཡོད་འགྲོ་ཁ་ནས་མར་ལབ་ཀྱི་ཡོད་ཟེར་རོ། ད་ང་ལངས་བསྡད་ཡོད་འགྲོ། ཨ་མ་སེམས་ཁྲལ་བྱས་བྱས་ད་ཨ་མ་ཁྱོད་ཨ་མ་གི་བུ་ཁྱོད་རང་དེ་རིང་ག་རེ་བྱས་སོང་། ད་ལས་ཀ་འགྲོ་མིན་པས་ཊེན་ཤོར་འགྲོ་ས་ཅིག་ལབ་འདུག་ཁོ་གི་ལན་རྒྱག་དུས་ཀ་ལན་དེ་ཡང་གསལ་བོ་འདྲ་བོ་མེད་ཅོ་འདྲ་བོ་ཅིག་རེད་རེད། ག་ཟེར་ད་ཁོ་འབུ་སྲིན་འགྱུར་ཚར་རོ། ད་འབུ་སྲིན་འགྱུར་དུས་ཀ་ད་འབུ་སྲིན་ཡིན་ན་ཁོ་འབུ་སྲིན་སྐད་འདྲ་བོ་རྒྱག་གི་རེད་མ་གཏོགས་མི་སྐད་རྒྱག་གི་མ་རེད། དེ་ཅི་ནི་ད་ལྟ་ཁོ་སྒྲུང་འདི་ནང་ལ་གཟུགས་པོ་ད་འབུ་སྲིན་འགྱུར་ཚར་ཏེ། ཁོ་རང་སེམས་པ་དེ་ད་མི་རང་རེད་དོ། ག་ཚོད་ཁོ་ལས་ཀ་ཤོར་འགྲོ་བསམ་བསམ་བློ་བཏང་གི་སྐྲག་བས་ན་ཁོ་མི་རང་འགྱུར་དེ་གྷྲེ་གོར་རང་བསྡད་དེ་ཡོད་རེད། ཡིན་ནའི་ཁོ་སྐད་འདི་ད་ག་ལེ་ག་ལེ་འབུ་སྲིན་སྐད་འདྲ་བོ་འགྱུར་འདུག་གོ་དོ། ནང་གི་ཕྱི་ལོགས་ཡོད་མཁན་ད་ཁོ་རང་གི་ཤག་གི་ཕྱི་ལོགས་ཨ་མ་གི་ཁོ་སྐད་གོ་དུས་སྐབས་ལ་ ཁྱོད་ཅིག་དེ་རིང་ཁྱོད་ན་ཡི་ཡོད་ས་རེད་འགྲོ་ལབ་ཀྱི་འདུག་ད། ཨ་ནི་དེ་འདྲའི་ཞིག་དངངས་སྐྲག་འདྲ་བོ་བྱེད་དུས་སྐབས་ལ་ཏག་ཏག་ཁོ་ལས་ཀ་གི་སྦྱིན་བདག་མ་ཡིན་པ་བྱས་ད་ལས་ཀ་གི་ག་ལ་འགོ་པ་འདྲ་བོ་ཞིག་མེ་ནེ་ཇར་འདྲ་བོ་ལྟ་རྟོག་བྱེད་མཁན། ཅིཕ་ཀི་ལརཀ་འདྲ་བོ་ལབ་ཀྱི་འདུག་ཅིཕ་ཀི་ལརཀ་སླེབས་བྱས། ཁོ་ག་པར་འདུག་ཟེར། ཁོ་ལས་ཀ་སླེབས་མི་འདུག་ལབ་ནས་ཁོ་ནང་ལ་ཏིས། ཁོ་ལ་བཀའ་བཀྱོན་འདྲ་བོ་བཏང་ལབ་ན་འདྲ། ཨ་ནི་ཁོ་ནང་མི་དེ་ཚོ་ཡང་དཔེ་གཉའ་ཆག་པོ་འདྲ་བོ་རེད་འདུག་དེ་རྗེས་ནི་སྒྲུང་དེ་ནས་ཅིག་ག་རེ་གསལ་པོ་ཆགས་ཡོད་ཟེར་ན། བསམ་ས་ཁོ་ལས་ཀ་བྱེད་དེ་ཡང་ཁོ་སྙིང་རྗེ་འདོད་པ་ཡོད་བཞིན་དུ་དགའ་བཞིན་སྤྲོ་བཞིན་བྱེད་རྒྱུ་རེད་མི་འདུག་ཁོ་རང་ཨ་ཕ་གིས་སྔོན་མ་ཚོང་འདྲ་བོ་བརྒྱབ་བྱས་བུ་ལོན། ཚོང་མ་རྩ་རྡིབ་བྱས་ཨ་ནི་ཁོ་རང་ཨ་ཕ་བུ་ལོན་ཆེན་པོ་འདྲ་བོ་ཟུག་བྱས་ཨ་ནི་བུ་ལོན་དེ་གསབ་ཡ་དོན་དག་ལ་ཨ་ནི་གྲེ་གོར་བསམ་ས་ཁོ་ད་ལྟ་ལོ་མང་པོ་ལས་ཀ་བྱེད་བསྡད་འདུག་ཨ་ནི་ད་དུང་ཡང་ཁོ་བུ་ལོན་ཚང་མ་ཆ་ཚང་ཅིག་ཕར་སྤྲད་ཡ་དོན་དག་ལ་ཨ་ནི་ད་དུས་ཁོ་ལོ་བཞི་ལྔ་ཅིག་ལས་ཀ་བྱས་བྱས་ཨ་ནི་ཁོ་མི་རིང་བ་སྙིང་རྗེ་ད་ཁོ་ལས་ཀ་དེ་གཡུག་བྱས་ཨ་ནི་ཁོ་རང་ག་རེ་བྱེད་འདོད་པ་ཡོད་ན་བྱེད་ཡ་གི་དེ་འདྲའི་ཁོ་རང་སྙིང་རྗེ་ཁོ་རང་དེ་འདྲའི་སེམས་པ་བསམ་བློ་ཡོད་ས་རེད། ཨ་ནི་ད་ཁོ་ནང་ལ་ལས་ཀ་ད་ལྟ་ལས་ཀ་ལ་མ་སླེབས་དུས་སྐབས་ལ་ལས་ཀ་གི་ལྟ་རྟོག་བྱེད་མཁན་དེ་ཁོ་ནང་ལ་སླེབས་བྱས་ཁོ་ག་རེ་བྱས་རེད། དེ་རིང་ལས་ཀ་སླེབས་ནད་པ་འདྲ་བོ་བྱས་ན་ང་ཚོ་ལབ་མ་སོང་ལབ་ནས་ཁོ་ནང་ལ་བསྡད་བྱེད་དུས་ནང་ལ་ཚང་མ་ཚ་ཁ་ཚིག་གི་ཆགས་ཡ་ཅིག་ཡོད་རེད་ད། ཨ་ནི་ཁོ་ནང་ལོགས་ལ་སྙིང་རྗེ་ད་ཕྱི་ལོགས་ལ་ཁོ་རང་གི་ག་རེ་སྒོ་གི་ཕྱི་ལོགས་ལ་ནང་མི་ཨ་ཕ་ཨ་མ་དང་ཨ་ནི་ག་རེ་ལས་ཀ་བྱེད་མཁན་ལྟ་རྟོག་བྱེད་མཁན་ཨ་ཅག་དང་ཚང་མ་སླེབས་འུར་སྒྲ་འདྲ་བོ་རྒྱབ་བྱེད་དུས་ཁོ་དངངས་སྐྲག་བྱེད་ཀྱི་ད་ཁོ་ནང་ནས་མར་ཕྱི་ལོགས་ཐོན་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་ཐབས་ཤེས་ཀྱི་མཐའ་མ་དེ་ལ་སྒོ་ཅིག་ཕྱེ་དུས་སྐབས་ལ་ཁོ་འབུ་སྲིན་འཇུ་བསྡད་རོ། ཨ་ནི་འབུ་སྲིན་འཇུ་དུས་ལམ་སང་སྦྱིན་བདག་དེ་ག་རེ་ཟེར་དགོས་རེད། ཁོ་རང་གི་ལྟ་རྟོག་བྱེད་མཁན་དེ་ཧ་འདྲ་བོ་ལས་བྱེད་ཨ་ནི་ཁོ་བྲོས་འགྲོ་གི་འདུག་ད། ཁོ་ཨ་ནི་ཨ་ཕ་དེ་གི་བསམ་བློ་བཏང་སྟངས་དེ་འབུ་དེ་ལི་ཏིས་ཨ་ཕ་དེ་ཏིས་ལག་པ་ཨིན་ཇི་ད་ཨིན་ཇི་ནས་བྲིས་འདུག clenched fist ལབ་ཡོད་ད། ལག་པ་དེ་ད་ཁུ་སིག་སྒོམ་ཟེར་གི་ལག་པ་དེ་ཡང་མུ་ཙོ་འདྲ་བོ་ཅིག་སྒོམ་བྱས། བུ་དེ་ནང་ལ་དེད་བཞག་གི་འདུག་ད་ནང་ལ་བི་ཆ་བརྒྱབ་བྱས། འབུ་སྲིན་ལ་འཇུ་ཚར་མི་ཚང་མ་ཏིས་ཧ་འདྲ་བོ་ལས་བྱས་ཨ་ནི་ཁོ་ནང་ལ་བུད་བྱས་བྱས་ད་ཞོགས་ཀས་གཅིག་གི་བྱུང་རིམ་འདྲ་བོ་རེད་ཤག་ད་ཁོ་གཉིད་སད་བྱས་ཨ་ནི་ཁོ་འབུ་སྲིན་ལ་འགྱུར་ལས་ཀ་ལ་ཁོ་བྲེལ་བ་འདྲ་བོ་བྱས་ཨ་ནི་ཏག་ཏག་ཁོ་རང་ལས་ཀ་ལེཊ་ཆགས་དུས་སྐབས་ལ་ལས་ཀ་ལ་མ་སླེབས་དུས་སྐབས་ལ་ལས་ཀ་ནས་ལྟ་རྟོག་བྱེད་མཁན་མི་དེ་སླེབས་བྱས་ཨ་ནི་མི་དེ་གིས་ད་ཁྱོད་ག་རེ་བྱས་རེད་ལས་ཀ་མ་ལས་པ་ག་རེ་ལབ་ནས་ཁོ་ཏིས་བཤད་བཤད་འདྲ་བོ་བཏང་བྱེད་དུས་སྐབས་ལ་ཁོ་དངངས་སྐྲག་ཅིག་སྙིང་རྗེ་ཁོ་སྒོ་ཕྱེ་ཡ་ཏིས་འགོར་གི་འདུག་ག་ཟེར་ན་ལྡེ་མིག་ཕྱེ་དགོས་ན་ནམ་རྒྱུན་ནང་ནས་སྒོ་བརྒྱབ་ལྡེ་མིག་བརྒྱབ་དུས་སྐབས་ལ་ལྡེ་མིག་ལག་པ་ཡིས་ཕྱེ་ཡ་ཡོད་ར། ད་ལྟའི་ཆ་ལ་ཁོ་འབུ་སྲིན་འཇུ་ཚར་དུས་སྐབས་ལ་ད་ཕྱེ་མི་ཁོ་ཁ་གི་རེད་སྒོ་གི་ཁ་གི་ཁོ་ལྡེ་མིག་དེ་འཇུ་བྱས་ལྡེ་མིག་ཕྱེ་དཀའ་ལས་འདྲ་བོ་འཕྲད་བྱས་མཐའ་མ་དེ་ལ་སྒོ་ཕྱེ་དུས་སྐབས་ལ་ཨ་ནི་འབུ་སྲིན་འཇུ་ཚར་བ་ཧ་གོ་དུས་སྐབས་ལ་ཨ་ནི་ཁོ་ལས་ཀ་བྱེད་མཁན་གྱི་སྦྱིན་བདག་དེ་བྲོས་འགྲོ་གི་འདུག་ཁོ་མཐོང་བ་དེ་ཞེད་བྱས་བྲོས་བྱས་ཨ་ནི་པཱ་ལགས་དེ་གིས་ཁོ་ནང་བུ་ལ་ཡར་བདའ་བཞག་ཡ་བྱས་རོ། རེད་རེད་རེད། ཁོ་ད་སེམས་ཅན་འདྲ་བོ་ནང་ལ་ཅིག་སེམས་ཅན་འདྲ་བོ་སླེབས་ན་ཁོ་ཕྱི་ལོགས་མར་དེད་ཐབས་ཤེས་བཏང་གི་འདུག་དེ་རྗེས་ནི་བུ་དེ་ཡང་ནང་བུ་ལ་བཅུག་བྱས་ད་སྒྲུང་གི་ལེའུ་དང་པོ་འདྲ་བོ་དེ་དེ་ལ་རྫོགས་འདུག་རེད་རེད། དེ་ནས་མར་ཅིག་བྱས་ན། ད་ལྟ་འདི་ཡོད་རེད། ད་ལྟ་དེ་ལེའུ་དང་པོ་འདི་ནང་ལོགས་ལ་ད་ཀྱང་ཁྱོད་ཀྱིས་ད་ལྟ་ཕལ་ཆེར་གང་ཟག་འདྲ་ཅིག་ལབ་རེད་བ། འདི་ནང་ལོགས་ལ་ཨ་ནི་གནད་འགག་ཅིག་དེ་འདི་འདུག་ནམ་རྒྱུན་ཡིན་པ་ཡིན་ན་ཨ་ཕ་གིས་བུ་ལ་བུ་ལོན་བཞག་ཡོད་མ་རེད། ཨ་ཕ་གིས་བུ་ལ་ག་རེ་སྤྲད་ཀྱི་རེད་ཟེར་བ་ཡིན་པ་ན་ང་ཚོ་ན་ཕ་གི་རྒྱུ་དེ་བུ་ལ་སྤྲད་ཀྱི་རེད། ཡོད། ད་ལྟ་དེ་ན་ཕ་གིས་བུ་ལ་རྒྱུ་ནོར་སྤྲད་ཡ་ཡོད་མ་རེད། ག་རེ་སྤྲད་ཀྱི་རེད་ཟེར་བ་ཡིན་པ་ན་བུ་ལོན་སྤྲད་ཀྱི་རེད། ཕ་གིས་བུ་ལོན་སྤྲད་ཀྱི་རེད། ཕ་གིས་བུ་ལོན་དེ་བུ་ལ་སྤྲད་ཡོད་རེད་ཡོད། འོ་འདི་ཅིག་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ང་ཀ་ཕ་དེ་མཚམས་རེ་མ་རབས་འདྲ་ཅིག་ལོག་ཧོ། ཨ་མ་འགྲེལ་བཤད་རྒྱག་གི་འདུག་ཨ་མ་འགྲེལ་བཤད་རྒྱག་གི་འདུག་ཨ་མ་དང་པོ་དེ་ལ་ཨ་མ་ཁོས་སྒོ་ཕྱེ་བའི་ཁོ་བུ་ཆགས་ཚར་རྗེས་ལ་སྒོ་དེ་ཕྱེ་གི་སྒོ་ཕྱེ་བ་ཨ་མ་གཉིད་ལས་ལངས་ཚར་སྲིད་སྐྲ་གང་དུ་ཟིང་བསྡད་པ་བྱས། ཨ་མ་འགྲེལ་བཤད་དེ་མཚམས་རེ་འདི་ཡོད་རེད། འགྲེལ་བཤད་སྙིང་རྗེ་པོ་ཅིག་རྒྱག་གི་མ་རེད་ཡོ། ཨ་མ་མར་ཟ་གི་རེད། མར་ཟ་བའི་སྐབས་སུ་ཨ་མ་ཐེངས་དང་མར་ཟ་བའི་སྐབས་སུ་ཨ་མ་ག་ཅིག་སི་ཀར་ཅིག་ཡོད་རོ། འོ་འདི་གང་ཟག་འདྲ་ཅིག་མགོ་གདོང་པ་གཡོ་སྐྱོ་འདྲ་ཅིག་ཡོད་རོ། ཨ་མ་འགྲེལ་བཤད་ཡག་ག་ཅིག་རྒྱག་གི་མ་རེད་ཡོ། ཡིན་ནའི་འདི་རེད། འོ་འདི་དང་པོ་དེ་ན་འདི་པ་ཕ་གི་པ་ཕ་འདི་བུ་ལོན་ཡོད་ཅིག་འདུག་བུ་ལ་རྒྱུ་ནོར་སྤྲད་ཡག་གི་ཚབ་ལ་པ་ཕ་གིས་བུ་ལ་ག་རེ་སྤྲད་ཡོད་ཟེར་བ་ན་བུ་ལོན་སྤྲད་ཡོད་རེད་ཡོ། འོ་འདི་ཡོང་དུས་མི་ཚེ་གང་དུ་ཁོ་ལས་ཀ་བྱེད་དགོས་ཐུག་ཡ་ཅིག་འདུག་དང་པོ་དེ་ནང་ལ། དུམ་ཚན་དང་པོ་དེ་ནང་ལ་ཁོ་འབུ་ལ་འགྱུར། འབུ་ལ་འགྱུར་འབུ་འགྱུར་ཆོག་དེ་ཁོ་ཧ་གོ་ཡ་ཅིག་འདུག་འདི་ནང་ལ་གཅིག་འདི་ཡོད། ད་ལྟ་ཁོ་ད་ཁོ་འབུ་ཆགས་ཚར་རྗེས་ཁོ་ད་ལས་ཀ་འགྲོ་ཡ་ལ་ཁོ་ད་འདི་ཡོད་རེད། ད་དངངས་སྐྲག་འདྲ་ཅིག་ཡོད་རེད། ཡིན་ན་འདི་རེད་རྗེས་ནས་ཀྱི་མ་ཡིན་ན་འདི་ན་འདི་ཅི་ཡ་ཡོད་མ་རེད། ད་ང་འབུ་ལ་འགྱུར་སོང་། ང་ད་ང་ཚོ་རེ་དངངས་སྐྲག་སྐྱེ་ཡ་ཅིག་ཡོད་རེད། འོ་འདི་ཡོད་མ་རེད། འབུ་འགྱུར་ཆོག་འདི་རིགས་དངངས་སྐྲག་ཁྱོན་ནས་ཡོད་མ་རེད། ཁོ་ལས་ཀ་འགྲོ་ཡ་འདི་ལ་དངངས་སྐྲག་ཡོད། འདི་དཔེ་ཁྱད་མཚར་ཡོད་རེད། ང་ཚོ་འགྲོ་ཆོག་ན་འབུ་འགྱུར་ཆོག་འདི་ལ་དངངས་སྐྲག་སྐྱེ་ཡོད་རོ། ང་ག་ཆེ་རེད། ཁོ་ཡོད་མ་རེད། ལས་ཀ་འགྲོ་ཡ་ལ་དངངས་སྐྲག་ཡོད་རེད་ཡོད། འོ་འདི་རེད། ཨ་ནི་དུམ་ཚན་གཉིས་པ་འདི་ནང་འདི་ཆགས་ཚར་འདུག་ཁོ་འབུ་འགྱུར་ཆོག་འདི་ནང་མི་ཚང་མ་ཧ་གོ་གོ་རེད། ཧ་གོ་ཚར་བའི་རྗེས་ལ་ད་འདི་མཉམ་པོ་མི་ཚེ་སྐྱེལ་ཡ་ཅིག་ཡོད་ར། འབུ་མཉམ་པོ་མི་ཚེ་སྐྱེལ་ཡ་འདི་འགྲོ་གི་རེད། ད་དེ་འདི་འདི་ནང་ལོགས་ལ་དུམ་ཚན་གཉིས་པ་ནང་ལོགས་འདི་མཐོང་གི་འདུག་གཙོ་བོ་དེ། Gregory Samsa ཁོ་རང་སེལ་སི་མེན་རེད་རོ། ཅ་ལག་བཙོང་མཁན་ཅིག་རེད་དེ། ཡིན་ནའི་ཁོ་གང་ལྟར་མ་ཤེས་ཁོ་པེ་ཤ་ཡག་པོ་བཟོ་དགོས་ཟེར། གང་ཅི་ཟེར་བ་ཡིན་ན་ཨ་ཕ་ལས་ཀ་བྱེད་ཀྱི་མི་འདུག་ཨ་མ་ཡི་ལས་ཀ་བྱེད་ཀྱི་མི་འདུག་སྤུན་ཀྱག་བུ་མོ་ཡི་ལས་ཀ་བྱེད་ཀྱི་མི་འདུག་ཁང་པ་ཆེན་པོ་དཔེ་ཡོད་ས་རེད། ཡོ་འདི་བྱས། གཉིས་དེ་ནས་ཁོ་བུ་ལོན་ཡིན་སྤྲད་འདུག་ཡོ་འདི་བྱས། ཨ་ནི་གསུམ་པ་དེ་ལ་ཁོ་ནང་ལ་གཡོག་པོ་གཉིས་བཞག་འདུག་ཡོ་གཡོག་པོ་གཉིས་འདུག་ཁ་ལག་བཟོ་མཁན་གཅིག་བྱས་གཅིག་དེ་ཨ་ནི་ནང་གཙང་མ་བཟོ་མཁན་གཡོག་པོ་གཉིས་འདུག་ཡོ་གཡོག་མོ་གཉིས་འདུག་ཡོ་ཚང་དང་ཡོང་དེ་འདུག་འདི་ནི་ཁོ་པེ་ཤ་ཡག་པོ་བཟོ་དགོས་ས་རེད། ད་གང་ལྟར་སྡོམ་ཚིག་གཉིས་པ་དེ་ནང་ད་ག་ནང་ད་སྤུན་ཀྱག་བུ་མོ་གི་ལྟ་རྟོག་བྱེད་ཡ་དེ་འགོ་ཚུགས་འགྲོ་གི་འདུག་མོ་གི་ Gregory Samsa ག་གི་འགན་དེ་ཆ་ཚང་འགྲོ་ཅིག་མོ་གི་ལེན་མོ་གི་ཁྱེར་བྱས་ནས་རུམ་གཙང་མ་བཟོ་ཡ་བྱས། ཁང་པ་ཁོ་བ་དེ་ད་ཉལ་ས་བྱེད་ར་གཙང་མ་བཟོ་ཡ་བྱས། ཁ་ལག་སྤྲད་ཡ་བྱས་འོང་དེ་བྱས། འདི་ནང་ལ་དང་ལ་སྡོམ་ཚིག་གཉིས་པ་ནང་ལ་ཨ་ནི་ཡག་ཅིག་དེ་རེད། ཁོ་ཁོ་རང་ག་གི་གཟུགས་པོ་དེ་ཧ་གོ་ཡ་འགོ་ཚུགས་པ་རོ། ཁོ་རང་གཟུགས་པོ་དཔེར་ན་ཁོ་ཨ་ནི་དཔེ་བཞག་ན་གྱང་སྒང་ལ་ཡར་འཛེག་ཐུབ་ཡ་བྱས། ཁོ་ཉོབ་བསྡད་པའི་སྐབས་དེ་ལ་གྱང་ནས་མར་ཨ་ནི་ད་ཡ་གྱང་སྒང་ལ་འཛེག་བྱས་ནས་སི་པའི་ཌར་མེན་ནང་བཞིན་བསྡད་ཡ་དེ་འདྲས་བྱས། འདི་ཁོ་ཤེས་ཡ་འགོ་ཚུགས་ཀྱི་འདུག་ཁོ་རང་ག་ཅིག་རྐང་ལག་བེད་སྤྱོད་བཏང་ཡ་ཅིག་ཡོད་རོ། འདི་ཡི་ཤེས་ཀྱི་འདུག་ནི་གཉིས་དེ་ནི་ནམ་རྒྱུན་མི་གི་ཟ་ཡ་ཁ་ལག་དེ་ཁོ་བྲོ་བ་འདི་བེད་ལ་ཁོ་ད་འོ་མ་འདི་ཁོ་དགའ་ཤོས་འགྲོ་ཅིག་རེད་དོ། འདི་ཁོ་བཏུང་ཐུབ་མི་འདུག་ཁོ་ག་རེ་ཟ་ཐུབ། ཁོ་ག་རེ་ཟ་ཡ་འགོ་ཚུགས་ཀྱི་འདུག་ཅིས་རྙིང་པ། ཨེ་པལ་ཀུ་ཤུ་རུ་བ་དེ་ཚོ་ཟ་གི་འདུག་ད་འདི་ནང་ལ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་པ་ན་ཚར་དང་པོ་ཅིག་འདི་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་པ་ན་ད་ང་ཚོ་ཡིན་ན་ཁོ་བུ་ཆགས་ཚར་བའི་རྗེས་ལ་ནང་མི་གི་མི་དགོས་ཡ་ཆགས་ཡ་ཅ་ལག་ཅིག་ཡོད་ར། འདི་འགོ་ཚུགས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་བ་ཡིན་པ་ན་སྤུན་ཀྱག་བུ་མོ་དང་ཨ་མ་དེ་གཉིས་ཀྱིས་ད་Gregory Samsa ཡར་མར་འགྲོ་སྐྱོད་ག་ཅིག་ཤུལ་དཔེ་མང་པོ་ཡོད་རེད། ཁོ་རང་གི་བསྡད་ས་ནང་ཉལ་ཁང་ནང་ལ་ཉལ་ས་ནང་ལ་ད་ཁོ་ཉལ་ཁང་ཅིག་ཡོད་ར། དེ་ནང་ལ་ཁོ་ཡར་མར་འགྲོ་བའི་སྐབས་སུ་ཁོ་ཡི་ད་པར་ཆས་འདྲ་ཞིག་བཞག་གི་འདུག་པར་ཆས་དཔེ་མང་པོ་བཞག་པའི་སྐབས་སུ་ད་སྤུན་ཀྱག་བུ་མོ་ག་རེ་དྲན་གྱི་ཟེར་བ་ཡིན་པ་ན་ཨོ་རུམ་འདི་ཁང་པ་འདི་ནང་ལོགས་ལ་ཅ་ལག་མང་པོ་ཅིག་འདུག་ཕྱི་ལོགས་བཏོན་པ་ཡིན་པ་ཡིན་ན། ཁོ་འགྲོ་ས་ཡ་བདེ་བོ་ཆགས་ཀྱི་རེད་ཟེར། འགྲོ་བདེ་བོ་ཆགས་ཀྱི་རེད་ཟེར་སྐད་ཆ་འདི་ཡོད་རེད། འདི་ཆགས་པའི་སྐབས་དེ་ལ་སྐབས་དེ་དུས་ཨ་མ་ཡིས་ག་རེ་ལབ་ཀྱི་རེད་ཟེར་བ་ན་ཨོ་ང་ཚོ་དེ་འདྲ་བྱས་ན་འགྲིག་གི་རེད་པས་ཟེར་ལབ་ཀྱི་རེད། ག་རེ་བྱས་ཟེར་བ་ཡིན་པ་ན་ཁོ་རྗེས་ནས་མི་ལ་གྱུར་པ་ཡིན་པ་ན་ཨ་ནི་ང་ཚོ་ད་ཅ་ལག་དེ་ཚོ་ཁོ་མི་འདུག་ཟེར་ཁོ་སེམས་པ་སྐྱོ་གི་རེད། དེ་ནི་ཅ་ལག་གང་འདྲ་ཡོད་པ་དེ་རང་འཇགས་བཞག་པ་ཡིན་ན་དྲན་གྱི་རེད། སྐབས་དེ་དུས་Gregory Samsa ཡིས་ག་རེ་དྲན་གྱི་རེད་ཟེར་བ་གཞན་དེ་ངོས་ནས་ཁོ་ག་རེ་ཨོ་དེ་ད་དཔེ་ཡག་པོ་བྱུང་སོང་ལབ་ནས་དྲན་གྱི་རེད། ཡིན་ནའི་སྐབས་དེ་དུས་ཨ་མ་གིས་སྐད་ཆ་དེ་འདྲ་འདྲ་ཅིག་བཤད་ཡོང་དུས་ཁོ་ལམ་སང་ཨོ་ང་མི་རེད་འབུ་རེད། སྐབས་དེ་དུས་ཁོ་སེམས་པ་ནང་དེ་དྲན་གྱི་རེད། ཨོ་ད་ང་ལ་ཅ་ལག་དགོས་ཡོད་ཟེར་དྲན་པ་དྲན་གྱི་རེད། དེ་དུས་སྤུན་ཀྱག་བུ་མོ་དང་ཨ་མ་དེ་གཉིས་ཅ་ལག་གང་ཟག་འདྲ་ཅིག་ཡོད་ཕྱི་ལོགས་ལ་ཁྱེར་ཡ་འགོ་བཙུགས་རེད། སྐབས་སུ་Gregory Samsa Gregory Samsa ལ་ག་རེ་ཡོད་ཟེར་ན་ཁོ་གིས་ཕར་སྐད་ཆ་བཤད་དུས་ཁོ་མི་གཞན་དག་གིས་གོ་གི་མ་རེད། ཡིན་ན་ཡང་ཁོང་ཚོས་སྐད་ཆ་བཤད་དུས་ཁོས་གོ་གི་རེད། དེ་ཡིན་ན་ཨ་མ་དང་སྤུན་ཀྱག་བུ་མོ་དང་ཨ་ཕའི་བསམ་པ་ལ་Gregory Samsa གིས་ད་མིའི་སྐད་གོ་གི་མེད་ཤག་ཟེར་གི་རེད། དེ་ཡིན་ན་ཁོ་ཅ་ལག་གང་ཟག་བཏོན་པའི་སྐབས་སུ་སྐབས་དེ་དུས་Gregory Samsa དེ་ཞིག་ཁོང་ཁྲོ་འདྲ་ཅིག་ཟ་བྱས་ནས་ཨ་ནི་ཨ་མ་དང་སྤུན་ཀྱག་བུ་མོ་ལ་ཏོ་ཞིག་ཉེན་ཁ་ཅིག་ཡོད་ཅིག་ཁོ་ཅིག་ཉེན་བརྡ་རོ་བཏང་ག་ཉེན་བརྡ་རོ་བཏང་གི་རོ་བྱས་པའི་སྐབས་སུ་ཨ་མ་དེ་རང་ཅག་ཡང་ཧོན་ཐོར་ནས་མར་རིལ་གི་རེད་བ། མར་རིལ་རེད། མར་རིལ་བ་དང་སྤུན་ཀྱག་བུ་མོ་དེ་ག་བྱེད་ཀྱི་ཟེར་བ་ན་སྐབས་དེ་ད་ཨ་ཕ་སླེབས་ཀྱི་རེད་བ། ཨ་ཕ་དེ་སླེབས་བྱས་ནས་ཨ་ཕ་དེ་ག་རེ་མཐོང་གི་རེད་ཟེར་བ་ན་ད་ཨ་ཕ་ད་སྤུན་ཀྱག་བུ་མོ་དེ་ལམ་སང་ཨ་ཕ་རྩ་ལ་འགྲོ། ཨ་ཕ་ཨ་ཅེ་ད་བྲང་ཁ་སྒང་ལ་ཉལ་བྱས་སྐད་ཆ་གང་ལ་བཤད་པའི་སྐབས་སུ་སྤུན་ཀྱག་ཨ་ཕ་ལབ་ཀྱི་རེད། ངས་ཧ་གོ་གི་ཡོད་ཟེར་ཡོད། ཁྱོད་སྐྱེ་དམན་དེ་ཚོ་ཉན་གྱི་མི་འདུག་ཨ་ཞེས་སྐད་བཤད་ཀྱི་རེད། འདི་ཡིན་དུས་ཁོ་Gregory Samsa སྐབས་དེ་དུས་ཁོ་ད་ཁོ་རང་ཉལ་ས་ཕྱི་ལོགས་ལ་ཡོད་རེད། ཡོད། དེ་ཨ་ཕ་ཁོང་ཁྲོ་ཟ་བྱས་ནས་ཁོ་ཀུ་ཤུ་གཡུག་ཡ་འགོ་བཙུགས་སོང་། ད་ཁ་ཤས་ལབ་སྟངས་བྱས་པ་ཡིན་པ་ན་ཀུ་ཤུ་གཡུག་ཡ་དེ་ཨིན་ཊར་པི་རི་ཊ་ན་འགྲེལ་བ་བྱས་ན་འདི་ལབ་འདུག་ཀུ་ཤུ་དེ་original sin རོ། ཡེ་ཤུ་གི་original sin རོ། ད་original sin དེ་ད་ཁོ་ལ་གཡུག་གོ་རེད། ཀུ་ཤུ་གཡུག་གོ་རེད། དེ་ནི་ཀུ་ཤུ་གཅིག་དེ་ཁོ་གཟུགས་པོ་ལ་ཕོག་བྱས་ཀུ་ཤུ་དེ་ཁོ་གཟུགས་པོ་ནང་ལ་བསྡད་བཞག་གི་རེད། མཐའ་མ་ཐག་ཆོད་དེ་ལ་ཁོ་ནང་ལ་འཛུལ་བ་དང་ཨ་ནི་ཁ་ས་ཨ་ཕ་དེ་སྒོ་བརྒྱབ་བཞག་གི་རེད། དེ་སྡོམ་ཚིག་གཉིས་པ་དེ་དེ་ནང་བཟོ་དགོས་རེད། ཀུ་ཤུ་དེ་དེབ་དེ་ད་ང་ཚོ་དཔེར་ན་མི་གཅིག་ནང་ལ་སེམས་ཅན་འདྲ་བོ་ཞིག་ནས་ཁྱི་འདྲ་བོ་ཞིག་སླེབས་པ་ཡིན་ན་ཁྱི་དེ་མར་དེད་པ་ཡིན་ན་ད་ལག་པ་ལ་ག་རེ་སླེབས་ན་གཞུ་བཞག་གི་རེད་ད། དེབ་ཡིན་ན་རེད། གློག་ཅ་ལག་ཇ་འཐུང་ས་ཕོར་ག་རེ་ཡིན་ན། ད་ཨ་ཕ་གི་ལག་པ་ལ་ཀུ་ཤུ་སླེབས་ཀྱི་འདུག་ཀུ་ཤུ་དེ་གཞུས་རྗེས་ཀུ་ཤུ་གཅིག་དེ་Gregory Samsa ལ་འབུ་སྲིན་གྱི་ཁོ་རྒྱབ་ཀྱི་པགས་པ་མཐུག་པོ་ཡོད་དེ་པགས་པ་ཁོ་ཞབས་འདི་ན་ཁོ་ཤ་དེ་སོབ་སོབ་ཡོད་རོ། དེ་ནང་ལོགས་ཁོ་ཁར་བྱས་ཨ་ནི་ཁོ་རྨ་འདྲ་བོ་ཅིག་བཟོ་གི་འདུག་ཨ་ནི་རེད། ད་ང་ཚོ་བོད་པ་ལ་ད་ཀུ་ཤུ་ལབ་ན་ཞེ་པོ་གོ་བ་གང་ཡོད་མ་རེད། དེ་ནས་ནུབ་ཕྱོགས་ཀྱི་ལོ་རྒྱུས་ནང་ལ་ཀུ་ཤུ་ལབ་འདུག་གི་འདུག་ད། དཀོན་མཆོག་གི་ཆེས་ཐོག་མ་གི་བུ་དང་བུ་མོ་Adam and Eve དེ་ཨ་ནི་དཀོན་མཆོག་གིས་བཀོད་པའི་ལྡུམ་ར་ནང་ནས་མར་ད་ཟ་དགོས་ཡ་དེ་ཀུ་ཤུ་ཅིག་ཟ་བྱས་ཨ་ནི་སྡིག་པ་གི་ སྡིག་པ་གི་ད་འདི་ཆགས་དགོས་འགྲོ། སྡིག་པ་གི་ད་དྲི་མ་གོས་བྱས་ཨ་ནི་ཀུ་ཤུ་གི་ད་ཀུ་ཤུ་གི་རྐྱེན་པས་ཁོང་ཚོ་མར་ལྷུང་རེད་ལབ་ཡ་ཅིག་ཡོད་རེད། ད་Fall of Man ལབ་ནི་དེ་རེད། ཨ་ནི་ད་ལྟ་གཅིག་འདི་རེད་དོ། ད་ལྟ་དུམ་མཚམས་གཉིས་པ་ནང་ལོགས་གཅིག་ ཁྱོད་ལ་འོ་འདྲ་བསམ་ས་གི་དཀའ་ལས་རྒྱབ་བྱས་སྙིང་རྗེ་ནང་གི་ད་ཁ་གསོ་བྱས། ཨ་ནི་ཐབ་ཚང་ད་ག་ལ་འོ་རེད། ཐབ་ད་ཚང་མ་ཁོ་གི་ལྟ་གི་ཡོད་རེད་དེ། རྗེས་ལ་ཁོ་ལས་ཀ་མ་བྱེད་དུས་ཨ་ཕ་དེ་གི་པེ་ཤ་བོ་བསགས་བཞག་འདུག་ག་རེ་ཟེར་ན་ད་ནང་གི་བསམ་ས་ཁོ་སྙིང་རྗེ་ད་ནང་ཁོ་རང་གི་ཤ་དེ་ནི་མ་ཕྱི་ལོགས་ཐོན་ཡ་ཡོད་མ་རེད། ད་ཤ་དེ་ཡང་ཨ་ནི་ཨ་ཅག་དང་ཨ་མ་གི་ཁོ་གི་ད་འགྲོ་བདེ་བོ་ཡོང་དོན་དག་ལ་ཤ་ཚང་མ་སྟོང་པ་བཟོ་བཞག་ཡོད་འདུག་ག་ད་འབུ་ཡིན་ན་ཁོ་ཡར་མར་གྱང་ཁར་འཛེག་བྱེད་འདུག་གོ་འདུག་ཅོག་ཙེ་དང་ཆ་སྒམ་དེ་འདྲ་བེད་སྤྱོད་མེད་འདུག་ག་ལ་ནང་ཚང་མ་གཙང་མ་ག་ལེ་ག་ལེ་གཙང་མ་བཟོ་འདུག་ཡིན་ན་ཁོ་ནང་གི་ཕ་ཇོ་གི་ག་ཟེར་གོ་ནང་གི་འདི་ཟེར་གོ་ར་ཌའི་ནིང་ཧོལ་ལབ་ན་རེད་དེ། ཁོང་ཚོ་སྐད་ཆ་བཤད་དུས་གོ་བསྡད་འདུག་ཨ་ནི་ཨ་ཕ་གིས་ལབ་ཡ་བྱས་པ་ན་ཐེ་མ་ནི་བསམ་ས་གི་ག་ལབ་དགོས་རེད། དཀའ་ལས་རྒྱག་དུས་སྐབས་ལ་ཨ་ཕ་གིས་མ་རྩ་གང་ཚ་དེ་བས་དེ་བས་ཟེར་མ་རེད། པེ་ཤ་ཏིས་ཉར་བསྡད་དུས་སྐབས་ལ་འོང་པེ་ཤ་ཡོད་བྱས། ཁྱིམ་ཚང་ཁོ་ལས་ཀ་ཤོར་བྱས་པ་ཙམ་གྱིས་ཁྱིམ་ཚང་རྦད་ཁོ་ར་དཀའ་ངལ་འཕྲད་དགོས་ཡ་རེད་མི་འདུག་ཨ་ནི་ཨ་ཕ་འདི་ལ་པེ་ཤ་ཏིས་ཡོད་བྱས་ཁོ་ཏིས་ཅིག་བརྗོད་པ་འདྲ་བོ་ཅིག་ཡོད་ཟེར་ན་ང་ད་ལྟ་བར་དུ་དཀའ་ལས་དེ་འདྲའི་ཁ་ཅིག་ནས་རྒྱག་ཡིན་ན་བསམ་བསམ་འདྲ་བོ་ཅིག་ལབ་དགོས་ར་ཁོ་ར་ཁོ་ར། ད་གཅིག་སྒྲུང་གི་གནད་འགག་གཅིག་དེ་རེད་ཤག་ད། ཨ་ནི་དེ་ནས་མར་འགྲོ་བྱས། ད་ཁོ་ཞོགས་ཀས་གཅིག་བྱས་ཨ་ནི་དུམ་མཚམས་ཅིག་ལ་ཟླ་བ་གཅིག་བྱས་ལ་ད་ཁོ་གི་ལབ་པ་འགྲོ་ཁོ་ལ་འབུ་སྲིན་གྱི་འགྱུར་བ་འགྲོ་རྒྱུ་གི་གཟུགས་པོ་གི་འདི་བྱས། ཨ་ནི་འདི་རྗེས་ལ་ད་དོན་ཚན་གསུམ་པ་འདི་ནང་ལོགས་ལ་ཨ་ནི་ད་དང་པོ་ཁོ་ཨ་མ་དང་ཨ་ཅག་གིས་ཁོ་ཏིས་ལྟ་རྟོག་འདྲ་བོ་བྱེད་དོ། ཨ་ནི་ད་མཐའ་མ་དེ་ལ་ཨ་ཅག་དང་ཨ་མ་གཉིས་ཀ་ཡང་ཁོ་ལ་ཏིས་འུ་ཐུག་ཡ་འདྲ་བོ་བྱས། ཨ་ནི་ནང་མི་གི་རྦད་ཁོ་ར་ཁོ་ལ་ད་ཡ་མེད་བཏང་བྱས་ཡ་བྱོས་ར་ད། གད་སྙིགས་འདྲ་བོ་བརྩི་ཡས་ཅིག་ཡོད་རེད། ག་ཟེར་ན་ཁོ་གི་ནང་དེ་ཡང་ད་ག་ལེ་ག་ལེ་གད་སྙིགས་སི་ཊོར་རུམ་འདྲ་བོ་ཆགས་འགྲོ་གི་འདུག་ང་ཚོ་གི་ད་ཅ་ལག་མ་དགོས་པ་གཡུག་ས་འདྲ་བོ་ཅིག་ཨ་ནི་ཁོ་ལ་ཁོ་ཚོ་ལྟ་རྟོག་ཨ་ཅག་གི་ལྟ་རྟོག་ཡང་ཞུ་མ་བྱེད། ནང་ལོགས་ལ་འགན་གང་ཚ་ཨ་ནི་ཁོ་གི་གལ་སྲིད་ཤ་དེ་གཙང་མ་བཟོ་དགོས་ན་ཨ་ཅག་དེ་གི་ཉིན་མི་གཙང་མ་བཟོ་དགོས་འདུག་ཨ་ཅག་དེ་གི་གཞན་པ་སུ་གང་ཞིག་བཟོ་ཅིག་མི་འདུག་ཨ་ཅག་དེ་མོ་དབང་ཆེན་པོ་འདྲ་བོ་ལབ་ན་རེད། ཨོ་འདི་འགན་འདི་ངེད་ཀྱི་རེད་ལབ་ནས་མོ་དཔེ་མོ་ར་རང་ཚུགས་ཅན་འདྲ་བོ་ཅིག་ད་མོ་ར་དབང་ཆ་ཆེན་པོ་འདྲ་བོ་ཅིག་བྱས་བྱས་འགན་བྱས། ཨ་ནི་ཨ་ཅག་འདི་དང་ཨ་ཕ་འདི་ཁོང་ཚང་མ་ལས་ཀ་བྱེད་འགོ་བཙུགས་བྱས་ནང་འདི་ད་འགྲིག་འགྲིག་འགྲིག་འདི་ཡོད་ས་ར། ཨ་ནི་ཁོ་གནས་སྟངས་སྐྱོ་བོ་འདྲ་བོ་ཆགས། ཁོ་ལ་ཞེ་པོ་ཅིག་འདི་བྱེད་མི་འདུག་སྐབས་སྐབས་ཁོང་ཚོ་ཁ་ལག་འདྲ་བོ་ཟ་དུས་ཁོ་སྒོ་འདི་ཕྱེ་ནས་བཞག་ཤེས་ཀྱི་རེད། ཁོ་ནག་ཁུང་ནས་ལྟ་བསྡད་འདུག་སྙིང་རྗེ། ནག་ཁུང་ནས་ལྟ་བྱས་ཁོ་རང་ནང་གི་གདན་འདྲ་བོ་ཅིག་བར་ལ་གབ་བྱས་ཨ་ནི་བསྡད་བསྡད་འདུག་འབུ་འདྲ་བོ་བྱས། ཨ་ནི་ཁོ་ཨ་ཅག་རུ་སླེབས་དུས་ཁོ་གདན་འདི་བར་ལ་གབ་བསྡད་འདུག་ཁ་སང་ཁོ་མདོག་ཉེས་པོ་ཡོད་ར། ད་འབུ་སྲིན་དཔེ་ཉི་མ་གཅིག་ཨ་མ་ལྟག་སླེབས་དུས་ཨ་མ་འདི་ཁོ་མཐོང་བྱས་ཨ་མ་འདི་ཡང་དྲན་པ་ཐོབ་འདུག་འོང་ཡང་རེད། འདི་ནི་ཁོ་ད་འབུ་སྲིན་འཇུ་ས་འདུག་ག་ལ་ད་མི་གི་རྣམ་པ་བཅས་ལྷག་ཡོད་མ་རེད། ད་གཅིག་འདི་བྱས། ཨ་ནི་དུམ་ཚན་གསུམ་པ་ནང་ལ་ད་ནི་འདི་གཅིག་བྱས་ཀྱི་འདུག་ད་གནད་འགག་གཅིག་འདི་ག་རེ་འདུག་ལབ་ན། ཁོ་ཚོ་ནང་ལ་དཔལ་འབྱོར་གྱི་འདི་བྱས་འདུག་ལ་ཡང་ག་ཟེར་དགོས་རེད། ཁང་གླ་བཏང་བྱས། བུ་གསུམ་དེ་སླེབས་འདུག་བུ་གསུམ་ཁ་བུ་བྱས་ལྕགས་ཡོད་ཅོ་བྱས་བུ་དེ་ཡིན་ཅོ་ཁོ་ཚོ་པེ་ཤ་ད་ཞེ་པོ་ཡོད་ས་མ་རེད། ད་ཁོ་ཚོ་མི་གསུམ་ཁང་པ་གླ་ན་པེ་ཤ་ཞེ་པོ་དེ་མེད་པ་རེད། ཡིན་ནའི་ད་ལམ་སང་འདི་དྲན་སོང་། དེ་ནས་འཇོན་ནུས་ཕྲུ་གུ་དེ་འདྲ་ཡོད་རེད། ཨེ་ཀེ་ཌི་མི་ནང་ཡོད་ཀྱི་མི་དེ་འདྲ་འདྲ་བོ་ཅིག་ང་ཚོ་སུ་ཌོ་ཨིན་ཊེ་ལེག་ཅུ་ཨལ་ཅིག་ཡོད་རེད། ཨོ་དེ་འདྲ་དྲན། དེ་གཟིགས་རྟོག་པོ་ཞིག་ང་ཚོ་སུ་ཌོ་ཨིན་ཊེ་ལེག་ཅུ་ཨལ། སུ་ཌོ་ཨིན་ཊེ་ལེག་ཅུ་ཨལ། དེ་འདྲའི་གི་མི་གསུམ་ཁང་པ་གླ་ད་འཇུ་འདུག་གོ་འདུག་ཁོང་ཚོ་ཨ་ནི་ཁོང་ཚོ་ལ་ཨ་མ་དང་ཨ་ཅག་དང་ཨ་ཕ་ཁོང་ཚང་མས་ཁོང་ཚོ་ལ་དཔེ་ལྟ་རྟོག་ཡག་པོ་བྱེད་ཀྱི་འདུག་གང་ཟེར་ན་ཁོང་ཚོ་ད་ཁང་གླ་སྤྲད་མཁན་ཡིན་འདུག་ག་ལ། ཨ་ནི་ད་བསམ་བློ་བཏང་ན་འདི་འདྲ་བོ་རེད། ད་ཉི་མ་བུ་ལ་སྙིང་རྗེ། ད་བུ་འདི་ད་འབུ་སྲིན་འགྱུར་བྱས་བུ་དེ་ལྟ་རྟོག་བྱས་ཚབ་ལ་ག་ལེ་ག་ལེ་བུ་དེ་ཡ་མེད་བཏང་། ད་ཁོང་ཚོ་གི་ཨེ་ཊེན་ཤན་ཟེར་དགོས་ར། ཁོང་ཚོ་གི་ཡ་བྱེད་ས་དང་ཁོང་ཚོ་གི་ད་གལ་ཆེན་པོ་མཐོང་ཡ་དེ་ཁང་གླ་སྤྲད་མཁན་མི་གསུམ་འདྲ་བོ་ཆགས་པ་ཅིག་དང་། པེ་ཤ་སུས་སྤྲད་ཀྱི་ཡོད། པེ་ཤ་སུས་སྤྲད་ཀྱི་ཡོད་འདྲ་བོ་ཅིག་རེད། ད་ག་ཟེར་ན་ཁོང་ཚོ་གི་བརྒྱུད་ནས་ཁོང་ཚོ་ནང་ལ་ད་པེ་ཤ་འདྲ་བོ་ཐེ་བ་སླེབས་ཡོད་ར། རེད། ཨ་ནི་ཉི་མ་གཅིག་མཚན་གཅིག་ལ་ཁོང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་ཁོང་ཚོ་དེ་དུས་ལུགས་སྲོལ་འདྲ་བོ་ཅིག་དང་མིའུ་ཟིག་བཏང་གི་འདུག་ད་རོལ་དབྱངས་འདྲ་བོ་བཏང་འདུག་གོ། ཨ་ནི་ཁོང་ཚོ་གསུམ་ཁང་གླ་སྤྲད་མཁན་དེ་དག་གསུམ་ཕོ་གསར་གསུམ་དེ་ལ་དེ་ཞིག་སྤྲོ་བོ་ཡོང་ཡ་དེ་དག་ལ་ཨ་ནི་ཁོང་ཚོ་བུ་མོ་ཨ་ཅག་དེ་གི་གི་ཊར་གི་མོ་ཝའི་ལིན་བཏང་གི་འདུག་པི་ཝང་པི་ཝང་འདྲ་བོ་རོ། ད་ཝའི་ལིན་ནང་ད་དེ་ནི་གཅིག་ག་རེ་གོ་སོང་ན་གྷི་རེ་གོར་སེམས་ས་ཁོ་རང་སྤུན་ཀྱག་བུ་གི་སྔོན་མ་པེ་ཤ་བསགས་བྱས་མོ་སྙིང་རྗེ་མིའུ་ཟིག་སི་ཀུལ་ཟེར་བ་ར་རོལ་དབྱངས་ཀྱི་སློབ་གྲྭ་ལ་བཏང་ཡ་གི་ཟློས་གར་གྱི་སློབ་གྲྭ་དེ་འདྲ་བཏང་ཡ་འདོད་པ་ཞེ་པོ་འདུག་དེ་དུས་སྔོན་མ་འཇར་མན་དང་དེ་བ་ལ་ཀོན་སར་ཝེ་ཊོ་རི་ལབ་ཀྱི་འདུག་ད་རོལ་དབྱངས་རང་སྦྱང་ཡ་དེ་འདྲ་གི་སློབ་གྲྭ་དཔེ་ཁོ་སྒྱུ་རྩལ་གྱི་སློབ་གྲྭ་དེ་ཚད་མཐོ་བོ་དེ་འདྲ་བརྩི་གི་འདུག་ད་ཁོ་སྙིང་རྗེ་དངུལ་བསགས་བསགས་བསགས་བྱས་ཁོ་རང་ཨ་ཕ་གི་བུ་ལོན་དང་སྤྲད་པ་གང་ཞིག་ལ་ད་དུང་དངུལ་བསགས་བྱས་ཁོ་སྤུན་ཀྱག་བུ་མོ་ཆུང་བ་དེ་སྙིང་རྗེ་མོ་རང་ད་རོལ་དབྱངས་དང་དེ་འདྲའི་གི་ཏིས་ཅིག་མོ་རང་ལ་སྐྱེ་སྟོབས་ཀྱི་ཡོན་ཏན་རོ་ཏིས་ཅིག་ཡོད་དུས་སྐབས་ལ་མོ་ཡག་པོ་བྱུང་ན་བསམ་ནས་ཁོ་སྙིང་རྗེ་དངུལ་བསགས་སྡོད་ས་རོ། ཁོ་སྙིང་རྗེ་དཔེ་དོ་ཁུར་ཆེན་པོ་བྱེད་ཀྱི་འདུག་ད་ནང་མི་དང་ཨ་ཅག་སྤུན་ཀྱག་བུ་མོ་འདུག་ད་ལ། ཨ་ནི་སྤུན་ཀྱག་བུ་མོ་འདི་གི་མོ་ཏིས་ཅིག་རོལ་དབྱངས་ཡག་པོ་བཏང་གི་འདུག་ལ། ད་ལྟ་དགོང་དག་མཚན་མོ་དེ་ལ་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ཁོང་མོ་རོལ་དབྱངས་བཏང་གི་འདུག་རོལ་དབྱངས་བཏང་དུས་སྐབས་ལ་ཨ་ནི་ད་ལྟ་དེ་ཁང་གླ་སྟེར་མཁན་ཕོ་གསར་གསུམ་དེ་ཐ་མག་འཐུང་སི་གར་འཐུང་བྱས་ཞེ་པོ་ཅིག་འདོད་པ་ཁེངས་མེད་མདོག་མདོག་བྱས་བྱས་རོ། ད་མོ་གིས་ད་ཁོང་ཚོ་སྣེ་ལེན་ཡག་པོ་བྱེད་དགོས་རོ། ད་ཡིན་ན་ཁོང་ཚོ་དེ་ཁ་ལག་ཟ་ཙིག་ཙིག་ཏོག་ཏོག་བྱས། ཡིན་ན་ཡང་ ནང་འདི་ནང་ལོགས་ལ་ད་རོལ་དབྱངས་ཀྱི་བཏང་དུས་ག་རོལ་དབྱངས་ཀྱི་སྒྲ་འདི་ཚང་མ་ཁྱབ་དུས་ག་ལ་ཁོ་འབུ་སྲིན་གྷྲེ་གོར་སམ་ས་ཡང་ཨ་མཆོག་གོ་རོགས་ད། ཨ་ནི་གྷྲེ་གོར་སམ་ས་ཁོ་སྙིང་རྗེ་རོལ་དབྱངས་ཀྱི་སེམས་པ་འགུག་བྱེད། ཨ་ནི་ཁོ་ཁང་པ་ནས་མར་ཐོན་ཡོང་གི་འདུག་ཁང་པ་ནས་མར་སྔོན་ཆད་ན་ཁོ་ནག་ཁུང་བོ་བསྡད་བསྡད་དགོས་རོགས། ཨ་ནི་ཨ་ཅག་གི་ཁོ་རང་སྤུན་ཀྱག་བུ་མོ་ཆུང་ང་རེད་ད། འོ་མ་ཟེར་གི་རེད་ད། དབུས་གཙང་སྐད་ལ་འོ་མ་ལབ་ཀྱི་འདུག་འོ་མ་གི་རོལ་དབྱངས་བཏང་དུས་ག་ལ་ཁོ་སྙིང་རྗེ་རོལ་དབྱངས་ཀྱི་བེད་ཁོ་སེམས་པ་འགུག་བྱེད། ཨ་ནི་ཁོ་ཁང་པ་ནས་མར་ཁོ་རང་ཤག་ནས་མར་ཕྱི་ལོགས་ཐོན་དུས་ག་ལ་ཧོབ་ཏ་མེད་པ་འབུ་སྲིན་དེ་མཐོང་དུས་ག་ལ་ཨ་ནི་ད་ལྟ་ཁང་གླ་སྟེང་ཁང་གླ་སྟེང་ངའི་ཕོ་གསར་གསུམ་སྟེང་ཡང་བེད་ཁོ་རང་ཧོན་ཐོར་ཁོང་ཁྲོ་ཟ། ད་ང་ཚོ་ལ་མགོ་སྐོར་ཞུ་བཏང་བཞག་སོ་སོ་དེ་འདྲས་བྱས་ནས་ང་ཚོ་ནང་ལ་དེ་འདྲས་ཅ་ལག་དེ་འདྲས་འབུ་བཞག་བྱས་ང་ཚོ་ལ་དཔེ་རེད་ལ་ནི་ཁོང་ཚོ་གི་ཡང་ད་རྫིག་པོ་ཞིག་འདུག་ད། ཁ་ལོ་ཁང་གླ་ད་སྤྲད་མི་འདུག་མདོག་མདོག་ལ་ནི་ང་ཚོ་ལ་ཧ་ལམ་པེ་ཤ་ཚུར་དགོས་ཡོད་མདོག་མདོག་འདྲ་བོ་བཤད་ཀྱི་འདུག་ག་ལ། དེ་ནི་ཨ་ཕ་དེ་གིས་ཁོ་ལ་འགན་ཅིག་ད་ཁྱོད་ཚོ་སང་ཉིན་ནས་མར་རྒྱུགས་ལ་ཡིན། ཨ་ཕ་དེ་ཡང་དེ་ཁོང་ཁྲོ་འདྲ་བོ་ཟ་གི་འདུག་ད། ཨ་ནི་ཨ་ཅག་དེ་བེད་ཁོ་ར་དེ་འདྲས་ཆགས་འདུག་ག་ལ་ངོ་ཚ་བྱས་ད་ངུ་བྱས་ཨ་ནི་ད་འགྲིག་མི་འདུག་ད། ད་ཁོ་ང་ཚོ་བུ་འདི་ད་ང་ཚོ་སྤུན་ཀྱག་བུ་འདི་མ་རེད་ད། ད་ནང་ལ་བཞག་ཐབས་ཁོ་ར་མི་འདུག་ལབ་ནི་རེད་བ། དེ་འདྲའི་བྱེད་བསྡད་པ་ཡིན་ན་འགྲིག་གི་ཁོ་ར་མི་འདུག་ལབ་ནི། ད་ཁོ་གཡུག་དགོས་འདུག་ད་ནང་ནས་མར་ལྗང་ཁུ་བཏང་ལབ་ན་རེད། ད་གཡུག་དགོས་འདུག་གཙང་མ་བཟོ་དགོས་འདུག་ལབ་ནི། ཨ་ནི་ཨ་ཅག་དེ་གི་ཨ་ཕ་ལ་ཁོ་ནང་མི་དེ་འདྲ་ལབ་ཀྱི་འདུག་བ་ད། ཨ་ནི་དེ་འདྲའི་གི་སྐད་ཆ་ཆགས་འདུག་ག་ལ་ཨ་ནི་གྷྲེ་གོར་སམ་ས་དེ་ཡང་ཁོ་རང་ནང་ལ་ཕར་ལོག་བྱས་འདི་སྔས་ནས་ཡང་ཁོ་ག་རེ། དེ་ནད་པ་འདྲ་བོ་ཆགས་བསྡད་ཡོད་རེད། རེད་རེད། ཨ་ཕ་གིས་ཁོ་ལ་ཀུ་ཤུ་གཡུག་བྱས་རྨ་ཆགས་བྱས། ཨ་ནི་ཁོ་ཁ་ལག་ཟ་ཡ་མཚམས་བཞག་གི་འདུག་མཚམས་བཞག་བྱས་ཨ་ནི་ཁོ་ཉི་མ་གཅིག་ཞོགས་ཀས་ཁ་དེ་ནི་པ་ཉི་མ་ག་རེ་ཉི་མ་མང་པོ་ཁ་ཤས་མ་ག་རེ་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ཁོ་ཁ་ལག་མ་ཟ་བྱས་ཁ་ཉི་མ་གཅིག་ཞོགས་ཀས་དེ་ལ་ཁོ་ད་འོ་དེ་ཚིག་དེ་ང་དཔེ་ཡག་པོ་དྲན་སོང་། He thought of his family ག་རེ་ family with his tenderness and regard ལབ་ཀྱི་འདུག་ད་ཁོ་ཤི་ཁ་ལ་ཁ་ཡང་སྙིང་རྗེ་ཁོ་རང་ནང་མི་དང་སྤུན་ཀྱག་བུ་མོ་དང་ཨ་ཕ་དང་ཨ་མ་ལ་སེམས་འདི་དོ་ཁུར་ཐོག་ནས་བསམ་བློ་ག་ལ་བར་ད་སེམས་འདི་ཁོ་ཚོ་དོན་དག་ལ་སེམས་ཁྲལ་ཡོད་པའི་ཐོག་ནས་བསམ་བློ་བཏང་རེད། ཨ་ནི་ཁོ་ག་ལེ་ག་ལེ་ཤི་རེད་ལ་ཡ་ཞོགས་ཀས་དེ་ཤི་བྱས་ཨ་ནི་ནང་གཙང་མ་བཟོ་མཁན་དེ་ཞོགས་ཀས་བཏང་འདུག་ཁོ་འབུ་འདི་ད་རོ་དེ་སྐྱིན་རེད། ཨ་ནི་ཁོ་གཙང་མ་བཟོ་ཨ་ནི་མཐའ་མ་དེ་ལ་གཙང་མ་བཟོ་ཚར་བ་དང་ཨ་ནི་དངོས་གནས་བྱས་ན་ཁོ་ཚོ་སྔོན་མ་ནི་ཁང་པ་དེ་ད་ཁང་གླ་སྤྲད་ཐུབ་མེད་ན་ཁང་པ་སྤོ་ཤེས་ན་འགྲིག་གོ་རོ། ཁོ་ཚོ་སྤོ་མི་འདུག་for some reason ནང་དེ་ལ་བསྡད་དེ་འདུག་ད་བུ་དེ་བསྡད་ཡོད་པའི་བར་དུ་ལ་ཁོ་ཚོ་དེ་ནི་མ་ཐར་ཡ་མེད་པ་འདྲ་བོ་ཞིག་ཨ་ནི་བུ་དེ་ད་བུ་འཇུ་ནི་བུ་དེ་ཤི་ཚར་བའི་རྗེས་ལ་ཨ་ནི་ཁོ་ཚོ་རོ་དེ་གཙང་མ་བཟོ་ཨ་ནི་ཞོགས་ཀས་གཅིག་ལ་ཨ་ནི་ཁོ་ཚོ་གཞི་ནས་ཐེངས་མ་དང་པོ་ད་སྒྲུང་ནང་ལ་ཐེངས་མ་དང་པོ་ཁོ་ཚོ་ནང་དེ་མ་ཕྱི་ལོགས་འགྲོ་ཆེད་ལ་དེ་འདྲ་བར་དུ་གཞན་པ་སྒྲུང་གི་ཤོག་ལྷེ་50་ནང་ལ་ཁོ་ཚོ་ནང་གི་ཕྱི་ལོགས་འགྲོ་གི་ཡོད་མ་རེད། ནང་གི་ད་ལྟ་ཤག་གསུམ་བཞི་དང་ལ་ཁོ་ཚོ་སྒྲུང་དེ་གང་ཚ་འགྲོ་གི་ཡོད་ར། ཨ་ནི་ཁོ་ཚོ་ཞོགས་ཀས་ཊེན་ཅིག་ཞོན་བྱས་ཨ་ནི་ཕྱི་ལོགས་ལ་སྤྲོ་གསེང་ལ་ཕྱིན་པ་རེད། ཨ་ནི་ག་རེ་ཊེན་ནང་ལོགས་ལ་ཉི་མ་ཤར་བྱས་ཨ་ནི་ད་སྒྲུང་འདི་ད་ཁོ་རྣམ་པ་སྐྱིད་པོ་འདྲ་བོ་ཆགས་ཡ་ཅིག་འདུག་རེད་རེད། ཨ་ནི་མཐའ་མ་དེ་ལ་ང་འདི་དཔེ་ག་ཟེར་དོ་སྣང་བྱས་པ་ཅིག་ག་རེ་ཟེར་ན་སྒྲུང་འདི་གི་མཐའ་མ་གི་ཚིག་ཅིག་ཡོད་རེད་བ། ཨ་ནི་འདི་བསམ་བློ་བཏང་ན་ག་ལ་སྒྲུང་འགོ་བཙུགས་དུས་སྐབས་ལ་ང་ཚོ་གྷྲེ་གོར་སམ་ས་གི་གཟུགས་པོ་འདི་འབུ་ལ་འགྱུར་ཡོད་ལབ་ཡོད་རེད་བ། ཨ་ནི་སྒྲུང་འདི་འགོ་མཇུག་འགྲོ་དུས་སྐབས་ལྟ་ལོ། And it was a confirmation of their new dreams. ད་ནང་མི་འདི་གིས་ཤེས་དགོས་ར། And their excellent intentions that at the end of their journey, their daughter sprang up to her feet first and stretched her young body ལབ་ནི། ག་ཟེར་ན། བུ་མོ་འདི་ད་ཕ་མ་གཉིས་ཀྱི་གདོང་ལ་ད་ཁོང་ཚོ་ཊེན་ནང་ལ་ཁོང་ཚོ་ཕྱི་ལོགས་འགྲོ་བསྡད་པའི་སྐབས་ལ་བུ་མོ་འདི་ཡང་སྔོན་མ་ཡིན་ན་ད་ལོ་ཆུང་ཆུང་འདྲ་བོ་ལོ་16་17་འདྲ་བོ་རེད་དོ། ད་ཧོབ་ཏ་མེད་ཕ་མ་གཉིས་ག་རེ་བསམ་ལབ་ན་ཨོ་བུ་མོ་འདི་ཡང་ད་ཁྱོ་ག་ཅིག་ལེན་ཡ་དུས་ཚོད་སླེབས་ཤག་བུ་མོ་འདི་ཡང་ད་བུ་མོ་ཅིག་ནི་ད་ག་ཟེར་བོ་ནག་མོ་ལབ་དགོས་རེད། ད་ཁམས་པ་སྐད་ལ་ནག་མོ་ལབ་ན་ད་བུ་མོ་ན་ཚོད་ཟིན་ཚར་བ་ཟེར་བོ་ར། སྐྱེ་དམན་ཅིག་ཆགས་འདུག་ད། སྐྱེ་དམན་ལབ་ན་ལང་ཚོ་དར་བྱས་ད་མོ་གསར་མོ་གསར་མ་ལབ་དགོས་རེད། མོ་གསར་ཆགས་ཚར་འདུག་ལབ་ནི་ད་མོ་ལ་ཡང་ད་ཁྱོ་ག་ཅིག་ལེན་དགོས་འདུག་མེ་ཊ་མོར་ཕོ་སིས་ཅིག་ད་མོ་ཡང་གཟུགས་པོ་འདི་དེ་ལ་བྲིས་ད་ད། ཨ་ནི་བུ་མོ་འདི་ཡང་ད་ཁོང་ཚོ་ཊེན་ནང་འགྲོ་བའི་སྐབས་ལ་ཨ་ནི་མོ་རང་ཡར་ལངས་བྱས་sprang to her feet ལངས་ཡར་འཆང་བྱས། ཨ་ནི་མོ་རང་གཟུགས་པོ་འདི་ད་ག་ཟེར་བ་སི་ཊེ་ཆ་བྱས་པ་རེད། ད་གཟུགས་པོ་ཁོང་ཚོ་སྐབས་སྐབས་གཟུགས་པོ་འཁུམས་ཏེ་འདུག་ག་ད་གཟུགས་པོ་ཕར་ནར་ཡ་ཅིག་ཡོད་རོ། ད་ལག་པ་ཡར་བརྐྱངས་བྱས། ཨ་ནི་འདི་འདུག་ག་ལ་སྒྲུང་འགོ་བཙུགས་འདུག་ག་ལ་སམ་ས་གི་གཟུགས་པོ་འདི་འགྱུར་བསྡད་ཡོད་རོ། མཐའ་མ་དེ་ལ་བུ་མོ་འདི་ད་བུ་མོ་གཅིག་ནི་སློབ་གྲྭ་བུ་མོ་གཅིག་ནི་ད་མོ་གསར་ཆགས་ཡ་ཅིག་ཡོད་རོ། མོ་ཡང་ད་ནང་གི་འགན་གང་ཚ་འཁྱེར་ཅིག་བསམ་བློ་བཏང་ན་སྒྲུང་འདི་ད་ད་དེ་ཁོང་ཚོ་གོ་བ་ལེན་ན་ལེགས་པོ་རོ། ད་དེ་ནི་སྒྲུང་འདི་མཇུག་ཏུ་ད་དེ་ད་ད་ཕོ་གསར་སམ་ས་ཁོ་རང་འབུ་ལ་འགྱུར། འབུ་ནི་ནང་གི་ཏིས་ལྟ་བྱས། ཨ་ནི་མཐའ་མ་དེ་ལ་ནང་གི་ད་ཁོ་ཡ་མེད་འདྲ་བོ་བཏང་བྱས། གད་སྙིགས་འདྲ་བོ་བརྩིས་བྱས། ཨ་ནི་མཐའ་མ་དེ་ལ་ཁོ་རང་གྲོངས། ཨ་ནི་ནང་མི་དེ་གི་ཁོ་ཚོ་མཐའ་མ་ཕྱི་ལོགས་ལ་འཆམ་འཆམ་ཞིག་ལ་འགྲོ་བྱས། ཨ་ནི་ཕ་མ་གཉིས་ག་རེ་བསམ་ཨོ་ང་ཚོ་བུ་མོ་དེ་ཆང་ས་བརྒྱབ་རེད་འདུག་བསམ་ནས་སྒྲུང་དེ་ལ་རྫོགས་རེད། ད་ཁྱོད་རང་ལབ་པ་འདྲ་བོ་རེད། ད་མོ་ཌར་ནི་ཛམ་གི་སྒྲུང་གི་མཇུག་བསྡུ་སྟངས་ཅིག་ཡོད་ར། གོ་བ་ལེན་སྟངས་མང་པོ་འདུག་ད་རེད་ལ། སྒྲུང་གི་བྱུང་རིམ་འདི་འདྲ་བོ་ཅིག་ཇི་ལྟར་ཤོག་ལེབ་50་ང་གྲངས་ཅིག་ཀློག་པ་ཡིན་ན་ར། སྒྲུང་འདི་གི་བྱུང་རིམ་འདི་འདྲ་བོ་ཅིག་རེད། ད་གཙོ་བོ་དྲི་བ་འདིར་ད་སྒྲུང་འདི་ཀློག་ནི་ང་གཉིས་གཉིས་ཀྱི་ སྒྲུང་དེ་གོ་བ་ག་འདྲས་ལེན་སྟངས། སྒྲུང་དེ་ད་ག་རེ་སྐོར་རེད་ཤག་ལབ་ཡ་ཅིག་རེད། ད་ཡིན་རྒྱུ་ད་མི་གཅིག་འབུ་ལ་འགྱུར། ཨ་ནི་འབུ་དེ་འགྱུར་ནས་ཁོ་ནང་ལ་དཀའ་ངལ་ཏིས་འཕྲད། མཐའ་མ་དེ་ཁོ་གྲོངས་འགྲོ་ཡ་ཤི་འགྲོ་ཡ་ཅིག་རེད་དོ། སྒྲུང་དེ་སྐད་གྲགས་ཆེན་པོ་ག་ཅིག་ནས་བརྩི་དགོས་རེད་ད་ར། ཨ་ནི་སྒྲུང་དེ་ད་འདི་ལ་ད་ང་ཚོ་གོ་བ་བོད་པ་གི་ལབ་ན་བོད་པ་ནང་ཆོས་ནང་ལབ་ཡ་དོ། ཡང་དག་པའི་གོ་བ་རེད་ལབ་པ་རེད་ད། ཚིག་ལ་མ་ལྟོས་དོན་ལ་ལྟོས། དོན་ལ་མ་ལྟོས་དོན་ངོ་མ་ལ་ལྟ་དགོས་ལབ་ཡ་ཞིག་དོ། འདི་ཅི་ནི་ཚིག་འདི་ཡིན་ན་དོན་ག་རེ་དོན་ངོ་མ་ག་རེ་ལབ་ནི་ད། འདི་མ་རེད། ནང་ཆོས་ན་ཕྱི་ནང་ག་རེ་ཕྱི་ནང་གསང་གསུམ་གྱི་འབྲེལ་བ་ཅིག་ཡོད་རེད། ཕྱི་ནང་གསང་གསུམ་གྱི་འབྲེལ་བ་ཅིག་འགྲེལ་པ་བྱ་བའི་དོན་དུ་ད་དཔེར་ན་ད་ཀ་ཕ་འདྲ་ཅིག་ཡིན་པ་ན་ང་ཚོ་ནི་བེད་སྤྱོད་པའི་ད་དཔེ་བཞག་ན་ཀ་ཕ་དང་གྷན་དྷི་འདྲ་བོ་རེད། གྷན་དྷི་སྐོར་ལ་དེབ་བྲིས་ཡ་ཡོད་ཅིག་ཕལ་ཆེར་འདྲ་ཅིག་ད་བསམ་གྱིས་མི་ཁྱབ་པ་བྲིས་ས་རེད། ད་གྷན་དྷི་སྐོར་ལ་གྷན་དྷི་དེ་སྔོན་མ་མི་ཅིག་གིས་འདི་ཤེས་ཡོད་རེད། གྷན་དྷི་དེ་འདི་ཡོད་རེད། ང་ཚོ་འབའ་ཅིག་ཡོད་དེ་འདི་ནོར་སྤྲད་མཁན་འབའ་འདྲ་ཅིག་ཡོད་རེད། གྷན་དྷི་དེ་དེ་འདྲའི་འདྲ་ཅིག་རེད་ཟེར་ཡོད། དཔེར་ན་མི་ཅིག་མི་ཁ་ཤས་ཅིག་ལོ་རྒྱུས་སྨྲ་བ་ཡིན་པ། ཨ་ནི་ད་གང་ལྟར་ཅིག་ཕིག་ཤན་མ་བྲིས་མཁན་མི་དེ་འདྲ་ཡིན་པ་ན་ཏིས་ཏིས་ཅིག་དེབ་འདྲ་ཅིག་བྲིས་འདོད་བྱས། ཁོ་དམིགས་བསལ་གྱི་བྲིས་ཡ་མེད་པ་གྷན་དྷི་གྷན་དྷི་བྲིས་ཆོག་གྷན་དྷི་རྒྱ་གར་ཡིན་པས་ན་གྷན་དྷི་སྐོར་བྲིས་ཀྱི་རེད། དེ་འདྲའི་ནང་བཞིན་ཀ་ཕ་དེ་འདྲ་ཞིག་རེད། དཔེ་བཞག་མེ་ཊ་མོར་ཕོ་སིས་ཁོ་རང་དབྱིན་ཇི་ནང་ལ་འགྱུར་20ལྷག་ཡོད་ས་རེད། ཡོད། དབྱིན་ཇི་ནང་འགྱུར་20ལྷག་ཡོད་ས་རེད། ད་སྐད་རིགས་འདྲ་མི་འདྲ་ནང་ད་ཡོད་པ་ཅིག་ཡོད། དེ་ནས་ད་ལྟ་དཔེ་བཞག་ན་ཀ་ཕ་ག་ཅིག་ལྟ་སྟངས་ནང་ལོགས་ལ་འདི་འདུག་ཡོད། ད་ལྟ་སྟངས་མི་འདྲ་ནང་ལོགས་ནས་ངས་ས་དང་ངས་ལབ་ཆུང་ནང་བཞིན་རེད། ཀ་ཕ་ག་ཅིག་ང་ཚོ་ལོ་རྒྱུས་ཅིག་བྲིས་པའི་སྐབས་དེ་ལ་ལོ་རྒྱུས་བྲིས་སྟངས་ལ་བརྟེན་བྱས་ནས་ཁོའི་སྒྲུང་ཨ་ནི་འདི་བྱས་ཅིག་ཡོད་རོགས་འདི་ཡོད་རེད། ད་ལྟ་མི་མང་པོ་ཅིག་གིས་ཀ་ཕ་ག་ཅིག་ལྟ་སྟངས་འདི་ཁོ་ཨ་ཕ་ག་ཅིག་སྐོར་བཤད་པ་ཡིན་པ་ཡིན་ན་Oedipal complex ཟེར་གྱི་ཡོད་རོགས། འདི་བེད་སྤྱོད་བཏང་གི་རེད་ཡོད། འདི་བེད་སྤྱོད་བཏང་བྱས་ནས་ཁོ་ཅིག་སྒྲུང་འགྲེལ་བཤད་འདྲ་ཅིག་བྱེད་ཀྱི་རེད། ད་ལྟ་ཀ་ཕ་ག་གི་ད་ཨ་ཕ་གི་Oedipal complex ལབ་ཡ་ཞིག་འདུག་ཁ་སང་བོད་ནང་གི་ང་ད་ལྟ་སྟག་འབུམ་རྒྱལ་གྱི་དེབ་ཅིག་ཀློག་དུས་སྐབས་ལ་དེའི་ནང་ལོགས་ལ་ཚིག་དེ་བེད་སྤྱོད་བཏང་ཤག་སྟག་འབུམ་རྒྱལ་ནང་གི་སྒྲུང་ནང་ལ་ཡང་Oedipal complex ཟེར་ནས་དེ་Oedipal complex དེ་ཡང་སེམས་ཁམས་རིག་པ་ལབ་ན་རེད། སེམས་ཁམས་རིག་པ་ཡང་མ་རེད། སའི་ཁོ་ལོ་ཇི་མ་རེད། སའི་ཁོ་ཨ་ན་ལི་སིས། ཡིན་ནའི་ང་ཚོ་འདི་ལ་ཐ་སྙད་གསར་པ་ཡང་ག་རེ་ཡིན་མིན་ངས་ཧ་མ་གོ་རོགས། ཡིན་ན་ཡང་Oedipal complex ལ་འདི་ལ་ཡོད་ད་ཡུམ་ལ་འཁྲིས་པའི་སེམས། འཁྲིས་པ་འཁྲིས་པ་ལབ་ན་ད་སེམས་ཆགས་པ་འདྲ་བོ་ཞིག་གོ་འདུག་དེ་བྱས་ནས་བུ་གཅིག་ཡིན་ན་ཨ་མ་ལ་དེ་སེམས་མང་ང་ཆགས་བྱས་ཨ་ཕ་ལ་དེ་སེམས་སྡང་གི་རེད། དེ་ད་དེ་ལས་ལྡོག་པ་གཅིག་ག་ལབ་ན་བུ་མོ་ཡིན་ན་ཡང་ཨ་ཕ་ལ་སེམས་ཆགས་བྱས་ཨ་མ་ལ་སྡང་གི་རེད། ཨི་ལེག་ཊྲ་ཀོམ་པི་ལེག་སི་ལབ་ཡ་ད་ལབ་ཡ་ད། ཡིན་ན་སྤྱིར་བཏང་ནུབ་ཕྱོགས་ཀྱི་ཡང་དེ་ལྟ་གྲུབ་ནང་ལོགས་ལ་དེ་ཤུགས་ཆེན་པོ་ཡོད་རེད། ད་གོ་བ་ལེན་སྟངས་དམིགས་བསལ་གྱི་དེ་སེམས་ཁམས་རིག་པ་ཙམ་མ་རེད། ཨ་ནི་དེ་ནས་ཕར་འགྲོ་བྱས་རྩོམ་རིག་སྒྱུ་རྩལ་ནང་ལོགས་ལ་དེ་གི་གོ་བ་ལེན་སྟངས་ཀྱི་ལྟ་བ་མང་པོ་འདུག་ད་ཀ་ཕ་ག་གི་སྒྲུང་ནང་ལོགས་ལ་ད་ལྟ་དཔེར་ན་མེ་ཊ་མོར་ཕོ་སིས་ནང་ལོགས་ལ་ཡང་འབུ་སྲིན་ལ་གྱུར་པའི་གྷི་རེ་གོར་སེམ་ས་ད་ཁོ་རང་གི་ཨ་ཕ་གི་འབྲེལ་བ་ཅིག་ཡོད་རེད། ད་དེ་སྒྲུང་ནང་གི་མི་སྣ་གཙོ་བོ་དེ་ད་བུ་དེ་ཡིན་པ་རེད། ཧི་རོ་ལབ་དགོས། འདྲེན་པ། བོད་ཡིག་ནང་ལ་འདྲེན་པ་ལབ་ཀྱི་འདུག་ད་མི་སྣ་གཙོ་བོ་དེ་བུ་དེ་བྱས། ཨ་ནི་ད་མི་སྣ་གཙོ་བོ་གི་ལྡོག་ཕྱོགས་དེ་ད་དགྲ་དེ་ཨ་ཕ་ཆགས་ཀྱི་འདུག་ད་ཡང་ནེ་བོ་ཀོབ་ཀྱིས་ལབ་ན་ཨ་ཕ་མ་རེད། སྤུན་ཀྱག་བུ་མོ་དེ་རེད་ལབ་ནི། ད་དེ་ལ་ཡང་ང་ཚོ་ད་སྒྲུང་དེ་ཀློག་པ་ཡིན་ན་གོ་བ་ལེན་སྟངས་མང་པོ་འདུག་ར། དེ་བྱས་ནི་ང་ཡི་ད་ལྟ་ཕྱི་ལོ་ཆོས་ལབ་པ་འགྲོ་ར། སྒྲུང་དེ་གོ་བ་ལེན་འདུག་ག་ལ། ད་སྒྲུང་དེ་ནང་གི་ཆོབ་ཚ་ཤོས་ལབ་ན་སྤྱིར་བཏང་ཀ་ཕ་ག་གི་སྒྲུང་དེ་ཚོ་ཡིན་རྒྱུ་ད་ཁོ་གི་ཆོབ་ལང་གོ་མ་རེད། དེ་ན་དེ་ན་ཡང་དེ་རང་བཞིན་གྱི་ཆོབ་ཅིག་འདུག་ཆོབ་ག་ལབ་པ་ཨའི་རོ་ནི་ལབ་ན་རེད། ཅིག་ཌརཀ་ཧིའུ་མར་འདྲ་བོ་ལབ་པ་ར། ད་ཆོབ་ཏིས་ཅིག་ག་ཟེར་བ་དཀའ་ངལ་འཕྲད་འདུག་ག་ལ་ཆོབ་ཅིག་ཡོད་ར། དེ་ཏིས་ཅིག་ད་ལྟ་དེ་ལ་ཡོད་དོ། ད་ལྟ་ཀ་ཕ་ག་ཞིག་ད་ནི་དེབ་གཞན་དག་ཅིག་ཊ་རའིལ་ལབ་ཡ་ཞིག་ཡོད་རེད། ཨ་ནི་ཊ་རའིལ་དེ་ཚར་ཅིག་ཁོ་གི་ཁོ་རོགས་པ་དང་ཚོ་ལོ་ལོ་ཡོད་ས་རོ། རོགས་པ་ཚང་མ་གད་མོ་ཤོར་རེད་ལ། ཊ་རའིལ་དེ། དེ་ནང་བཞིན་མེ་ཊ་མོར་ཕོ་སིས་དེ་ཡང་དེ་ཨ་ནི་ཁོ་གི་གྲོགས་པོ་དེ་ཚོ་ལ་ད་ཁོ་སྒྲུང་དེ་བཤད་ཡོད་ས་རེད། ཕལ་ཆེར་དེ་སྒྲུང་དེ་ལ་ཡང་མི་ཕལ་མོ་ཆེ་གད་མོ་ཤོར་ཡོད་ས་རེད། ད་གང་ལྟར་ཡང་ཅིག་དེ་ནང་ལ་ང་ཚོ་ཨན་ཨིན་ཊེན་ཤ་ནལ་ཡོད་རོགས། རེད་རེད་རེད། དམིགས་ཡུལ་གྱི་དམིགས་བསལ་ཡོད་མ་རེད། ཡིན་ནའི་དེ་ནང་དངོས་གནས་འདི་འདུག་གད་མོ་ཤོར་ར་ཅིག་འདུག་བ། དེ་གད་མོ་ཤོར་ར་ཅིག་འདུག་དེ་ནང་ནི་ང་ད་ཡ་མཚན་པོ་ག་རེ་མཐོང་ཟེར་ན་དང་པོ་ལོག་ཏུ་ཁྱོད་ལབ་པ་འདྲ་བོ་རེད། མི་གཅིག་ཞོགས་ཀས་གཉིད་སད་ཅིག་འབུ་འགྱུར་ཡོད་ན་ད་སྒྲུང་འབྲི་མཁན་ང་རེད་ད། ད་ངས་ལབ་ད་ཤོག་ལྷེ་དང་པོ་ན་ཚིག་དང་པོ་ག་རེ་བྲིས་ཟེར་ན་མི་གཅིག་ཡར་ལངས་བྱས་བཀྲ་ཤིས་ཁོ་གཉིད་སད་འདུག་ག་ལ་འབུ་ལ་འགྱུར་ཡོད་རེད། ད་ང་འདི་མ་སྒྲུང་བྲིས་པ་ངས་ག་བྲིས་རེད། འབུ་ལ་ག་ཅི་ནས་འགྱུར་རེད། འབུ་ལ་འགྱུར་དགོས་རྒྱུ་མཚན་ག་རེད། ད་ཅིག་དགོས་པ་རྒྱུ་མཚན་མང་པོ་བྲིས་འདུག་རོ། ཀ་ཕ་ག་གི་འདི་ལང་ཀ་བ་ལག་པ་ཁོ་ར་འཆང་གི་མི་འདུག་ཀ་ཕ་ག་ར་འབུ་ལ་འགྱུར་ཡོད་དོ། ཁོ་ག་ར་ཆུ་ཚོད་7པ་ཁྲེན་ང་ལས་ཀ་ལ་ཕྱི་འགྲོ་ས་རེད་བསམ་ཡ་ཅིག་རོ། ཨོ་དེ་ཁོས་ལབ་ཡོད་ད། ད་འདི་ད་འབུ་འགྱུར་རེད། ད་ཅིག་བྱས་ན་རྨི་ལམ་འགྲོ་ཡིན་སྲིད། ང་ད་དུང་ཆུ་ཚོད་སྐར་མ་10མ་ཉལ་བཞག་ན་ཡར་ལངས་བཞག་ན་དེ་འགྲིག་འགྲོ་རེད་ད་ཡ་ཅིག་རོ། ད་འདི་ང་དཔེ་ཁ་ལོ་སྒྲུང་བཤད་སྟངས་དཔེ་དངོས་གནས་མ་འདྲ་བ་ལབ་ན་རེད། ཡ་མཚན་དགོས་ཡ་རེད། ཁོ་དེ་འདྲའི་ཀ་ཕ་ག་རྐང་བཙུགས་ནས་སྐད་ཆ་དེ་འདྲའི་དྲི་གོ་རོ། ད་ཨ་ནི་མ་རོ་ཁོ་ ཨོ་འབུ་ལ་ག་ཅི་ནས་འགྱུར་རེད་ཁོ་སྒྲུང་བྲིས་ཆོག་ར། ཁོ་ཡི་འདུག་ལག་པ་ཁོ་ར་འཆང་དགོས་མ་རེད་ད། ཨེ་འདྲ་ཡིན་དུས་སྐབས་ལ་འདི་གི་ང་ཚོ་དྲི་བ་ག་ལ་ན་ཀ་ཕ་གི་བསམ་བློ་དེ་འདྲ་ག་ཅི་བཏང་དགོས་རེད་ཟེར་ར། ཁོ་གི་མི་གཅིག་འབུ་འགྱུར་བྱས། འབུ་ལ་ལག་པ་འབུ་གི་འགྱུར་དགོས་རྒྱུ་མཚན་འདི་ལ་འགྲེལ་བཤད་ཁེགས་པོ་ཅིག་ཡོད་མ་རེད་ད། གློག་བརྙན་དེ་ཚོ་ཡང་ང་ཚོ་དྲི་བ་དྲི་གི་དྲི་བ་དྲི་གི་མ་ག་ཚོད་ན་ཁོ་གི་སྒྲུང་བཤད་དུས་སྐབས་ལ་སྒྲུང་འདི་གི་སྒྲུང་བཤད་མཁན་འདི་གི་ག་བ་ཁྲིད་པ་ནང་བཞིན་ཁོ་འགྲོ་འགྲོ་ར། ཨ་ནི་ཁོ་སྒྲུང་བཤད་མཁན་ཡག་པོ་ཡིན་ཙང་ཨ་ནི་ང་ཚོ་ཨོ་འབུ་འདི་ག་ཡི་འགྱུར་ན་འབུ་འདི་ང་འགྱུར་བ་གི་རྒྱུ་མཚན་ཧ་མ་གོ་ཙང་སྒྲུང་འདི་བྲོ་བ་མི་འདུག་དེ་འདྲ་གི་ལབ་ཀྱི་ཡོད་མ་རེད། ག་ཚོད་ན་ཁོ་གི་སྒྲུང་གི་བཟོ་ལྟ་ཁོ་ར་ཁ་ཁ་ཅིག་ཁྲིད་འགྲོ་གི་ཡོད་རེད་ད། འགོ་བཙུགས་ས་ད་ཁོ་དཔེ་ཡ་མཚན་པོ་ཅིག་ཏུ་འགོ་བཙུགས་ཀྱི་ཡོད་རེད། ཡིན་ན་ཡང་མི་99%་བསམ་གྱི་རེད་ད། འབུ་ལ་འགྱུར་དགོས་རྒྱུ་མཚན་ག་རེ་ལབ་ན་ཨ་ནི་སྔོན་མ་སྔོན་མ་ཨེ་འདྲས་བྱས་རེད་ལབ་ནས་ཅིག་ཀ་ཕ་ཀ་འདི་ལག་པ་མ་འཆང་བྱས། འབུ་ལ་འགྱུར་ཡ་གི་འགྱུར་ཚར་བའི་རྗེས་ལ་ཨ་ནི་གཞི་ནས་འབུ་འགྱུར་ཡ་འདི་འདྲ་བོ་རེད་ཤག་ད། སངས་རྒྱས་ཀྱི་བཀའ་འདྲ་བོ་ད་འདི་བདེན་པ་ཡིན་ཤག་ཤག་བརྩི་གི་འགྲོ་ཡ་རེད་ད། ཨ་ནི་འདི་སྒང་ལ་ང་ཚོ་གོམ་པ་སྤོ་གི་རེད་ད། དེ་ཡིན་དུས་སྐབས་ལ། ང་འོ་འདི་དཔེ་ཆོབ་ཚོགས་གཏོང་། དེ་རྗེས་ནི་འདི་གི་ང་གོ་བ་ག་འདྲ་འདྲ་བོ་ལེན་སོང་ན། དེ་དུས་སྐབས་ཀྱི་མི་ཚེ་གི་ཅིག་ཡོད་རེད་བ་ད། མི་ཚང་མ་ད་དེང་སང་ཡང་དེ་ག་རང་རེད་བ་ད། ཞོགས་ཀས་ཆུ་ཚོད་ད་ག་ལ་བར་རྒྱ་གར་ལ་ད་ཞུ་མེད་པ་ནས་ཕྱི་རྒྱལ་དེ་བ་ལ་ད་མི་ཚང་མ་ཞོགས་ཀས་ཆུ་ཚོད་9་པ་འགྲོ་དགོས་རེད་ད། 9་པ་6་པ་7་པ་ག་ཚོད་འགྲོ་དགོས་ཡོད་ན་ནི་སེམས་ཁྲལ་རེད་བ་ད། དངོས་གནས་མི་གཅིག་ཤི་ཁ་ལ་ཁ་ཡིན་ན་ཡང་ང་ཨོ་ཁེ། བུ་ལོན་དེ་ཟུག་བསྡད་ཡོད་ད། ད་མི་ཚེ་ལ་ཡ་དེ་བསམ་བློ་བཏང་ན། ཆུ་ཚོད་དང་བུ་ལོན་དང་ཕྱི་ལོགས་ཀྱི་ག་ལ་འོ་རེད་བཟོ་བྱ་རྒྱུ་སྒྲིག་འཛུགས་ཁ་ཤས་ཅིག་བར་ལ་མི་ཚེ་རྫོགས་འགྲོ་འོ་རེད་ད། ཀ་ཕ་ཀ་གི་དེ་ལ་སྐྱོན་བརྗོད་ལ་ན་ལ་དེ་ལ་ཆོབ་ལངས་མེད་ན་འགྲོ་བསམ་བསམ་འགྲོ། ག་ན་བསམ་ས་གོ་གྲོངས་དུས་སྐབས་ལ་ཡང་འབུ་སྲིན་འགྱུར་དུས་མཐའ་མ་དེ་ལ་ཁོ་དབུགས་ཆད་ཁ་ལ་ཁ་ལ་ཡང་ཁོ་ཆུ་ཚོད་3་པ་གི་སྐད་དེ་གོ་གི་འདུག་ག་ཙང་ཁོ་ནང་གི་ཕྱི་ལོགས་ལ་གྲོང་སྡེ་དེ་གི་ཆུ་ཚོད་སྨན་ཁང་འདྲ་བོ་དང་ཆུ་ཚོད་དེ་འདྲ་ཡོད་ས་ར། ཆུ་ཚོད་ཆེན་པོ་དེ་འདྲ་འདུག་ཨ་ནི་དེ་གི་ཆུ་ཚོད་ཀྱི་དྲིལ་བུ་གི་བརྡ་དེ་ཏང་ཆུ་ཚོད་3་པ་སྐད་རྒྱབ་རེད། ཨ་ནི་ཁོ་ད་ཁོ་འབུ་རྒྱལ་ཟེར་ད་ཁོ་ཆུ་ཚོད་3་པ་དང་ཅིག་ཊེན་གྱི་མེ་འཁོར་གྱི་དུས་ཚོད་དང་ད་ང་ཚོ་འདི་ལ་ཡ་ཅོ་རེད། ང་ཚོ་སློབ་གྲྭ་གི་མ་སུ་རི་ལ་ཉི་མ་དྲན་གྱི་འདུག་དགེ་རྒན་ལས་བྱེད་དེ་ཚོ་ལས་ཁུངས་ཀྱི་ལས་བྱེད་དེ་ཚོ་ང་རྟག་པར་ཅོག་ཙེ་སྒང་ལ་ཁོང་ཚོ་འདི་ཡོད་རེད་ད། ཀེ་ལེན་ཌར་ཡོད་རེད་ད། ལོ་གཅིག་གི་ཀེ་ལེན་ཌར་འདི་གུང་སེང་རྟགས་རྒྱག་བསྡད་ཡོད་གུང་སེང་། ད་མི་ཚེ་གང་ཟག་གི་གུང་སེང་གུང་སེང་སྒུག་བསྡད་ཡོད་རེད་ད། ཡ་ད་རེད། ལས་བྱེད་དེ་ཚོ་ད། ཟླ་བ་འདི་ལ་གུང་སེང་འདི་འདུག་ཨ་ནི་ཁྲིས་མཱས་ཚར་བ་ཡིན་ན་ཧོ་ལི་འདུག་ཧོ་ལི་རྗེས་ལ་དི་ཝ་ལི་འདུག་ཨ་ནི་སྒུག་བསྡད་ཡོད་ར། དེ་བྱས་ནས་མི་ཚེ་གང་ཟག་ད་གུང་སེང་གི་ཀེ་ལེན་ཌར་འདི་གི་གུང་སེང་གི་མི་ཚེ་རྫོགས་འགྲོ་ཡ་འདྲ་བོ་ཞིག་བརྩིས་ཏེ་ཡ། དེ་ནང་བཞིན་ཀ་ཕ་ཀ་གི་ད་ལྟ་འབུ་འདི་སྙིང་རྗེ་ཡང་ཁོ་འབུ་འགྱུར་བྱས་མི་ཚེ་ད་མགོ་རྟིང་ལོག་ར་ད། ད་ཨེ་འདྲ་མ་རེད་ད། ང་ཕྱུག་པོ་ནི་སྐྱོ་བོ་ཆགས་སོང་མ་རེད་ད། ང་ག་རེ་བཟའ་ཚང་ཡོད་ནི་བཟའ་ཚང་ཁ་བྲལ་སོང་མ་རེད་ད། ང་མི་ཞིག་ནི་འབུ་ཅིག་ལ་འགྱུར་ར་ད། ད་ཁོ་འདི་ཡང་ཆོབ་རེད་ད། ད་ཁོ་ཀ་ཕ་ཀ་གི་ཆོབ་ལངས་ཡ་ད་དངོས་གནས་ཆོབ་རང་ལངས་དགོས་རེད། ཨ་ནི་དེ་ལ་ཁོ་གི་ད་དུང་ཡང་གཟུགས་པོ་འབུ་འགྱུར་ཚར་རེད་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ཁོ་སེམས་དེ་ད་དུང་ཡང་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཊེན་འཇུ་དགོས་ཡོད་བསམ་ཡ་འདྲ་བོ་དང་། ཨ་ནི་ང་བུ་ལོན་སྤྲད་ཡ་ཡོད་བསམ་ཡ་འདྲ་བོ་དང་། ཨ་ནི་ང་ལས་ཀ་ལ་ལས་ཀ་ཤོར་འགྲོ་གི་རེད་བསམ་ཡ་འདྲ་བོ་དང་། ཨ་ནི་མཐའ་མ་དེ་ལ་ཡང་ཁོ་ཤི་ཁ་ལ་ཡང་ཨ་ནི་ཆུ་ཚོད་ཀྱི་སྐད་གོ་ཡ་བྱོས་ར། དེ་ཕལ་ཆེར་མི་ཡི་མི་ཚེ་དེ་ད་ཀེ་ལེན་ཌར་དང་ཆུ་ཚོད་དང་ཨ་ནི་ང་ཚོ་འདི་ལ་ད་ཉི་གདུགས་ཉི་གདུགས་འཁྱེར་འགྲོ་དགོས་ར། ད་སྔོན་མ་ཝར་ཀིང་ཀི་ལཱས་མི་ཚང་མ་ཉི་གདུགས་འཁྱེར་འགྲོ་དགོས་ར། ཉི་གདུགས་ཀྱི་དབང་ལ་མེད་རེད། དེ་གོ་བ་གཅིག་ལེན་དེ་འདྲ་འདྲ་བོ་འདུག་ཟེར་བསམ། དེ་ནི་ད་དེ་ད་རང་ར་ཨིན་ཊེ་རེ་སི་ཊིང་ཅིག་རེད། ད་ལྟ་ད་ཀ་ཕ་ཀ་གི་སྒྲུང་འདི་ལ་དཔེ་བཞག་ན། ད་ལྟ་སྟངས་འདྲ་ཞིག་ད་ཕལ་ཆེར་འདྲ་ཞིག་གི་མི་མང་པོ་ཅིག་གིས་ཀ་ཕ་ཀ་གི་སྒྲུང་འདི་མོ་ཌརན་དུས་ཚོད་ཀྱི་སྒྲུང་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་མོ་ཌརན་དུས་ཚོད་འདི་ལ་བརྟེན་བྱས་ནས་ཨ་ནི་མི་ག་ཅིག་འདི་ཡོད་རེད་བ། མི་འདི་མོ་ཌརན་ནང་ལ་ལྷུང་བསྡད་ཡོད་རེད་བ། མོ་ཌརན་ནང་ལྷུང་བསྡད་པའི་སྐབས་སུ་འདི་གི་གནས་སྟངས་ཀོན་ཌི་ཤན་འདི་ཡོད་རེད་བ། འདི་སྒང་ལ་གཞི་བཞག་བྱས་ནས་ཕལ་ཆེར་འདི་འགྲེལ་བཤད་རྒྱག་གི་འདུག་ཡོད། ད་ངས་འགྲེལ་བཤད་གསུམ་འདྲ་ཞིག་མཐོང་སོང་། ཨ་ནི་དེ་འགྲེལ་བཤད་གཅིག་དེ་འདི་རེད་ཤག་ད་ལྟ་གཅིག་དེ་ཨེ་ལི་ནེ་ཤན་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་འགྲེལ་བཤད་ག་འདྲ་རྒྱག་དགོས་ཡོད་ན། ཨེ་ལི་ནེ་ཤན་ག་འདྲ་ལབ་དགོས་ན། ཨེ་ལི་ནེ་ཊི་ཆགས་པ་ལ་ཟེར་ན་སྤྱིར་བཏང་ཅ་ལག་གཅིག་ཡང་མིན་ན་མི་གཅིག་དང་མི་གཅིག་བར་ལ་རྒྱང་ཐག་ཆགས། རྒྱང་ཐག་རིང་པོ་ཆགས་བྱས་ཨ་ནི་ཁོ་གཉིས་ཕར་ཚུར་འབྲེལ་བ་ཆགས་མེད་པ་ཆགས་པ་རེད། ད་ཁོ་གཉིས་བར་ལ་གད་རྒྱངས་ཆེན་པོ་ཅིག་ཆགས་པ་རེད་ཟེར་གྱི་ཡོད་རེད། འདི་རང་ད་རང་འདྲ་ཅིག་མི་མང་པོ་ཅིག་ག་ལབ་ཀྱི་ཟེར་ན་འདི་ད་ལྟ་འདི་ཡོད་རེད། ད་ལྟ་ཁོ་མིང་ག་རེ་ཟ། ད་ལྟ་ཨེ་མིལ་ཌར་ཁེམ་གྱི་དེབ་ཅིག་ཡོད་རེད། སུ་སའིཌ་སྒང་ལ་དེབ་བྲིས་ཆོག་དེ་ནང་ལ་ཨེ་ནོ་མི་ལབ་ནས་ཐ་སྙད་ཅིག་ཡོད་རེད། ཨེ་ནོ་མི་ལབ་པའི་སྐབས་དེ་ལ་དེ་འདི་ཏག་ཏག་འདི་ཁོ་ཅིག་ཐ་སྙད་ཅིག་རེད། ཀོན་སེབ་ཅིག་ཡོད་རེད། འདི་ནང་ག་རེ་ཡོད་རེད་ཟེར་བ་ཡིན་པ་ན། ཁོ་ཡི་འདི་སུ་སའིཌ་མང་པོ་ཅིག་ཕལ་ཆེར་ད་ལྟ་ཊའུན་བྱས་ད་ལྟ་གྲོང་སྡེ་ཁག་དང་རྒྱལ་ས་ཁག་ལ་མང་བ་ཆགས་ཀྱི་འདུག་འདི་རྒྱུ་མཚན་ག་རེ་ཟེར་ལྟ་བའི་སྐབས་དེ་ལ། ག་རེ་ཆགས་ཀྱི་ཟེར་བ་ན་མི་དོ་བདག་ཁོ་རང་མི་གཞན་དག་དང་འབྲེལ་བ་མེད་ཙང་ཡོད། ནམ་རྒྱུན་ང་ཚོ་ད་ ད་སྐྱིད་སྡུག་དང་མང་པོ་བཤད་ས་ཅིག་ཡོད་རེད་བ། འདི་མེད་དུས་མི་མང་པོ་ཅིག་ད་ལྟ་རང་ཤི་རྒྱབ་ཡ་དེ་ཕལ་ཆེར་དེ་འདྲ་མང་ང་ཅིག་ཆགས་ཡ་ཅིག་འདུག་འོ་འདི་ཆགས་དགོས་ཀྱང་ཨེ་ནོ་མི་ལབ་ཀྱི་འདུག་ད་ཨེ་ནོ་མི་དེ་གཅིག་དེ་ད་ང་བསམ་བློ་བཏང་སྟངས་དེ་ཨེ་ལི་ནེ་ཤན་རང་ལ་གོ་དགོས་རེད། དེ་ཡིན་དུས་དེ་ན་མི་མང་པོ་ཅིག་ག་རེ་ལབ་འདུག་ཟེར་ན་འདི་ཨེ་ལི་ནེ་ཤན་རེད། ཀ་ཧྥ་གི་སྒྲུང་དེ་མེ་ཊ་མོར་ཕོ་སིས་ཨེ་ལི་ནེ་ཤན་མཚོན་དགོས་རེད་ལབ་ཡོད་ར། གང་ལྟར་ཅིག་ཁོ་འབུ་ཅིག་ལ་འགྱུར་ཚར་བའི་རྗེས་ལ་ག་འདྲས་བྱས་ནས་ཁོ་སྤྱི་ཚོགས་ནས་མར་ཕུད་ཀྱི་ཡོད་མེད་ཅིག་ཡོད་ར། གང་འདྲས་མར་ཕུད་ཀྱི་ཡོད་མེད་དེ་ནི་འདི་ལ་བརྟེན་བྱས་ནས་ཁོ་གང་ལྟར་ཅིག་ཁོ་ཀ་ཧྥ་འདི་གེ་རི་ཝན་སན་རང་ཤི་རྒྱབ་ཆོག་རང་རེད། ཁོ་ཁ་ལག་ཟ་ཐུབ་ཀྱི་མི་འདུག་འོ་འདི་རང་ཤི་རྒྱབ་ཆོག་རང་རེད། འདི་ལྟ་སྟངས་ཅིག་འདུག་ཡོད། ཨ་ནི་གཉིས་པ་ལྟ་སྟངས་འདི་ས་ད་གིན་ལབ་ཆོག་དེ་ཧྥེ་ལིབ་གོ་ཌ་རི་དང་ད་ནི་ཇིལ་ཌི་ལུས་ཁོ་གཉིས་ཀྱི་ལབ་ཆོག་དེ་རེད། འོ་འདི་གི་ཀ་ཧྥ་དང་མའི་ནར་ལི་ཊེ་རེ་ཅར་ཁོ་རང་ནང་ལོགས་ལ་ས་ད་གིན་ཁྱོད་ལབ་ཡིན་པ། ཀ་ཧྥ་གི་སྒྲུང་ནང་ལོགས་ལ། དཀྱིལ་མ་ནས་འགོ་བཙུགས་དགོས་འདུག་ཁོ་སྒྲུང་དེ་དཀྱིལ་ནས་འགོ་བཙུགས་དགོས་འདུག་ཁ་ཅིག་ལ་ཁོ་འབུ་འགྱུར་ས་རེད། ང་ཚོ་འདི་སྔོན་ནས་འབུ་ག་རེ་བྱས་འགྱུར་ཡོད་མེད་སྒྲུང་དེ་ལ་གནའ་སྔ་མོ་སྔ་མོ་དེ་འབུ་ག་རེ་བྱས་འགྱུར་ཡོད་མེད། ཀ་ཧྥ་འདི་གེ་རི་ཝན་སན་འདི་སྔོན་ལ་ག་རེ་ཡིན་མེད། ཁོ་དངོས་གནས་དམག་མི་རེད་འདུག་དམག་མི་ལེབ་ཊེ་ནན་རེད་འདུག་དེ་ང་ཚོ་ཁོ་པར་ལ་ལྟ་ནས་ཁོ་པར་ཅིག་བཞག་འདུག་འདི་ལ་ལྟ་ནས་ཧ་གོ་གི་མ་གཏོགས་དེ་སྒྲུང་འདི་ང་ཚོ་གཞན་ཧ་གོ་གི་ཡོད་མ་རེད། ཁོ་འབུ་འགྱུར་ཚར་བའི་རྗེས་ནས་འདིའི་སྒྲུང་འདི་རེད་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་ལྟ་ཇིལ་ཌི་ལུས་དང་ཧྥེ་ལིག་སི་གོ་ཌ་རི་ཁོ་གཉིས་ཁ་ལས་ཀ་ཧྥ་གི་སྒྲུང་དེ་རའི་ཛོམ་ལབ་ཡོད་རེད་དོ། རའི་ཛོམ་ལབ་ལ་དཔེ་བཞག་ན་ང་ཚོ་རྩ་བ་གཅིག་མ་ཡིན་པ་བྱས་ས་ཆ་ག་བ་ག་ས་ནས་དཔེ་བཞག་ན་ང་ཚོ་འདི་ལ་ཁ་ལས་རེད་ཇིན་ཇར་ལ་ཁ་ལས་རེད། ལྒ་སྨུག་ལྒ་སྨུག་དཔེ་བཞག་ན་ག་བ་ག་ས་ནས་སྐྱེ་སླེབས་ཀྱི་འདུག་དེ་ནང་བཞིན་ཀ་ཧྥ་གི་སྒྲུང་དེ་ཡང་ག་བ་ག་ས་ནས་འཛུལ་ཡས་ཡོད་རེད་ཟེར་ཡོད། དེ་ནས་འཛུལ་ས་ག་བ་ག་ས་ནས་ཡོད་ཤོད་འགྲོ་ཅིག་སྐད་ཆ་བཤད་ཀྱི་ཡོད། དེ་བཞིན་ཁོང་ཚོ་གི་ཡིན་ཡང་ཁོང་ཚོ་གི་གནད་འགག་ཆེ་ཤོས་དེ་དེ་རེད། ཁོང་ཚོ་འདི་ལ་ག་རེ་ལབ་ཡོད་ཟེར་བ་གཅིག་དེ་དེ་རེད། ཁོང་ཚོ་གཅིག་དེ་becoming animal ལབ་ཀྱི་རེད། ཡ། Becoming animal དེ་ཁོ་སེམས་ཅན་ལ་འགྱུར་བ་དེ་ག་རེ་ཟེར་བ་ཁོང་ཚོས་འདི་ལ་ཧྥི་རི་ཌམ་ལ་ངོས་འཛིན་བྱེད། ཁོ་རང་དབང་ལ་ངོས་འཛིན་བྱེད། རང་དབང་ག་རེ་རང་དབང་རེད། ཨ་ཕ་ནས་རང་དབང་། ཁོ་གི་ལས་ཀ་ནས་རང་དབང་། འདི་གཉིས་ལ་མཚོན་གྱི་རེད་ཡོད་པ། དཔེ་བཞག་ན་ཨ་ཕ་དང་ལས་ཀ་བྱེད་ས་ནས་རང་དབང་ག་འདྲ་རེད་ཟེར་བ་ན། ཁོང་ཚོས་ཁོ་སྐད་ཆ་བཤད་རྒྱུ་དེ་དང་ཁོ་གི་ཕ་སྐད་ཆ་བཤད་ཡ་དེ་ཡོད་མ་རེད། དེ་ཡིན་དུས་ཡོད་དེ་རང་དབང་ཅིག་ལ་མཚོན་དགོས་ཡོད་རེད་ཡོད། དེ་ཡིན་དུས་ཁོང་ཚོས་ཚིག་གཞན་དག་ཅིག་བེད་སྤྱོད་བཏང་དེ་ལ་deterritorialization ལབ་ཀྱི་རེད། དཔེ་བཞག་ན་ས་ཆ་གཅིག་ནས་territorialize བྱེད་རོགས་བྱོས། དེ་ནས་deterritorialize ཐ་སྙད་ཅིག་བེད་སྤྱོད་བཏང་ཡ་དེ་རང་དབང་ག་ཅིག་ཨའི་ཌི་ཡ་ལ་ངོས་འཛིན་བྱེད་ཀྱི་རེད་ཡོད། ཡིན་ནའི་ལས་ད་ལྟ་ཀ་ཧྥ་གི་སྒྲུང་དེ་དེ་ཞིག་མ་འགྲིག་གིན་འགྲོ་གི་འདུག་ཌི་ཊེ་རི་ཊོ་རི་ཁོ་ཌི་ཊེ་རི་ཊོ་རི་ཆགས་ཡོད་མ་རེད། ཁོ་ཁང་པ་འདི་ནང་ལོག་མི་ཚེ་གང་དུ་ཁང་པ་འདི་ནང་འོ་འདི་ནང་ལྷག་བསྡད་ཡོད་རེད། ཁོ་དངོས་གནས་དམིགས་བསལ་རང་དབང་གི་ཐོབ་ཆོད་ཅིག་ཡོད་མ་རེད། རང་དབང་ཅིག་གས་དམིགས་བསལ་ཐོབ་ཡོད་མ་རེད། ཨ་ནི་འདི་ཡིན་དུས་ད་ང་དེ་བཞིན་སྣང་བ་འགྲོ་ཡ་དེ་ད་ལྟ་དེ་བཞིན་ཏག་ཏག་འགྲོ་ཅིག་འདི་འདྲ་མཐོང་སོང་། ཨ་ནི་འདི་ལབ་ཀྱི་འདུག་གྷྲེ་གྷོ་རི་སམ་ས་དེ་social excess རེད་ལབ་ཀྱི་འདུག་སོ་ཤལ་གི་ཅིག་excess ལབ་ན་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མེད་ཅིག་ཐལ་བ་ཅིག་ཡོད་རོགས་འདི་ཆགས་འགྲོ་གི་ཡོད་སྐད་ཆ་ཅིག་འདུག་ཡོད། དཔེ་བཞག་ན་social excess ལབ་དུས་འདི་ཡིན་ས་རེད། དཔེར་ན་གྷྲེ་གྷོ་རི་སམ་ས་འདི་ངོས་ནས་མི་བེད་སྤྱོད་ཡོད་ཆོག་ཅིག་རོགས་སོ་སའི་ཊི་ནས་བེད་སྤྱོད་ཡོད་ཆོག་ཅིག་རེད། ཡིན་ནའི་ཁོ་བེད་སྤྱོད་མེད་སྤྱོད་ཆགས་པའི་སྐབས་དེ་ལ་ག་རེ་བྱེད་པ་རེད། སྤྱི་ཚོགས་འདི་ག་ཅིག་ཁོ་ཐལ་བ་ཅིག་རོགས་བར་ཌེན་འདྲ་ཅིག་ང་ཚོ་ན་ཡོད་པ་དེ་དོ་ཁུར་ཐལ་བ་འདྲ་ཅིག་ཆགས་འགྲོ་གི་འདུག་འདི་ཆགས་འགྲོ་གི་ཡོད་རེད། འདི་ཆགས་འགྲོ་བའི་སྐབས་དེ་ལ་ག་རེ་ཆགས་ཡོང་ཟེར་བ་ན། གལ་སྲིད་ཁྱོད་འདྲ་ཅིག་གལ་སྲིད་social excess ཡིན་པ་ཡིན་ན་ཁྱོད་ལ་དཀའ་ངལ་ག་རེ་ཡོད་རེད་ཟེར་བ་ན། དཔེར་ན་ཨེག་ཛམ་པལ་ད་ང་ཚོ་དཔེ་ཡག་ཤོས་དེ་ག་རེ། དཔེ་བཞག་ན་ཁྱོད་འདྲ་ཅིག་རིགས་དམར་རེད་ད། རིགས་དམར་རེད། ད་ལྟ་ཕ་སིས་པི་རི་ཡོཌ་ད་ལྟ་ཕ་སི་ཛམ་སྐབས་སུ་ཁྱོད་ཇིའུ་རེད་ད། ཕ་སིས་ཀྱི་ཆེད་དུ་ཁྱོད་འདྲ་མིའི་རིགས་དེ་དགོས་ཡོད་མ་རེད། ཁྱོད་སོ་ཤལ་ཨེག་སེས་རེད། འདི་ཡིན་དུས་ཁྱོད་ཀྱིས་སྐད་ཆ་ག་རེ་བཤད་པ་ཡིན་ན་ཕལ་ཆེར་དེ་དགོས་ཀྱི་མ་རེད། འདི་ཡིན་དུས་གྷྲེ་གྷོ་རི་སམ་ས་ག་ཅིག་ཁོ་འབུ་ཆགས་པ་དང་ལམ་སང་ག་ཆགས་ཀྱི་འདུག་ཁོ་སྐད་ཆ་བཤད་མེད་ཆགས་ཀྱི་འདུག་འདི་ཡིན་དུས་ཁོ་སྐད་ཆ་བཤད་ཁོ་ཡི་ཕ་སྐད་ཆ་བཤད་དུས་ཁོང་ཚོ་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་ཁོ་སོ་ཤལ་ཨེག་སེས་ཆགས་དགོས་རེད། ཡོ། འདི་བྱས། ཨ་ནི་འདི་ནང་ལོགས་ལ་གལ་སྲིད་སོ་ཤལ་ཨེག་སེས་རེད་ད། ཡིན་ན་ཁྱོད་འདི་ཕྱི་ལོགས་ཁྱོད་ག་རེ་བྱས་ནས་ཐར་དགོས་མ་རེད། ཁྱོད་ག་རེ་བྱས་ནས་ཕྱི་ལོགས་ཐོན་དགོས་མ་རེད། གྷྲེ་གྷོ་རི་སམ་ས་གཞུང་ཕྱི་ལོགས་ནས་གང་ག་རེ་བྱས་ནས་ཕྱི་ལོགས་མཆོངས་ནས་རང་ཤི་རྒྱབ་དགོས་ཡོད་མ་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ལབ་པའི་སྐབས་དེ་ལ་ཁོས་འདི་ལབ་ཀྱི་འདུག་ད་ལྟ་ནམ་རྒྱུན་དེ་ཁོ་ཨི་ཌི་ཡོ་ལོ་ཇི་ཅིག་གིས་བསྡམས་བཞག་ཡོད་རེད་ལབ་ཀྱི་འདུག་ཨི་ཌི་ཡོ་ལོ་ཇི། ཨི་ཌི་ཡོ་ལོ་ཇི་ག་ལེ་ལབ་དགོས་ད། ནམ་རྒྱུན་བསམ་བློ་བཏང་སྟངས་ཅིག་ཡོད་རེད། འདི་གིས་བསྡམས་བཞག་ཡོད་རེད། འདི་ནང་བསྡམས་ཡ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ཌེཊ། བུ་ལོན་ཅིག་འདུག་ཁོ་བུ་ལོན་ཚོ་ཨ་ཕ་ག་ཅིག་བུ་ལོན་སྤྲད་དགོས། ཁོ་ནང་མི་ལ་ཅིག་ལྟ་རྟོག་བྱེད་དགོས་ཡ། ལས་ཀ་ལ་ཅིག་འགྲོ་དགོས་ཡ། བུ་ལོན་ཅིག་འདི་གིས་བསྡམས་བཞག་ཡོད་རེད། འདི་གིས་བསྡམས་བཞག་ཡོད་སྐབས་སུ་ཁོ་ག་རེ་བསམ་དགོས་ཟེར་བ་ཡིན་པ་ན། ཁོ་འབུ་ཅིག་ཆགས་པ་ཡིན་པ་ཡིན་ན་ཡང་རང་དབང་ཐོབ་ཡ་ཞིག་མི་ཆོག་འདྲ་ཞིག་ཡོད་རེད། ཡ། འདི་ཡིན་དུས་འདི་ལྟ་སྟངས་འདི་དཔེར་ན་ད་ལྟ་སྐབས་དེ་དུས་ཧྥ་རན་སི་ནང་ལོགས་ལ་ད་ལྟ་ལྟ་གྲུབ་གསར་བ་འདྲ་ཅིག་ལབ་ན་འགྲིག་གི་རེད། ཨེག་ཛིས་ཊེན་ཤལ་ལི་ཛམ་ཐག་དེ་ཨེག་ཛིས་ཊེན་ཤལ་ལི་ཛམ་ལ་ཨའི་ཌི་ཡ་ད་ང་ལ་གཙོ་བོ་ག་རེ་ཡོད་ས་ད་ག་རང་རེད། ཧྥི་རི་ཌམ་འདི་ཁྱོད་ལ་དམིགས་བསལ་ཕྱི་ལོགས་ནས་སྤྲད་མཁན་ཅིག་ཡོད་མ་རེད། ཁྱོད་ཕི་རི་ཌམ་དེ་ག་བ་ལ་རག་གི་རེད་ཟེར་བ་ཡིན་པ་ན། ཁྱོད་རང་ག་ཅིག་སྲིད་ད་ལྟ་གནས་སྟངས་འདི་ཁོ་རང་ཁྱོད་བེད་སྤྱོད་བཏང་དེ་འདི་ང་ཕི་རི་རེད་བསམ་བློ་བཏང་ཤེས་ཀྱི་ཡོད་རོ། འདི་རང་རེད་ལབ་ཡ་ཅིག་ཡོད་རོ། འདི་དཔེ་པེ་སི་མི་སི་ཊིག་ཨའི་ཌི་ཡ་འདྲ་ཅིག་ཡོད་རེད། འདི་ཨ་ནི་དེ་འདྲའི་མཐོང་ཡ་འདྲ་ཅིག་ཡོད་རེད། དཔེ་བཤད་ན་ཀ་ཕ་ཀ་ཅིག་སྒྲུང་འདི་དང་མེ་ཊ་མོར་ཕོ་སིས་དང་ཀ་མུ་ཁ་ཅིག་ཨའུཊ་སའི་ཌར་གཉིས་མི་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་རེད། ང་ཚོ་འདྲ་བྱས་ན་ཁོ་གཉིས་བར་ལ་འབྲེལ་བ་འདྲ་ཅིག་ལྟ་ཡ་འདྲ་ཅིག་འདི་འདུག་ཡོད། ཨ་ནི་ལ་ཡང་ཁོ་གཉིས་ཅིག་ལྟ་བ་ཡིན་པ་རེད། ང་ཚོ་ད་ལྟ་འདིའི་སྒྲུང་འདི་ཡོད་ར། བ་བེལ་ལ་ཡིན་ཅིག་ཡོད་ར། བ་བེལ་མི་དང་བ་བེལ་ཅིག་ཡོད་ར། བ་བེལ་ནང་ལོགས་ལ་ཁྱོད་ལྷ་ཡུལ་དེ་འཁྲུལ་ཡ་རེད། ལྷ་ཡུལ་ལ་འགྲོ་ཡ་ག་ཅིག་ཡིན་པའི་སྐབས་སུ་ཡིན་ནའི་སྐབས་དེ་དུས་མི་ཚང་མ་སྐད་གཅིག་བཤད་དགོས་ར། ཡིན་ནའི་རྗེས་ནས་ཀུན་སྤྱོད་ག་རེ་བྱེད་ཀྱི་ཟེར་བ་ཡིན་པ་མི་མང་པོས་སྐད་ཆ་འདྲ་མི་འདྲ་བཤད་ཡ་ཅིག་བཟོས་བཞག་གི་རེད་བ། མགོ་ཚོས་ཡ་མེད་ཅིག་བཟོས་བཞག་འདྲ་ཅིག་ཡོད་ར། འདི་ཡང་ལྟ་སྟངས་འདྲ་ཅིག་དེ་འདྲ་འདྲ་ཅིག་ཡ་ལྟ་སྟངས་མི་འདྲ་འདྲ་ཅིག་དཔེ་མང་པོ་ཅིག་འདུག་ཡ། ད་ལྟ་ཐ་མ་གི་བ་བེལ་ལབ་དེ་ཕལ་ཆེར་ཡེ་ཤུ་གི་གསུང་རབ་བའི་བལ་ནི་ཕལ་ཆེར་སྒྲུང་འདི་ཡིན་པ་འདྲ་བོ་འདུག་ཡིན་པ་འདྲ་བོ་བྱས་ཕལ་ཆེར་འདི་རེད་བ། སྔོན་མ་འཛམ་བུ་གླིང་གི་མི་དེ་ཚོ་གིས་ཨ་ནི་ཁང་པ་མཐོ་ས་བརྩིགས་བྱས་མཁར་འདྲ་བོ་ཅིག་ཡར་བཞེངས་བྱས་ཨ་ནི་ལྷ་ཡུལ་བར་དུ་འགྲོ་ཡ་རེད་དོ། ད་ཨ་ནི་དཀོན་མཆོག་གིས་དེ་ལ་བཀག་ཡ་དོན་དག་ལ་ཨ་ནི་མི་ཚང་མ་ཕར་ཚུར་གོ་བརྡ་མ་འཕྲོད་ཡ་བཟོ་བཞག་དོ། གོ་བརྡ་མ་འཕྲོད་ཡ་ག་རེ། སྐད་མང་པོ་བཟོ་བཞག་དོ། གོ་བརྡ་མ་འཕྲོད་ལབ་ན་འདི་མ་རེད། ད་ཡང་ག་རེ་ལྐུགས་པ་འདྲ་བོ་བཟོ་མ་རེད། ད་མི་ཚང་མ་སྐད་ཁ་ཁ་ཁ་རྒྱབ་མཁན་བཟོ་བཞག་དེ་དེ་ནི་ཨ་ནི་ཁོང་ཚོ་གོ་བརྡ་མ་འཕྲོད་དུས་སྐབས་ལ་ལས་ཀ་མཉམ་དུ་བྱེད་ཐུབ་ཀྱི་མ་རེད་བ། ལས་ཀ་མཉམ་དུ་མ་བྱེད་དུས་སྐབས་ལ་མཁར་དེ་བརྩིགས་ཐུབ་ཡོད་མ་རེད་བ། ཨ་ནི་ཁོང་ཚོ་ལྷ་ཡུལ་ལ་འགྲོ་ཐུབ་ཡོད་མ་རེད་ལབ་ནས་ད་འདི་ཡང་ལྷ་སྒྲུང་འདྲ་བོ་བརྩི་གི་འདུག་ད་འདི་གི་དོན་དག་གཙོ་བོ་དེ་འདི་རེད་དོ། མི་དང་མི་ཕར་ཚུར་གོ་བརྡ་མ་འཕྲོད་ཡ་ཅིག་དེ་བཞིན་ད་ལྟ་གི་ཀ་ཕ་ཀ་གི་ཁོ་འབུ་སྲིན་འགྱུར་ཚར་བའི་རྗེས་ལ་ཧོབ་ཏ་མེད་པ་ད་ཁྱོད་རང་ཨ་ཕ་དང་བུ། ཡང་ན་སྤུན་ཀྱག་བུ་དང་སྤུན་ཀྱག་བུ་མོ། ཡང་ན་བུ་དང་ཨ་མ་བར་ལ་འགལ་ཟླ་བྱུང་བྱས། ཨ་ནི་ཁོ་རང་ནང་མི་གི་མཐའ་མ་དེ་ལ་ཁོ་མུ་གེ་ཤི་ན་ཡང་ད་ནང་མི་གིས་ཁོ་ལ་ཡ་མེད་བཏང་བཞག་ཡ་ཅིག་ཡོད་ར། དེ་བཞིན་ནི་ད་ལྟ་ཁྱོད་ཀྱིས་ལབ་པ་འདྲ་བོ། མི་དང་མི་བར་ལ་འབྲེལ་བ་ཐག་རིང་དུ་འགྲོ་ཡ་ཅིག་ཡོད་ར། གད་རྒྱངས་ཆེན་པོ་ཆགས་ཡ་དེ་ཨེ་ལི་ནེ་ཤན་ལབ་ཡ་དེ། དེ་གོ་བ་དེ་དཔེ་མངོན་གསལ་དོད་པོ་འདྲ་བོ་མཐོང་གི་འདུག་ད་དེ་ད་ལྟ་ཁྱོད་ཀྱིས་ལབ་པ་འདྲ་བོ། དུས་རབས་གཅིག་བྱས་ན་དེ་དུས་ད་གོ་བ་སྟབས་བདེ་བོ་ལེན་པ་ཡིན་ན། ད་དེ་དུས་དུས་རབས་21པ་དང་དུས་རབས་20གི་ད་མོ་ཌརན་གི་མོ་ཌར་ནི་ཛམ་གི་ན་ཚ་མ་བཟོ་ན་ཚ་གི་ནད་རྟགས་ཡོད་ན་མེད་ན་གཅིག་ཨེ་ལི་ནེ་ཤན་རེད་ལབ་ཡོད་ར། ད་མི་ཚང་མ་ཨ་ནི་ཟེར་དགོས་རེད། མ་རྩ་རིང་ལུགས་དང་གཅིག་བྱས། ཨ་ནི་ཨིན་ཌ་སི་ཊི་རི་ལའི་ཟེ་ཤན་ལབ་ན་ད་ག་ཟེར་དགོས་རེད། བཟོ་སྐྲུན་གྱི་གསར་བརྗེ་ཆེན་མོ་གི་རྗེས་ལ་ཨ་ནི་མི་ཚང་མ་ཨ་ནི་ག་ཟེར་དགོས་རེད། མ་རྩ་རིང་ལུགས་བ་ལ་ཨ་ནི་ད་དངུལ་བཟོ་མཁན་དང་ཁེ་བཟང་སྒྲུབ་མཁན་འདྲ་བོ་ཅིག་ཨ་ནི་མ་རྩ་རིང་ལུགས་ཀྱི་ཕྱུག་བདག་གི་བ་ལས་ཀ་བྱས་བྱས། ཨ་ནི་སོ་སོ་ལྟོ་གོས་གཅིག་པུ་འཚོལ་བྱས། ཨ་ནི་མི་ཚེ་སྙིང་པོ་མེད་པ་ཆགས་བྱས། ཨ་ནི་མི་དང་མི་རྒྱལ་ས་ནང་ལོགས་ལ་མི་འབུམ་ཕྲག་མང་པོ་མཉམ་དུ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཨ་ནི་མི་དང་མི་བར་ལ་འབྲེལ་བ་མེད་པ་ཅིག་ཡོད་རེད། ད་ནང་ཆོས་དང་ནི་དེང་སང་ང་ཚོ་དེ་འདྲ་རང་ལབ་ཀྱི་འདུག་ད་ཝོམ་ཐི་དེ་ཡོད་མ་རེད་ལབ། དེ་བྱས་ནི་ད་ཀ་ཕ་ཀ་གི་ད་ལྟ་གོ་བ་ལེན་སྟངས་གཅིག་སྟབས་བདེ་བྱས་པ་ཡིན་ན་གཅིག་དེ་འདྲ་བོ་ལེན་ཡ་འདྲ་བོ་འདུག་བསམ་གྱི་འདུག་ར། ཨ་ནི་ད་ལྟ་གཅིག་དེ་ད་ལྟ་ཁྱོད་ཀྱི་མཐའ་མ་དེ་ད་ལྟ་གོ་བ་མ་ལེན་ཡོད་ཅིག་ཡོད་རོ། གཅིག་དེ་ཡང་འདི་ཡིན་གཅིག་མིན་གཅིག་དུས་རབས་20དང་མ་རྩ་རིང་ལུགས་མ་ཡིན་པ་བྱས། ཧིའུ་མན་ཀོན་ཌི་ཤན་ཁོ་ར་དེ་འདྲ་རེད་ལབ་ཡ་ཅིག་ཡོད་རོ། ད་དེ་སྔོན་མ་ནི་རྡོ་ཡི་དུས་རབས་ནས་བཞིན་ད་ལྟ་བར་དུ་ཡང་མི་ཟེར་མཁན་དེ་འདི་བྱས་ནས་ཀ་ཕ་ཀ་གི་བསམ་བློ་ནང་ལོགས་ལ་གཅིག་དངོས་ཡོད་རིང་ལུགས་དང་ཨེབ་སར་ཌི་ལབ་ཡ་ཅིག་འདུག་ཨེབ་སར་ཌི་ལབ་ན་ད་ག་ལབ་དགོས་རེད། ཁྱད་མཚར་པོ་དང་ཡ་མཚན་པོ་དང་ཡང་གཅིག་ག་ལབ་དགོས་རེད། མི་ཚེ་ལབ་ཡ་དེ་དོན་དག་ཡོད་མ་རེད། ཡིན་རྒྱུ་དོན་དག་ཡོད་མ་རེད་འགྲོ་ཤེས་ཡོད་རེད། ཁ་སང་ཡེ་ཤུ་ནང་ལོགས་ལ་མི་ཚེ་ལ་དོན་དག་ཡོད་རེད། དཀོན་མཆོག་གིས་ཁྱོད་རང་བསྐྲུན་པ་རེད། ནང་ཆོས་ལབ་ན་ལས་དང་རྒྱུ་འབྲས་ཡོད་རེད་ལབ་ཡ་དེ་ཆོས་ལུགས་ཚང་མ་གིས་ད་སྐད་ཆ་གཅིག་བཤད་ཡོད་རེད། སྒྲུང་གཅིག་བཤད་ཡོད་རེད། ཡིན་ན་ཡང་ནུབ་ཕྱོགས་ནང་ལོགས་ལ་འདི་སྐད་ཆ་ཤུགས་ཆེན་པོ་ཡོད་རེད། ད་མི་ཚེ་ལབ་ཡ་དེ་ད་འདི་འདྲ་བོ་རེད། ཤོ་རྩེ་དུས་གོ་དུས་ཤོ་གཡུག་དུས་གོ་དུས་ཡང་མིན་ན་དྲུག་སླེབས་རེད། ཡང་མིན་ན་གཅིག་སླེབས་རེད། ཡང་མིན་ན་ལྔ་སླེབས། འདི་ལ་རྒྱུ་མཚན་འདྲ་བོ་གང་ཡང་ཡོད་མ་རེད། ད་ཨོ་འདི་གཅིག་སླེབས་ཡ་འདི་དཀོན་མཆོག་གིས་བཟོས་རེད་ལབ་ནས་ཁས་ལབ་ཡ་ཡོད་མ་རེད། ཤོ་གཡུག་པ་འདྲ་བོ་རེད་ལབ་ཡ་འདྲ་བོ་འདི་ཅི་ནི། མི་ཚེ་དེ་ཡང་ད་ཉི་མ་གཅིག་ཞོགས་ཀས་དེ་ལ་འབུ་འགྱུར་བསྡད་ཡོད་རེད་ད། ཨ་ནི་ད་མི་ཚེ་ལ་དེ་ཁུག་གི་གཅིག་བྱས་ན་མི་ཚེ་ལ་དེ་ཆོབ་ལངས་རྒྱུ་འདྲ་བོ་བརྩི་གི་འདུག་ག་ཅི་ནི་མི་ཚེ་ལ་ཆོབ་མི་ཚེ་ལ་སྙིང་པོ་མེད་པ་ཡིན་ན་ད་you can only laugh about it ར། ཁྱོད་དེ་ལ་གད་མོ་ཤོར་ཡ་མ་གཏོགས་གཞན་པ་ག་ཅིག་དགོས་རེད་ད། རྩ་ཆེན་པོ་བརྩི་དགོས་ཡ་ད་གཅིག་སེམས་པ་སྐྱོ་དགོས་ཡ་ཡང་ཡོད་མ་རེད། དགའ་དགོས་ཡ་ཡང་ཡོད་མ་རེད། པད་ཁོ་མི་ཚེ་དེ་དཔེ་རྩ་ཆེན་པོ་རེད་ལབ་ན་དེ་it's just a black humor ག་རེ། Dark joke ལབ་ན་རེད། Somebody's joke ལབ་ན་དེ་འདྲ་འདྲ་བོ་གཅིག་བྱས་ན་ཀ་ཕ་ཀ་གི་གོ་བ་དེ་འདྲ་འདྲ་བོ་གཅིག་མེད་ན་འདྲ་བོ་བསམ་བསམ་འདྲ་བོ་ཞིག་འདུག་གཅིག་ད། ད་འདི་དྲང་པོ་བཤད་ན་གོ་བ་ལེན་སྟངས་ད་ང་ཚོ་ག་ལབ་དགོས་རེད། ད་ཁ་བདེ་བོ་ག་ཚོད་བཤད་ན་སྒྲུང་གོ་བ་མང་པོ་ལེན་ཡ་ཆ་ད་ཆ་འགྲོ་གི་རེད། ཡིན་གལ་ཆེ་ཤོས་དེ་ལ་སོ་སོ་གི་སྒྲུང་དེ་ཀློག་བྱས། ཨ་ནི་སོ་སོ་གི་སྒྲུང་དེ་ནང་ལོགས་ནས་མ་འདྲ་བ་ག་རེ་མཐོང་སོང་། ང་དེ་ཆོབ་ཚ་བོ་ག་རེ་མཐོང་སོང་ན། གཅིག་སྙིང་རྗེ་ཀ་ཕ་ཀ་ཁོ་རང་དངོས་གནས་མི་ཚེ་དང་འབྲེལ་བ་མེད་ན་བསམ་སོང་། ག་ཚོད་ན་ཁོ་ཤི་ཁ་ལ་ཁ་ལ་ཡང་he thought about his life ཁོ་རང་སྤུན་ཀྱག་བུ་མོ་དང་པཱ་ལགས་ཨ་མ་ལགས་ལ་སེམས་པ་ཉེ་བོ་ཐོག་ནས་སྐད་ཆ་བསམ་བློ་ཁོ་སྙིང་རྗེ་ཁོང་ཁྲོ་ད་ཟ་གི་འདུག་ག་ཟེར་ན། ག་ལེ་ག་ལེ་ནང་མི་ཁོ་ལ་ཡ་མེད་བཏང་ཡ་འགོ་བཙུགས་འདུག་ག་ལ་ཁོ་ཏིས་ཁོང་ཁྲོ་ཟ་གི་འདུག་ཨ་ནི་ཁོ་སེམས་ཅན་གྱི་ག་ལ་འདུ་ཤེས་དེ་སླེབས་ཡོད་ར། Animal instinct ལ་ནི་ཁོ་ཏིས་ཅིག་ནམ་རྒྱུན་ཁོ་མི་ཉམ་ཆུང་འགྲོ་ཡོད་ཟེར་བ། ཏིས་ཅིག་ཁོ་མི་ངར་མ་འགྲོ་ཆགས་ཡ་ད། རུ་ངར་མ་དང་ཅིག་སྤྲོ་ལངས་ཡ་འདྲ་བོ་ཆགས་ཅིག་ཡིན་ན་ཡང་ད་དུང་ཡང་ཁོ་ཤི་ཁ་ལ་ཁ་ལ་ཡང་ཁོ་རང་སྤུན་ཀྱག་བུ་མོ་དང་ཁོ་རང་ཨ་ཅག་དང་ཨ་ཕ་དང་ཨ་མ་ལ་ཁོ་རང་སྙིང་རྗེ་སེམས་བརྩེ་བ་ཐོག་ནས་བསམ་བློ་བཏང་རེད་ལབ་ཤག་ང་འོ་འདི་དཔེ་སེམས་པ་ལ་འདི་ཡག་པོ་མཐོང་སོང་། ད་འདི་ནི་ཀ་ཧྥ་ཀ་ཁོ་རང་གི་འདི་ཡང་བསམ་བློ་བཏང་ན་ཀ་ཧྥ་ཀ་གི་མི་ཚེ་ཁོ་རང་དང་འབྲེལ་བ་མེད་ན་བསམ་བསམ་འདྲ་བོ་ཞིག་འདུག་ད། ང་འདི་ཡོད། ང་ངོ་གོ་བ་དེ་ནི་ཁྱེད་ནས་ལེན་མ་ཤེས་ཡ། ང་ཁྱེད་ང་ད་ལྟ་ཐ་མ་ངས་ཀྱི་ལ་ཐ་མ་ཅིག་ལབ་པ་ཡིན་ན། ང་ཚོ་འདི་ལ་ཡོད་དོ། དཔེར་ན་མི་ཁ་ཤས་འདི་ཡོད་རོ་ཡ། དཔེར་ན་མི་ཁ་ཤས་ད་ལྟ་ཆོས་ག་རེ་མི་གཅིག་ནང་ལ་འགྲོ་རེད། ཆོས་ལ་འགྲོ་རེད་ད། ཨ་ནི་ཁྱོད་འགྲོ་བ་ཡིན་ན་ད་ཁྱོད་ག་རེ་ཁྱོད་བདེ་བོ་ཡོད་མ་རེད། ཡིན་ན་ཁྱོད་ག་ལ་རེད་མི་དེ་ལ་ད་ཁ་ཡ་མ་བཞག་ཤག་ང་ཚོ་བོད་པ་འདི་ལ་དགའ་བོ་ཡོད་རོ། ཁ་ཡ་མ་འགྲིག་འགྲོ་རེད་ལ་ནི། ད་ནི་ཁྱོད་མི་དེ་ལ་ཅག་སིང་པོ་བཟོ་མཁན་གྲོགས་པོ་མ་ཁ་ལ་ཁྱོད་མི་དཔེ་ཨིན་ཇི་ལབ་ན་very obliging ལབ་དགོས་རེད། ག་ལ་བར་I don't want to impose ལབ་ཡོད་རེད་ད། ད་མི་ཁ་ཤས་ཧམ་པ་ཆུང་ང་བདེ་བོ་མི་འདུག་ཨོ་ང་བདེ་བོ་མི་འདུག་ང་རྐང་པ་ན་གི་འདུག་ང་རྐང་པ་བཅང་ས་དགོས་འདུག་འདྲ་བོ་ལབ་ཡ་ཅིག་ཡོད་རེད་ད། ཁྱོད་ནང་ལ་མགྲོན་པོ་རེད་དེ། ཨོ་ང་ཁ་ལག་ང་ལ་ཁ་ལག་ང་ཝེཇ་ཟ་ཡོད། ཝེཇ་ཟ་ཡོད་ལབ་ད། ང་དེ་ང་ཁ་ལག་ནང་ལོགས་ལ་སྣུམ་མི་དགོས་ལབ་ཡ་འདྲ་བོ། ཁྱོད་མི་ཁ་ཤས་ཁ་ལག་རེད་ཁྱོད་སྣུམ་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ཁ་ཡ་མ་རེད་ད། ཕ་ཆུ་དེ་ལ་ང་ཅག་སིང་པོ་བཟོ་མཁན་གྲུ་མོ་དེ་ནས་ཟ་བྱས་ཆོག་རེད། འདི་ནི་ཀ་ཧྥ་ཀ་གི་མི་གི་གཤིས་ཀ་ཅིག་ཡོད་ར། འོ་འདི་ནི་མེད་ན་བསམ་བསམ་ཞིག་འདུག་ག་ལ་བར་ད་ཁོ་འབུ་སྲིན་འཇུ་དེ་མི་སྙིང་རྗེ་འབུ་སྲིན་འཇུ་ཁོ་མི་བེད་ཁོ་དཀའ་ངལ་འཕྲད་ད་ནག་ཁུང་ནང་ལྷུང་བསྡད་ཡོད་ར། ད་དུང་ཡང་ཁོ་ག་རེ་སེམས་འདི་དོ་ཁུར་བསམ་བློ་བཏང་ནི་ནང་མི་དང་སྤུན་ཀྱག་བུ་མོ་དང་གཤིས་ཀ་ལ་ག་ལ་ཁོ་བསམ་བློ་བཏང་གི་འདུག་མི་དཔེ་ག་ལ་བར་ད་མི་དཔེ་ཉམ་ཆུང་ལ་བར་ད་ཉམ་ཆུང་དང་མི་ཡང་འོ་འདི་འདི་གི་སྒྲུང་གོ་བ་ཅིག་འདུག་བསམ་བསམ་འདུག་བསམ་གི་འདུག་ང་འདི་དེབ་འདི་ཀློག་བསྡད་པའི་སྐབས་སུ་ད་ལྟ། དམིགས་བསལ་གྱིས་ཁོ་འབུ་འཇུ་ཚར་བའི་རྗེས་ལ། དཔེར་ན་སྤུན་ཀྱག་བུ་མོའི་སྐོར་བསམ་བློ་བཏང་ཡ། ནང་མིའི་སྐོར་བསམ་བློ་བཏང་ཡ་བྱེད་དོ། ང་དེ་འདྲའི་འདྲ་ཅིག་དྲན་བྱེད་བ། དཔེར་ན་དེ་འདྲ་ཡོད། ད་ལྟ་ནམ་རྒྱུན་དེ་ག་ང་ཚོས་ད་དཔེ་ལ་བཞག་པ་ཡིན། དཔེར་ན་མི་ཁ་ཤས་ད་ང་ཚོ་ཡིན་ན་ལྟད་མོ་ནང་མང་ང་མཐོང་ཡ་ཡོད་རེད། དཔེར་ན་ཁོ་ཤི་ཁ་ལ་མོ་དེ་ལ་ཁོའི་ནང་མི་ལ་ཕོན་བཏང་ཡ་དེ་འདྲ་ཁ་པར་བཏང་བྱས་ན་ཨོ་སྐུ་མཁྱེན་ད། དགོངས་དག་ད་དེ་ག་རེ་ད་ནོར་འཁྲུལ་ཤོར་བ་ཡིན། ནོར་འཁྲུལ་ཤོར་དགོངས་དག་ལབ་ཡ་དང་། ག་རེ་མ་རེད། ཐུགས་ཅག་གནང་རོགས་ལབ་ཡ་དེ་འདྲ་ཡོད་ར། ཐུགས་ཅག་གནང་རོགས་བྱས་ནས་སྐད་ཆ་བཤད་ཀྱི་འདུག་ད་དེ་འདྲ་འདྲ་ཅིག་མཐོང་སོང་། ཁ་ཅིག་ཟེར་བ་ཡིན་ན། འདི་སྒྲུང་ཁ་ཅིག་ནང་ལོགས་ལ་གང་ལ་རོ་ཅིག་ང་ཚོ་ཕལ་ཆེར་ཁོ་འབུ་འཇུ་ཚར་བའི་རྗེས་ལ་ང་ཚོ་ཧ་གོ་གི་ཡོད་ར། འདི་སྔོན་ནས་ཁོ་མི་ག་འདྲ་ཡོད་མེད་ཧ་གོ་མ། ཁོ་ནང་མི་ལ་པེ་ཤ་སྤྲད་ཤོག་ཅིག་དགོས་ཀྱི་འདུག་ནང་མི་གིས་ཐོས་ཤེས་ལབ་བྱས་ནས་ལག་པ་མནན་ཆོག་འགྲོ་གི་འདུག་དེ་འདྲའི་ཐུགས་ཁུར་བཞེས་ཆོག་ཅིག་ཡོད་རོགས། གི་མི་འདུག་ཁ་ཤས་ཟེར་བ་ང་ཚོ་དང་པོ་སྒྲུང་དེ་དང་པོ་ཀློག་པ་དང་འདི་ཡོད། ཁོ་བུ་ལོན་དེ་སྤྲད་ཚར་བའི་རྗེས་ལ་ཁོ་བྲོས་ཡ་རེད་དོ། ཡོ། ནང་མི་མཉམ་པོ་བསྡད་རེད་དོ། ཡིན་ནའང་འབུ་ཅིག་འཇུ་ཚར་བའི་རྗེས་ལ་ཁོ་ནང་མི་མཉམ་པོ་དེ་གི་ལྷག་པའི་སྐབས་སུ་སམ་ཧའོ་ཁོ་འདི་ཡོད་མ་རོགས། ཁོ་ནང་མི་ལ་ད་ཁྱད་དམིགས་བསལ་གྱི་སྤྲད་ཐུབ་ཀྱི་ཡོད་མ་རོགས། སྤྲད་མ་ཐུབ་དུས་སེམས་རང་སོ་སོ་སེམས་གསོ་བྱེད་ཡ་གི་ཆེད་དུ་སྐད་ཆ་དེ་འདྲ་འགྲོ་གི་ཡོད། ཤེས་མེད་ན། སྐད་ཆ་སོ་སོ་སེམས་གསོ་བྱེད་ཆེད་ད་ཁོ་བེད་སྤྱོད་མི་འདུག་ཁོ་ཨིན་ཝེ་ལིཌ་རོ། བེད་སྤྱོད་མི་འདུག་ད་སྐད་ཆ་དེ་འདྲ་འགྲོ་གི་དྲན་བྱས་ཁོ་སོ་སོའི་སེམས་གསོ་བྱེད་ཀྱི་ཡོད་རོ། ང་དེ་འདྲ་འགྲོ་གི་མཐོང་འདི་བཅོས་མ་འགྲོ་གི་ཡོད། བཅོས་མ་འགྲོ་གི་མཐོང་སོང་ཡོད། རང་དབང་འགྲོ་གི་མཐོང་སོང་དེ། ཨ་ནི་དཔེར་ན་འདི་རེད། ང་དེ་ལགས་སོ་འདི་རེད། ཀ་ཧྥ་ཀ་ཅིག་འདི་ནང་ལ་སྒྲུང་མཐའ་མ་ཐག་ཆོད་དེ་ནང་ཁོ་འབུ་ཁོ་ཝ་ལིན་ཉེན་ཁ་འགྲོ་བའི་སྐབས་དེ་ལ་ཨ་ནི་མཐའ་མ་ཐག་ཆོད་དེ་ནང་ཚར་དང་པོ་ཅིག་གཞན་འདི་ངོས་ནས་ཁོ་རང་འབུ་འཇུ་ས་འབུ་འཇུ་ཆོད་དེ་ལ་ཁོ་ཡག་ག་དང་སྡུག་པ་ཁྱད་དམིགས་བསལ་ལབ་མ་རེད་དེ། ཚར་དང་པོ་ཁོ་འདི་ནང་ཀེ་ལ་མི་ཊི་ལབ་ཚིག་དེ་བེད་སྤྱོད་བཏང་གི་འདུག་ད་བཀྲ་མ་ཤིས་པ་ཅིག་བྱུང་སོང་ལབ་ཀྱི། ཚར་དང་པོ་ཚར་གཅིག་མ་གཏོགས་བེད་སྤྱོད་བཏང་གི་མི་འདུག་ཡོད། ཨ་ནི། ཅིག་འདི་ཡོང་དེ་ད་ཁོ་མཐའ་མ་ཁོ་ཤི་འགྲོ་ཡོད་པའི་སྐབས་སུ་ཀེ་ལ་མི་ཊི་ལབ་ཡ་ཞིག་ཡོད་ར། རེད། མཐའ་མ་དེ་ལ་ཚར་གཅིག་མ་གཏོགས་བེད་སྤྱོད་བཏང་གི་མི་འདུག་ཡོད། ཡིན་ད་སྒྲུང་འདི་ད་ག་རེ་ད། ང་འདྲ་ཅན་ཀློག་པའི་སྐབས་སུ་ཕལ་ཆེར་དེ་འདྲ་འདྲ་ཞིག་སོང་། དང་པོ་ཀོ་མེ་ཌི་འདྲ་ཞིག་འགོ་ཚུགས། ལཱསི་མཐའ་མ་དེ་ལ་མེ་ལོ་ཌ་ར་མ་འདྲ་ཞིག་ཆགས། ཡིན་ནའི་མེ་ལོ་ཌ་ར་མ་དེ་ཡང་ལཱསི་མཐའ་མ་དེ་ལ་མེ་ལོ་ཌ་ར་མ་རེད་དྲན་རེད། ད་འོ་འདི་མེ་ལོ་ཌ་ར་མ་རེད་ཤག་ཆགས་ཀྱི་ཐང་འོ་རེད་མི་འདུག་ཡོ། རེད་མི་འདུག་ཡོ། འོ་འདི་ཞིག་ད་གང་ལྟར་གྱི་མཐོང་མཁན་འདྲ་ཞིག་བྱས་སོང་། ཁྱོད་རང་གིས་ཁོ་གི་བསམ་བློ་ལ་བཅོས་མ་འདུག་ལ། ད་ང་གཉིས་མགོ་ནི་ཀློག་ཅིག་སྒྲུང་གི་ད་འདིར་ལ་ཊོན་ན་རེད། སྒྲུང་བཤད་སྟངས་འདི་ཁོ་ད་ག་ལ་བ་རེད། ག་ལ་པི་ལོཊ་ལ་ད་ང་གཉིས་མོས་མཐུན་ཡོད་ར། ད་པི་ལོཊ་འདི་རེད་འདུག་ལ་ནི། ཡིན་ན་ཡང་འདི་གི་གོ་བ་ལེན་སྟངས་ཅིག་ཡོད་ར། ད་ང་ཡིན་ན་ཁོ་མི་དཔེ་ལྷག་བསམ་རྣམ་དག་མཐོང་གི་ཡོད་རེད། ཁྱོད་ཀྱིས་ལབ་ན་བཅོས་མ་མཐོང་གི། ད་འདི་ཡང་ང་ཚོ་སྒྲུང་འདི་མགོ་ནི་ཀློག་བྱས་འདི་གཅིག་རེད་ཤག་ང་ད་མཐའ་མ་འདི་ལ་ང་འདི་ན་དོ་སྣང་བྱེད་དགོས་ཡ་ཅིག་ག་རེ་གོ་བ་ལེན་སྟངས་གཅིག་ང་འདི་མེད་ན་འགྲོ་བསམ་གྱི་འདུག་དཔེར་ན་ཀ་ཧྥ་ཀ་ད་ཀ་ཧྥ་ཀ་ལ་དེ་ད་བསམ་ས་ཁོ་འབུ་སྲིན་འཇུ་དུས་སྐབས་ལ་སྤྱི་ཚོགས་ནང་གི་ད་ཁོ་ད་ཆོས་ལ་བ་འགྲོ་ཐ་ཤལ་གྱི་སེམས་ཅན་ཅིག་ཆགས་རོགས་ད། ག་ལོ་བཀྲ་མ་ཤིས་པ་སྡུག་ཅག་གད་སྙིགས་འདྲ་བོ་ཆགས་རོགས་ད། ང་ཚོ་དེང་སང་མི་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ཚང་མ་ནང་ལོགས་ལ་མི་ཁ་ཤས་དཔེ་རྫིག་པོ་འཇོན་ཐང་ཡོད་རེད། མི་ཁ་ཤས་ག་དུས་ན་སྙིང་རྗེ་དབང་པོ་མ་ཚང་ཅིག་ཡོད་སྲིད་ཀྱི་རེད། སེམས་པ་མ་བདེ་བ་ཡོད་སྲིད་ཀྱི་རེད། ད་ག་དུས་ན་ཨན་ཝོན་ཊེཌ་ཨེ་ལི་མེན་ཊི་ཅིག་ཡོད་ར། འོང་འདི་ལ་ལྟ་སྟངས་ཅིག་ཡོད་ར། ད་འོང་འདི་ཡང་དཔེར་ན་རྗེས་ལ་ཚང་མ་བཏང་ན་འཇར་མན་ཁོ་ར་ནང་ལོགས་ལ་ད་ཀ་ཧྥ་ཀ་སྤྱི་ལོ་1928ལ་གྲོངས་ར། 24དེ་བ་གྲོངས། ད་24དེ་ལོ་10ནང་ལོགས་ལ་15ནང་ལོགས་ལ་འཇར་མ་ནི་ནཱ་ཛི་ཧྥ་སི་ ནཱ་ཛི་ཧིޓ་ལར་གི་འོག་ལ་ཇིའུ་མི་རིགས་ས་ཡ་གང་ཟག་འབུ་སྲིན་རེད་ལབ་ཤག་ར། ད་འབུ་སྲིན་རེད། འབུ་སྲིན་རྩ་མེད་བཏང་དགོས་ལབ་འདུག་ལབ་འདུག་བསམ་བློ་བཏང་ན་ཀབ་ཀ་དེ་ལུང་བསྟན་འདྲ་བོ་མེད་ན་ཟེར་བསམ་བསམ་འདྲ་བོ་ཞིག་འོ་འདི་མང་པོ་ཅིག་འདི་རང་ལབ་ཀྱི་འདུག་སྐབས་དེ་དུས་ཕལ་ཆེར་འདི་ཕ་ཤི་ཛམ་ལ་ཀྲི་ཊིག་འདྲ་ཞིག་ཡང་སྐད་ཆ་འདི་འདྲ་ཡིན་པ་འདྲ་ཞིག་ཡང་ཨ་ནི་འདི་ཡོད་རེད། མཚམས་རེ་ཡང་ད་ལྟ་དཔེ་བཞག་ན་ཇི་ཇེག་ཁོང་ཚོ་གི་ད་ལྟ་ལྟ་སྟངས་ནང་ལོགས་ལ་འདི་ལབ་ཀྱི་འདུག་ད་ལྟ་ཨལ་ཐུ་སར་ཁ་ཅིག་སྐད་ཆ་ཅིག་ཡོད། ང་ཚོ་ideological state apparatus ལབ་ཅིག་ཡོད་རོ། དཔེ་བཞག་ན་མི་མང་པོ་ཅིག་གིས་ག་རེ་ལབ་དགོས་རེད། ཡར་སྒང་ནས་ག་རེ་ལབ་ཆོག་འདི་ཉན་གྱི་ཡོད་རོ། ཁ་ཅིག་ཉན་གྱི་ཡོད་རེད་ལབ་ཡོད་སྐབས་སུ་ཨལ་ཐུ་སར་ཁ་ཅིག་ཨའི་ཌི་ཡ་ལ་ག་རེ་ཟེར་བ་ཡིན་པ་ན། འདི་སི་ཊེཊ་ཁ་ཅིག་ཨི་ཌི་ཡོ་ལོ་ཇི་ཀལ་ཨེ་པ་རེ་ཊ་སི་རེད། ག་ཅིག་ཟེར་བ་ན་སློབ་གྲྭ་འགོ་ཚུགས་དགོས་རེད། སྨན་ཁང་འགོ་ཚུགས་དགོས་འདི་བྱེད་རེད། འདི་ནང་ལོགས་ལ་ན་གཞུང་གི་སློབ་གསོ་ག་རེ་བརྒྱབ་ཆོག་འདི་ད་ག་རང་བདེན་པ་བརྩིས་བྱས་ནས་མི་མང་པོ་ཅིག་གིས་ཨ་ནི་ཁ་ས་འདི་རྒྱབ་ལ་འགྲོ་བྱེད་ཀྱི་རེད་རོ། ཡིན་ནའི་ཀབ་ཀ་ཁ་ཅིག་སྒྲུང་ནང་ལོགས་ལ་ད་ལྟ་ཇི་ཇེག་ཁོང་ཚོ་ལབ་སྟངས་འདི་ལབ་ཀྱི་རེད། ཇི་ཇེག་ཁོང་ཚོ་འདི་ལབ་ཀྱི་རེད། འདི་མ་རེད། ང་ཚོ་ནི་སི་ཊེཊ་ཁ་ཅིག་ཨི་ཌི་ཡོ་ལོ་ཇི་ཀལ་ཨེ་པ་རེ་ཊ་སི་རེད། ཡིན་ནའི་འདི་ན་ཨིན་ཇོའི་མེན་ཊི་ཅིག་ཡོད་རེད་ལབ། ད་ཨིན་ཇོའི་མེན་ཊི་ལབ་པའི་སྐབས་སུ་ང་ཚོ་ཡོད། ཨིན་ཇོའི་མེན་ཊི་ལབ་པའི་ནམ་རྒྱུན་ང་ཚོ་ཨིན་ཇོའི་མེན་ཊི་དེ་མ་རེད། སའི་ཀོ་ཨ་ན་ལི་སིས་ནི་ཨིན་ཇོའི་མེན་ཊི་དེ་འདྲ་རེ་པི་ཊི་ཤན་ཁ་ཅིག་ཨིན་ཊ་རེ་སི་ཊི་རེད། རེ་པི་ཊི་ཤན་ལབ་སྐབས་སུ་འདི་ལ་བདེན་པ་མཐོང་ཡ་ཅིག་ཡོད་རོ། བདེན་པ་མཐོང་བྱས་ནས་ཁྱོད་ཀྱིས་འདི་ལ་ང་ཚོ་ན་འདི་ལ་ཁྱོད་ང་ཚོ་དཔེ་ཆ་དཔེ་འདི་བྱབ་བྱས་ནས་ཁ་སང་ང་ཚོ་ནས་ཚེར་མ་འདྲ་ཅིག་བཙལ་བྱས་ནས་མི་འདུག་འདི་ལ་ཇ་སི་ཊི་ཕའི་བྱས་བྱས་ཡོད་རོ། འོ་འདི་རང་བདེན་པ་རེད་ལབ་བྱས་འདི་ཨིན་ཇོའི་མེན་ཊི་ཅིག་ཡོད་རེད། འདི་ཀབ་ཀ་གི་སྒྲུང་ན་ཡོད་རེད་ལབ་ཡོད་རོ། དཔེ་ཆ་ད་ག་རང་ལ་ཁོ་འདི་ནང་ལ་ཁོ་འབུ་འཇུ་ས་རེད་དེ་ད་དུང་ལས་ཀ་འགྲོ་དགོས་རེད། ནང་མི་ལྟ་དགོས་རེད་ཟེར་ནས་ཁོ་ཀླད་པ་ན་ཅིག་དྲན་དྲན་དྲན་པ་བསྡད་ཡོད་རོ། འདི་ཀབ་ཀ་གི་འདི་སྟོན་གོ་ལབ་པ་ད་ང་ཚོ་ཨི་ཌི་ཡོ་ལོ་ཇི་ལ་ང་ཚོ་ག་འདྲས་ཞིག་ནས་ཨིན་ཇོའི་བྱེད་ཀྱི་ཡོད་རེད་ཞེས་འདི་སྟོན་གྱི་ཡོད་རེད་སྐད་ཆ་འདྲ་ཞིག་དེ་ད་ཀབ་ཀ་གི་ཡག་པོ་ཅིག་སྟོན་ཡོད་རེད་སྐད་ཆ་འདྲ་ཞིག་ད་ལྟ་དེ་ཧྥ་སི་དང་དཔེར་ན་སྤྱི་ཚོགས་ནང་ལོགས་ལ་མི་དགོས་པ་གི་ཅ་ལག་རྒྱུ་ཚབ་བྱས་ལ་ང་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་ཅིག་ཡོད་རོ། དེ་ད་དུང་ཀབ་ཀ་གི་ཧྥ་སི་ཀྲི་ཊི་སི་བྱས་པ་ལབ་ན་ཡང་ཀབ་ཀ་སྐབས་ལ་རྒྱ་གར་འཇར་མ་ནི་ནང་ཧྥ་སི་སླེབས་མེད་ལབ་ན་ད་གཞན་དེ་སླེབས་ཡ་འགྲོ། ད་ལོ་15་འདི་ནི་ཀབ་ཀ་གི་སྒྲུང་འདི་ད་ལོ་15་ནས་བྲིས་ཤོག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་གཅིག་འདི་རེད་ཤག་ཨ་ནི་མཐའ་མ་འདི་ལ་འོང་། སྒྲུང་འདི་ནང་ནས་གཅིག་འདི་རེད་ཤག་ང་ག་དུས་ན་འདི་ལྟ་ཡོད། སྒྲུང་བཤད་མཁན་ཅིག་ཡོད་རོ། སྒྲུང་བཤད་མཁན་འདི་མི་སྣ་གཙོ་བོ་ཁོ་རང་རེད་ཆགས་ཀྱི་ཡོད་མ་རོ། Third person narrator རེད་དོ། ཡིན་ན་third person narrator ཡིན་པ་གང་ཞིག་ཀབ་ཀ་གི་སྒྲུང་བཤད་མཁན་གྱི་སྐད་ཆ་དེ་ག་དུས་ན་ཧ་ལམ་ཁོ་གི་སེམས་ནས་མར་ཡོང་གི་ཡོད་རོ་བྱེད་ཀྱི་འདུག་ཡང་མིན་ན་ཁོ་གི་སྐད་ཆ་བཤད་བཞིན་འགྲིག་གོ་ར། སྒྲུང་བཤད་མཁན་དེ་ཁོ་རང་མི་སྣ་གཙོ་བོ་ཡིན་ན་འགྲིག་གོ་ར། ཁོ་འདི་བྱེད་ཀྱི་མི་འདུག first person narrator བོད་པ་གི་ག་ལབ་འདུག་བརྗོད་པ་དང་པོ་བ་འདྲ་བོ་ལབ་ཀྱི་འདུག་བརྗོད་པ་དང་པོ་དང་གསུམ་པ་བ་འདྲ་བོ་ལབ་ཀྱི་འདུག་བརྗོད་པའི་སྐྱེ་བོ་དང་པོ་དང་བརྗོད་པའི་སྐྱེ་བོ་གཉིས་པ་གསུམ་པ་འདྲ་བོ་ལབ་ཀྱི་འདུག first person narrative, second person narrative. དཔེར་ན་སྒྲུང་ཁ་ཤས་སྒྲུང་བཤད་མཁན་དེ་ཁོ་རང་སྒྲུང་ནང་གི་མི་སྣ་རེད་བ། ཁ་ཤས་ཁོང་ཚོ་ག་རེ་སྒྲུང་བཤད་མཁན་དེ་སྒྲུང་བཤད་མཁན་ནང་གི་མི་སྣ་མ་རེད། ད་ལས་གང་ཟག་དཀོན་མཆོག་འདྲ་བོ་ཅིག་ད་སྒྲུང་གང་ཟག་བཤད་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད། མང་ཆེ་ང་ཚོ་སྒྲུང་དེ་འདྲ་ཕེབས་ཡོང་། ཀབ་ཀ་གི་སྒྲུང་ནང་ལོགས་ལ་མི་དེ་ག་ཟེར་བ་སྒྲུང་བཤད་མཁན་དེ་སྒྲུང་གི་མི་སྣ་མ་རེད་དེ། ཡིན་ན་མི་སྣ་གཙོ་བོ་མཉམ་དུ་ཧ་ལམ་གཅིག་པ་མེད་ན་བསམ་བསམ་འདྲ་བོ་ཞིག་རེད་དོ། ག་ཟེར་ན་གལ་སྲིད་སྒྲུང་བཤད་མཁན་དེ་གི་ཆ་ཚང་བ་ཞིག་ཤེས་འོ་ན་ཀབ་ཀ་བུ་གི་སྒྲུང་བཤད་འོ་རེད། ཨ་ཕ་གི་བསམ་བློ་བཏང་སྟངས་དེ་ཤེས་འོ་རེད། ཨ་ཅེ་གི་སྒྲུང་བཤད་ཤེས་འོ་རེད། ཡིན་ནའི་ཁོ་གི་ག་དུས་ན་ཧ་ལམ་མི་སྣ་གཙོ་བོ་གི་བསམ་ས་གི་ཀླད་པ་ནང་ལ་སེམས་ནང་ལ་ཡོད་ཅེས་སྒྲུང་བཤད་ཀྱི་མེད་ན་བསམ་བསམ་འདྲ་བོ་ཞིག་རེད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 ། འདི་ཀབ་ཀ་གི་ཡང་ཁྱད་ཆོས་འདྲ་བོ་ཅིག་རེད་དོ་ད། ད་ལྟ་ད་མཇུག་ད་མཇུག་བཏང་ཡ་ནས་ཁྱེད་དེ་ཡོད་ཡིན་ནའི་ད་ལྟ་དེ་ཡོད་རེད། ད་ལྟ་ཁྱོད་ལ་ཆོས་ཀྱི་ཐོག་ད་ལྟ་ Narrator. Narrator ག་སྐད་ཆ་བཤད་པའི་སྐབས་སུ་ཡིན་ཡང་ད་དེ་Gregory Samsa ཁོ་རང་གི་འདི་རེད། ཁོ་གི་འཛམ་གླིང་འདི་ཁོ་རང་གི་མིག་ཏུ་ཁོང་ད་ཅིག་རོགས་འདི་རང་འགྲིག་རེད། ཡིན་ན་first person འགྲིག་གོ་མ་རེད། འདི་དང་དེ་ཞིག་མི་འདྲ་འདྲ་དེ་སུ་ག་རེ་ཡོད་ཟེར་ན་ཁོ་དེ་སྒྲུང་ཊ་རའི་ཡལ་ཟེར་མཁན་ཅིག་ཡོད་རོགས། ཊ་རའི་ཡལ་ཟེར་མཁན་འདི་དཔེ་ལྟ་སྟངས་གལ་ཆེན་པོ་ཡིན་པ་ད་དེ་འདི་དངོས་གནས་ང་དེ་ང་རང་ཐོག་ཏུ་མཐོང་མ་སོང་། ངས་དོ་སྣང་བྱས་ཡོད་མ་རེད་བ། ནི་ངས་དེ་first person ཡོད། བརྗོད་པ་དང་པོ་སྐྱེ་བོ་བརྗོད་པ་དང་པོ་ད་བྱེད་ཕྱོགས་རང་དེ་ངས་མཐོང་ཡོད་འགྲོ་ཞིག་ཡིན་ན་ཡང་ཊ་རའི་ཡལ་ཁ་ཅིག་དང་པོ་འགོ་བཙུགས་པའི་སྐབས་སུ་there was a rumor ལབ་ཀྱི་ཡོད་རེད། འདི་third person ཅིག་གིས་བཤད་ཀྱི་ཡོད་རེད། འདིའི་རྗེས་ལ་Josef K ཡོད་རོགས། ཁོ་རང་རང་གི་མི་ཚེ་དེ་first person narrative དེ་ཆགས་ཀྱི་རེད། Josef K རང་འོན་འདི་ཡོད་རེད། དང་པོ་དེ་third person བྱས། Third person ཅིག་བྱས་there was a rumor. ད་དེ་rumor དེ་སོ་སོ་གིས་བཟོས་ཡོད་མ་གཏོགས། Rumor དེ་སུས་བཟོས་པ་མི་གཞན་དག་ཅིག་གིས་བཟོས་ཡོད་པ། དེ་ཡིན་དུས་དང་པོ་དེ་ཁོའི་third person བཞག་ཡོད་རེད། དེའི་རྗེས་ལ་rumor འདི་ག་ཅིག་ང་ཚོ་ན་ད་དཀྲོག་གཏམ་འདི་གི་ད་རྒྱུ་རྐྱེན་འདི་སུ་མྱངས་གི་ཟེར་བ་ཡིན་པ་Josef K དེ་མྱངས་གི་རེད། ཨ་ནི་Josef K ཁོ་རང་first person བཤད་འདུག་འོན་ཏེ་ལྟ་སྟངས་འདི་སྐབས་བསམ་ནས་འདི་ཚོ་དོ་སྣང་ཅིག་བྱས་ཡོད་སྐབས་སུ་ཁོ་རང་ང་ཚོ་ན་ དེ་ད་ལྟ་སྒྲུང་རྩོམ་འབྲི་སྟངས་ཁོ་རང་མཁས་པ་ཅིག་ཡིན་པ་ཅིག་ཡོད་ཅིག་བསམ་ནས་རེད་རེད། འདི་གླེང་གི་འདུག་ལ། ཁྱོད་ལ་ནི་ཊ་རའི་ཡལ་ཟེར་ན་ད་ཀ་ཕ་ཀ་གི་ད་སྒྲུང་ཐུང་མ་ཡིན་པ་བྱས་བརྩམས་སྒྲུང་རིང་ང་གྲས་རེད་བ། བརྩམས་སྒྲུང་རིང་ང་གྲས། ད་ཊ་རའི་ཡལ་ཟེར་ན་ཁྲིམས་ཀྱི་ཆད་པ་བཅད་པ་ཟེར་དགོས་རེད་ད། ཁྲིམས་ཐག་བཅད་པ་འདྲ་བོ་ཅིག་དེའི་ནང་ལོགས་ལ་ད་ལྟ་ཇོ་སེབ་སྒྲུང་འགོ་བཙུགས་དུས་སྐབས་ལ་བརྗོད་པ་གསུམ་པ་ནས་འགོ་བཙུགས་བྱས། ཨ་ནི་སྒྲུང་འདི་ན་ག་ལ་ཡར་འགྲོ་དུས་སྐབས་ལ་བརྗོད་པ་དང་པོ་མཇུག་འགྲོ་གི་རེད་ད། དེ་ཡིན་དུས་ཁྱོད་ལ་བ་འགྲོ་ཀ་ཕ་ཀ་གི་ད་བརྩམས་སྒྲུང་གི་བརྩམས་ཆོས་ནོ། བརྗོད་བྱ་ཙམ་མ་ཟད་རྗོད་བྱེད་ཀྱི་རྣམ་པ། ཚིག་དང་ཨ་ནི་སྒྲོམ་གཞི་སྒྲིག་སྟངས། ཨ་ནི་ག་ལ་འོ་རེད། ད་ལྟ་རྗོད་བྱེད་ཀྱི་སྒྲུང་བཤད་མཁན་གྱི་ད་སྐྱེ་བོ་དང་པོ་གི་ཡང་སྒྲུང་བཤད་སྟངས་ཅིག་ཡོད་ར། དེ་ལ་ཡང་རྩེད་མོ་རྩེ་བྱས་ད་གོ་བ་གསར་པ་ལེན་བཟོ་ཡ་ཅིག་ཡོད་ར། ད་ཅི་ན་སྒྲུང་ནམ་རྒྱུན་ང་ཚོ་སྒྲུང་བཤད་དུས་སྐབས་སུ་བོད་པ་ལ་ན་བརྗོད་བྱ་དང་རྗོད་བྱེད་ཀྱི་ཚིག་ལབ་ཀྱི་རོ། ཡིན་ན་དེ་ཙམ་མ་ཟད་དེ་ཚོ་ལ་ཡང་རྩེད་མོ་ཞེ་པོ་རྩེ་ཡ་ཡོད་པ་གསལ་པོ་རེད་དོ། ད་དེ་ཡིན་དུས་ད་དེ་ཚོ་ལ་ཡང་རྗེས་མ་ཀ་ཕ་ཀ་གི་ལེ་ཚན་གཉིས་པ་གསུམ་པ་བཟོ་བ་ཡིན་ན་ཊ་རའི་ཡལ་དེ་འགོ་ནས་ཅིག་ཀློག་བྱས་ཡང་ང་ཚོ་ཕལ་ཆེར་བགྲོ་གླེང་བྱེད་ཐུབ་ན་བསམ་སོང་། དེ་ཅིག་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ད་རིང་ཕལ་ཆེར་ང་ཚོ་བགྲོ་གླེང་དེ་ཨོ་ཙི་རིང་པོ་འདྲ་བོ་ཆགས་སོང་། ཨ་ནི་དེ་ག་རང་འདྲ་བོ་ཅིག་མཐའ་མའི་ཚིག་དེ་ནི་མེད་པ་མཐའ་སྡོམ་དེ་ནི་ཡང་། ང་སྐད་དམིགས་བསལ་མེད་དེ་མོ་ཌར་ནིསི་ཊི་ནོ་ཝེལ་རོ། མོ་ཌར་ནིསི་ཊི་ཡིན་དེ་ད་དམིགས་བསལ་གྱི་མེད། བཤད་ཚང་མ་བཤད་རོགས། མཐའ་མ་དེ་མཇུག་སྡོམ་ལ་ཡང་ཁྱད་མེད་ལ་སྟོང་པ་བཞག་བྱས། ཨ་ནི་གསན་མཁན་སོ་སོ་རང་ལ་ཡང་འགན་འཁྲི་ཅིག་བཞག་དགོས་རེད་ད། རེད་རེད་རེད། སྒྲུང་ནང་ལོགས་སྒྲུང་འདི་ཆ་ཚང་བ་ཅིག་ཆགས་ཡ་ལ་བརྒྱ་ཆ་20-30་དེ་སྒྲུང་ཀློག་མཁན་རང་གིས་འདི་བྱེད་དགོས་ར། སྒྲུང་ཀློག་མཁན་འདི་འདི་མ་རེད་བ། དེ་ག་ལ་ང་ཚོ་འདི་བུམ་པ་ནང་ལོགས་ཆུ་བླུགས་པ་ནང་བཞིན་འདི་མ་རེད་བ། ག་ལ། ང་ཚོ་ད་ཀློག་མཁན་འདི་བུམ་པ་བཟོ་བོ་དེ་རེད་ད། ང་ཚོ་འདི་ལ་བུམ་པ་མིང་ག་རེ་ཟེར་དེ་ར། བུམ་པ་དྲི་མ་ཅན། བུམ་པ་དྲི་མ་ཅན། ང་ཚོ་བུམ་པ་དྲི་མ་ཅན་རེད། ཨ་ནི་དེ་ཡིན་དུས་ད་དྲི་མ་ད་གོས་ཀྱི་ཡོད་ཤག་ད་ཆུང་ལོ་དེ་ང་ཚོ་བུམ་པ་དྲི་མ་ཅན་ཡིན་དུས། ལགས་སོ། ཨ་ནི་དེ་གར་ཕལ་ཆེར་ལེ་ཚན་འདི་ད་ལན་འདི་དེ་ག་མི་སྲིད་འདྲ་བོ་ཅིག་བྱས་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།